ད་ཐོག་མར་སྤྱིར་བཏང་གི་ད་ཅིག་གི་ལེའུ་དགུ་གནས་ལུགས་འདིའི་སྐབས་དེ་ལེའུ་བཞི་པོ་འདི་བཤད་རྒྱུད་ཀྱི་ལེའུ་ཅིག་བཞི་པོ་འདི་བཤད་དགོས་ཤེས་ད། ད་དེ་ཡིན་དུས་ཀྱི་བཤད་རྒྱུད་ཀྱི་ལེའུ་དེའི་སྐབས་དེ་ནས་ཀྱི་ད་གཙོ་བོ་ད་ཅིག་འབྲེལ་ཡོད་ཕྱོགས་ཀྱི་གནད་འགག་དེ་འདྲས་བྱས་ད་ལྟ་ང་ཞུ་ནས་བཞིན་གྱི་རྩ་བའི་གི་བཤད་ཡ་དེ་ལེའུ་གནས་ལུགས་དེ་རེད་ཟེར། ཡིན་ནའི་འགྲེལ་བཤད་ནས་ཅིག་གང་འདྲས་ཀྱི་ཞུ་དེའི་ཐོག་ནས་ནི་རོགས་ཞུ་མ་ཕྱིན་ད་ལྟ། འདི་གི་བྱས་སོང་། དེའི་ཐོག་ནས་ཀྱི་ས་བཅད་མ་སོང་བའི་ཚིག་དེ་གི་ཞུ་ཞུ་ཅིག་བྱས། ད་འདི་ག་ནས་ཁ་ཆག་རེ་བ་སུ་ད་ཐོག་མར་དེ་ཅིག་འདི་ཞུ་བའི་རྒྱུ་མཚན་ལ་དེ་ད་མ་གཞི་ཁྱང་དུ་གང་གི་མཁྱེན་གྱི་རེད་ལ། དེ་རྩ་བའི་གི་ང་ཚོ་ཁ་སོ་ར་ཅིག་ཕྱི་ལོགས་ཀྱི་ཅིག་ཚོགས་འདུ་དེ་འདྲ་ད་སྤྱི་འཐུས་ཀྱིས་བོད་ཀྱི་གསོ་བ་རིག་པ་འདི་གི་ཐོག་མར་གྱི་སྙིང་རྗེ་བྱེད་ཡག་གི་གཞི་རྩ་ར་དེ་དེ་ནས་བྱུང་བ་རེད་ཟེར་ཅིག་ཚིག་ཅིག་དང་ནི་ཅིག་ཕྱི་ལུགས་ཐོག་ནས་ནི་ཅིག་གཤག་བཅོས་བྱས་ཅིག་བཅོས་བྱས་ནི་བཅོས་སྟངས་བྱེད་རྒྱུ་འདི་ག་ནས་བསམ་བློའི་ཁྱད་པར་དེ་ཞིག་འགྲོ་འདུག་འདི་དེ་ནས་བྱུང་བ་རེད། ད་ནི་མང་པོ་ཅིག་དྲི་བ་ཅིག་ད་རིམ་པས་ང་ཚོ་ཕྱི་རྒྱལ་ལ་ཕེབས་མྱོང་ཡོད་རེད་ལ། འདི་དང་དེ་བཞིན་གྱི་ཡང་ཚོགས་འདུ་འདི་དང་ཞུགས་ན་བཀའ་མོལ་འདི་ཞིབ་ཅིག་སླེབས་ཡོད་བྱས། དེ་ཡིན་དུས་ཀྱི་ཐོག་མར་གྱི་ཅིག་གི་གྲུབ་པ་ལུས་གནད་ཀྱི་ཐོག་དེ་ནས་ཐོག་མར་གྱི་ལུས་གྲུབ་ཚུལ་ཐོག་ནས་ཏིག་ཙམ་ཅིག་འགྲེལ་བཤད་སྐྱོན་ཐུབ་པ་ཡིན་ན་ཡང་ཁོང་ཚོ་དེ་ཏིག་ཙམ་ཅིག་བློ་ལ་བབས་ཀྱི་ཡོད་བྱས། ག་རེ་ཟེར་དུས་ད་ང་རང་ཚོའི་ཚིག་དག་དེ་ནས་དང་པོ་དེ་ང་རང་ཚོའི་ལྟ་བ་འཁྱེར་སྟངས་འདྲ་དེ། ད་རྩ་བའི་གི་གཞུང་ནང་ནས་བཤད་ན་གང་གི་དོན་དུ་གསོ་བའི་ལུས་ཟེར་དེ་རེད། གྲུབ་པའི་ལུས་ཀྱི་གནད་རེད། དེ་མ་གནས་ལུགས་དེ་གའི་བསྟན་བསྡད་པ་རེད། བྱས་ཙང་འདི་ད་རེས་སྤྱི་བཤད་ལ་བྱས་བྱས་ལུས་ཟེར་དེ་ག་འདི་ནས་གི་འདི་བྱས་འདི་ཞུ་ཡ་བྱས། ད་སྤྱིར་བཏང་གི་ང་ཚོ་གི་ལུས་ཟེར་དེ་ཚེ་ཞེ་པོ་ཅིག་གི་ཅིག་གི་འདི་ཡོང་བ་དེ་ལ་ཁོ་རང་ཚོ་གི་ལུས་ཀྱི་གནད་འགག་ཅིག་གི་ཨ་ནི་འཛིན་སྟངས་དེ་ག་ཆགས་འདུག་བ་ད་ཟེར་དུས་ཀྱི་ལུས་དེ་ལ་བཏབ་པའི་ནད་དེ་སྐོར་བ་བྱས་རྩ་བ་སྐོར་བྱས་བྱས་སྐོར་བ་བྱས་ཕར་གཡུག་འགྲོ་དུས་ཀྱི་ཨ་ནི་ག་ནམ་སོ་གི་གཤག་བཅོས་བྱེད་དང་བཅོས་བྱེད་ས་ཕ་གི་ཅིག་འཁྲུལ་འཁོར་བཟོ་བ་ཅིག་རྣ་བ་མི་ཞིག་འཁོར་གི་འདུག་ཟེར་ནས་དེ་ཕྱི་ལུགས་སྨན་པ་བགྲེས་པོ་མང་པོ་ཅིག་གིས་བཀའ་སློབ་དེ་གནང་གི་ཡོད་བྱས་ད། ད་ཅིག་བོད་པའི་གི་སྨན་པ་ཅིག་ངོས་ནས་བཤད་དུས་ཀྱི་སྨན་ཅིག་སྤེལ་བ་ཡིན་ནའི་གི་ཨ་ནི་ཅིག་གཟབ་གཟབ་ཞེ་པོ་ཅིག་བྱས་ཏེ་ནི་ཆགས་འདུག་འདི་རྒྱུ་མཚན་དུ་བ་ཐུག་རེད། ད་དྲི་བ་ཡོད་ཡོང་གི་ར་དེ་འདིའི་ཐོག་ནས་ཅིག་བྱེད་ད། ད་འདི་ཡོད་དུས་ཀྱི་ང་རང་ཚོའི་འགྲེལ་བཤད་ར་དེ་ག་ཚོད་བ་རེད་ཟེར་དུས་ཀྱི་རྩ་བ་གི་ང་ཚོ་གི་ལུས་གྲུབ་ཡས་ཁོ་རའི་ཐོག་ལ་ཐོག་མ་ཉིད་ནས་ཀྱི་ཨ་ནི་སྨན་པ་ཚོ་དང་ཅིག་བསླབ་སའི་གི་གཞུང་ལུགས་ཁོ་རའི་ཐོག་ནས་བསླབ་བྱ་དེ་འདི་སྐྱོན་བཞག་པ་རེད་ཟེར་ཅིག་གི་གནད་འགག་གི་ཆེ་བ་ཅིག་ད་བསླབ་བྱ་འདི་ནང་ག་ཚོད་གང་གི་ཅིག་གང་གི་དོན་དུ་གསོ་བའི་ལུས་ཟེར་ཏེ་ཐོག་མར་གི་ལུས་པོ་འདི་གྲུབ་ཀྱི་ཡོད་རེད། བཤད་བྱ་དེ་ལུས་འདི་རེད། ད་ཅིག་ལུས་འདི་ག་དེ་ནས་ག་ཆགས་ཡོད་པ་ཟེར། ལུས་འདི་ག་དེ་ནས་འདུག་བཤད་ཡོང་དུས་ལུས་ཁོ་རང་ག་ལ་ཅིག་བཤད་ཡོང་དུས་ལུས་འདི་ག་ག་ཆགས་ཡོད་པ་ལ་ཟེར་དུས་ལུས་ཟེར་དེ་སྒྲུབ་ཡས་དམིགས་ཡུལ་གཙོ་བོ་འདི་ཅིག་ཚེ་རིང་པོ་བསྡད་ཡ་ཅིག་དང་ཆོས་རེད་ནོར་རེད་བདེ་བ་རེད་ཐར་པ་སྒྲུབ་ཡས་དོན་དག་ཅིག་ལ་ཨ་ནི་ལུས་རྟེན་འདི་གྲུབ་བསྡད་པ་རེད། ད་འདི་གྲུབ་དུས་ཀྱི་ང་ཚོ་ག་རེ་ཟེར་དུས་ཀྱི་དཔལ་ལྡན་རྒྱུད་བཞི་གི་དགོངས་པའི་འདི་སྙིང་དོན་ལྟ་བུ་ཅིག་ཏུ་ཆ་བཞག་པ་ཡིན་ནའི་ཨ་ནི་ལུས་ཟེར་དེ་ག་ཐོག་མར་སྤྱི་བཤད་ལ་ཕར་རོབ་ཙམ་ཅིག་འགྲོ་བའི་དུས་ཚོད་ལ་ག་ཆགས་བསྡད་ཡོད་རེད་ཟེར་དུས་ཀྱི་ཨ་ནི། དེ་གས་ལ་ནད་ལ་འགྱུར་གྱི་འདུག་ན་གསོ་ཡས་ཅིག་དང་ནད་མ་འགྱུར་བ་འདུག་ན་གནས་ཡས་ཀྱི་ཐབས་ཤེས་བྱེད་དགོས་རེད། གནས་དང་ཅིག་ནད་མེད་པ་གནས་ཐུབ་པ་ཡིན་ན་ཨ་ནི་དེ་གས་ཀྱི་ཨ་ནི་སྤྱི་ཚོགས་ཀྱི་ཞི་བདེ་གས་རེད་སྒྲུབ་བྱས་ཨ་ནི་སྤྱི་བཏང་གི་ད་ལུས་ཟེར་དེ་རྩ་ཆེན་པོ་ཡིན་པས་དེ་ཐོག་མར་གྱི་ཅིག་སྤྱི་ཚོགས་ཀྱི་འབྲེལ་བ་ཐོག་ནས་རྩ་ཆེན་པོ་ཡིན་པས་དེ་ཆོས་ནོར་བདེ་བ་ཐར་པའི་གཞིའི་ཐོག་ནས་བཤད་ཀྱི་རེད། ད་དེ་ནས་ནི་ཏིག་ཙམ་ཞིག་མར་གཏིང་དུ་མར་འཛུལ་འཛུལ་བྱས་བཤད་པ་ན་གཏིང་ནས་ཏིག་ཙམ་འཛུལ། ལུས་ཟེར་ཡ་དེ་ག་དེ་རྩ་བའི་དེ་གྲུབ་ཆའི་གི་ཁྱད་པར་དེ་ཡང་གནས་ལུགས་དེ་ཕྲ་ཞིང་ཕྲ་བ་ཞིག་ཅིག་བཤད་དགོས་པ་རེད། ད་དེ་ལ་ག་བཤད་དགོས་རེད་ཟེར་དུས་ཡང་འདིའི་སྒང་ནས་འདི་བཤད་མ་ཐུབ་ང་ཚོ་གི་ཅིག་གི་འབྱུང་བ་ལྔ་ལྡན་གྱི་ཟས་ཀྱི་ཡོན་ཏན་གྱི་ལུས་འབྱུང་བ་ལྔ་པོ་བརྒྱད་པོ་དུག་རིགས་ཟས་ཅིག་ད་པར་རེ་ཚིག་བཅད་དགོས་རེད། འདི་ག་གི་ཚིག་རིགས་འདི་འགྲོ་སའི་གནད་འགག་འདི་འཁོད་འགྲོ་བ་རེད། བྱས་ཙང་ལུས་འདི་རྩ་ཆེན་པོའམ་རྙེད་པར་དཀའ་བའི་དོན་དག་ལ་དོན་དག་བཞིའི་ཐོག་ནས་ཀྱི་ང་ཚོ་མར་རོབ་ཙམ་ཅིག་བཤད་དགོས་པ་རེད། ག་རེ་ཟེར་དུས་ཀྱི་ཐོག་མར་དེའི་ཨ་ནི་ཅིག་ལུས་རྟེན་འདིའི་སྐབས་དེ་ནས་ཀྱི་ཨ་ནི་སྒྲུབ་དགོས་ཡ་གི་ལུས་ཟེར་ཡ་དེ་རྒྱུ་ག་ནས་ད་ཚིག་དུམ་འདྲ་དེ་བརྒྱབ་ཡིན་ན་ད་ང་ཚོ་ཆགས་ཚུལ་འདི་ག་དེ་ནས་ཀྱི་ཟེར་གྱི་ནི་ཚིག་དུམ་འདི་ནང་ནས་མར་བཀོད་བྱས་ཨ་ནི་ང་ཚོ་མཚམས་མཚམས་ཕར་དེ་ནས་ཀྱི་འགྲེལ་བཤད་རྒྱབ་བརྗོད་ན་ཨ་ནི་ལུས་འདི་འགྲུབ་ཀྱི་ ག་རེ་ཟེར་དུས་འཆད་ཚུལ་དེའི་ནང་ནས་རྒྱུ་རྐྱེན་རྟེན་འབྲེལ་སྒྲུབ་པའི་འཛོམས་པའི་རྦད་དེ་ལུས་སུ་གྲུབ་ས་དེ་ཚིག་རྐང་གཅིག་ཐོག་ནས་བརྒྱུད་པ་ཅི་བཤད་ཅིག་འགྲོ་ཡ་གི་སྙིང་པོ་བྱེད་དགོས་པ་རེད་ས་ཅིག་ད་འདི་འདི་བྱས། ད་དེ་ཡིན་དུས་ད་དེ་ལས་མ་བྱེ་བྲག་ཅིག་ཕར་རབ་ཚོད་ཅིག་སྤྲོས་ཡིན་ན་དེའི་ནང་ནས་ག་རེ་བ་ལ་སུ་དུས་ཀྱི་ཨ་ནི་ལེའུ་དེའི་ནང་ལ་ད་རྩ་བའི་གི་ཨ་ནི་མིའི་ལུས་ཁམས་དེའི་ནང་ནས་རྩ་བའི་གི་ཨ་ནི་འབྱུང་བ་བཞི་གི་གནས་སྟངས་དེ་གཅིག་གྲུབ་དགོས་པ་རེད། དེ་ནས་ལུས་པོ་དེ་གྲུབ་ཡས་ཀྱི་རྒྱུ་གཅིག་ཡོད་དུས་ཀྱི་རྒྱུ་དེ་ག་འདྲས་ཅིག་རེད། དེ་གཅིག་བཤད་དགོས་པ་རེད། རྐྱེན་གཅིག་བཤད་དགོས་པ་རེད། དེ་དང་ཕྱོགས་མཚུངས་ཀྱི་ཨ་ནི་དེ་གས་རྟེན་འབྲེལ་བྱས་བྱས་དེ་གས་ཐོག་ནས་ཀྱི་བཤད་དགོས་པ་རེད། ད་གཅིག་རེད། རྒྱུའི་ཐོག་ནས་བཤད་དུས་ཀྱི་ང་ཚོ་གི་ད་ཕ་མ་གཉིས་ཀྱི་གཟུགས་སྒྲ་ཡིན་ཟེར་དུས་ད་འདི་ཕྱི་ལུགས་དང་རྒྱལ་རིགས་ངོ་ཡོད་ཀྱི་མ་རེད་ལ། ཁྱེད་རང་གི་ཅིག་བྱེད་ལས་ཐོག་ནས་ཀྱི་འགྲེལ་བཤད་ཅིག་ལོགས་ཀ་ཅིག་ཡོད་དེ་རེད། རྒྱུ་དེ་གཟུགས་སྒྲ་ཡིན་པོ་དེ་གཙོ་བོ་གཅིག་བཞག་བསྡད་ཡོད་རེད་ཟེར་རྒྱུ་དེ་ཡིན་ཅིག་ད་དེ་ནས་ཀྱི་རྐྱེན་དེ། རྐྱེན་དེའི་སྒང་དེ་ནས་ཀྱི་ཡང་རྣམ་པ་མང་པོ་ཅིག་རྐྱེན་མང་པོ་ཅིག་བཤད་ཡོད་རེད། ད་རྐྱེན་དེའི་སྒང་དེ་ནས་ཅིག་ད་རྐྱེན་དེའི་སྒང་དེ་ག་རེ་ཟེར་དུས་ཀྱི་ཅིག་ཁུ་ཁྲག་སྐྱོན་མེད་དགོས་རེད། བར་དོའི་རྣམ་ཤེས་འཛོམས་དགོས་རེད། དེ་གས་བྱས་དེ་གས་ད་ཀློག་ཅིག་གི་ཨ་ནི་ཟས་དང་གློ་བུར་གྱི་རྐྱེན་དེ་གས་འགྲོ་དུས་ཀྱི་རྐྱེན་དེ་འགྲུབ་ཡ་གི་ལ་གི་རྐྱེན་དེ་ཆགས་འདུག་བྱས། ད་དེ་ང་ཚོ་ཞིབ་ཕྲ་འོག་དེ་བྱས་དེ་རེད། ཅི་བཤད་ཡོད་དུས་ཀྱི་ཨ་ནི་ལུས་ཀྱི་དེ་དེ་ལ་ནི་རྟེན་རྐྱེན་ལྟ་བུ་བྱས། ད་རྟེན་འབྲེལ་ལྟ་བུ་ཅིག་ཆ་བཞག་ན་ད་རྟེན་གྱི་ཅིག་ཨ་ནི་རྟེན་གྱི་འབྲེལ་བའི་ཐོག་ནས་ཆ་བཞག་ན་ག་ཆ་དེ་བ་ལ་སོ་གི་ད་ལུས་པོ་དེ་རྟེན་གྱི་ཐོག་ནས་ཁ་ཐུག་ཅིག་བཤད་བཞག་དུས་ཀྱི། ལུས་པོ་དེ་ང་ཚོ་རྟེན་བཤད་དུས་ག་འདྲས་བསྟན་གྱི་འདུག་ཟེར་དུས་ཀྱི། ལུས་པོ་དེའི་སྒང་ནས་རྟེན་བྱས་ནད་ཅིག་འདུག་པ། ནད་དེའི་སྒང་ལ་ནད་དེ་ལ་ཚུར་ནད་འདུག་ཟེར་ཡ་དེ་རྟགས་ཅིག་འདུག་ལ། ལྐོག་གྱུར་དུ་ཡོད་པའི་གསལ་རིག་དེ་ཕྱི་ལོགས་ཐོན་བྱས་པའི་རྟགས་ཅིག་འདུག་ལ། རྟགས་དེ་ལ་བརྟེན་བྱས་ཨ་ནི་བཅོས་བྱེད་ཀྱི་འདུག་ག་དེ་ནས་ཐ་སྙད་ལ་ཨ་ནི་ནད་ལས་གྲོལ་ཤག་ཟེར་ཏེ་ནད་མི་འདུག་ཟེར་ཡ་ཅིག་གི་གནད་འགག་བྱས་བྱས་ཅིག་གི་དེ་རྟེན་ཐོག་ད་བྱས་ན་ལུས་གནད་མཉམ་པོ་བདག་ཉིད་གཅིག་པ་འགྲིག་གི་རེད་ཟེར་བའི་ཚིག་དུམ་ར་དེ་ལས་སའི་སྒོ་ར་དེ་དེ་ལས་རུ་བྱེད། ད་དེ་ནས་གི་རྒྱུ་རྐྱེན་ཚོགས་ས་དེ་ག་དེ་ཚོགས་རྟགས་ར་དེ་ག་དེ་སླེབས་རྒྱུ་གི་སྤྱི་བཏང་གི་ད་ཚོགས་པ་དེ་ག་དེ་ནས་གི་ཨ་ནི་གཙོ་བོ་གི་ག་སོ་ར་ད་དཀའ་གནད་སོ་ར་དེ་གཞི་བྱུང་བྱས་ཨ་ནི་ཚོགས་པ་ཚོགས་སྟངས་དེ་བྱེད་དགོས་བྱས། ད་དེ་ག་ནས་དཔེར་ན་ལུས་རྟེན་རང་ལ་རྙེད་དཀའ་བ་བཞི་བྱེད་དགོས་པ། ད་དེ་ང་ཚོ་ཞིག་ག་རེ་སོ་དེ་གྲངས་ཀྱི་སྒོ་ནས་རྙེད་དཀའ་བ་དེ་བཤད་བཞག་དུས་ཀྱི་ཨ་ནི། འགྲོ་དྲུག་གཙོ་བོར་གྱུར་པའི་མི་ལུས་ལ་ཟེར་དེ་གི་གྲངས་ཀའི་ཐོག་ནས་དེ་ག་རིགས་དྲུག་ནང་ནས་འགྲོ་བ་དེ་མཆོག་ཏུ་ཡིན་པ། ད་དེ་དེང་དུས་ཀྱི་ཅིག་ཀླད་པའི་གི་དཔྱད་ཞིབ་བྱེད་མཁན་ཚོའི་དུས་ནས་ཅིག་ཀླད་པའི་ནང་གི་ཐོག་ནས་དེ་དུད་འགྲོ་སེམས་ཅན་གང་ལ་གང་བྱེད་དགོས་ནས་མིའི་ཀླད་པ་དེ་དམིགས་བསལ་ཞིག་འདུག་ཟེར། དེ་དུས་ང་རང་ཚོ་དེ་དུས་ནས་གི་ཨ་ནི་ཅིག་རྣམ་གྲངས་ཀྱི་ཐོག་ནས་འགྲོ་བ་རིགས་དྲུག་ཐོག་ནས་གི་ཨ་ནི་མི་དེ་ཨ་ནི་གྲངས་ཀྱི་ཐོག་ནས་བྱུང་ཡས་དེ་གི་ལུས་དེ་ཨ་ནི་རྙེད་དཀའ་བ་དེ་ཡིན་པའི་གྲངས་ཀྱི་ཐོག་ནས་བྱེད་དགོས་རེད། ད་གཉིས་པའི་ཐོག་ཏུ་ང་ཚོ་མ་ལུས་ཆགས་ཚུལ་ནང་ནས་བཤད་དུས་ཡང་དཔེའི་ཐོག་ནས་རྙེད་པ་དེ་རེད། ཉི་མ་ནུབ་པའི་པདྨ་ཁ་ཐུམ་ཕྱིན་ས་ཅིག་ཚིག་ལས་དེ་དཔེའི་སྒོ་ནས་ཡང་ལུས་རྟེན་དེ་རྙེད་དཀའ་བ་ཅིག་དགོས་པ། དེ་དཔེའི་སྒོ་དེ་ནས་ཀྱི་ཡང་རྙེད་དཀའ་བ་ཅིག་ཆགས་ཡོད་ཅེ་ན། ད་དེ་བཞིན་གྱི་ད་ཅིག་གི་འདི་དང་ཕྱོགས་མཚུངས་ཀྱི་ངོ་བོ་སྒོ་ནས་རྙེད་དཀའ་བ་དེ་ད་ཚོགས་པ་འདི་རང་ནས་བཤད་དུས་ངོ་བོ་སྒོ་ནས་ཀྱི་རྙེད་དཀའ་དེ་ག་ཆགས་སོ་དུས་ཅིག་ཨ་ནི་ཁུ་ཁྲག་གཉིས་དེ་གཉིས་གཙོ་བོ་གཅིག་གི་གནད་འགག་ཅིག་ལས་ཐོག་ནས་ཀྱི་ཨ་ནི་ངོ་བོ་ཐོག་ནས་ཀྱི་རྙེད་དཀའ་བ་ཞེས་པ་ཅིག་གང་དུ་བྱས་དུས་ཁུ་ཁྲག་བཙུམ་ན་ཨ་ནི་ཅིག་རོ་དཀའ་བ་རེད། དེ་གས་ཀྱི་ཨ་ནི་ཅིག་ལས་མ་འཛོམས་རྣམ་ཤེས་མི་འགྲུབ་རེད་ས་དེ་དལ་འབྱོར་འདི་དང་དེ་གས་ཀྱི་གཙོ་བོ་དེ་རྙེད་དཀའ་བ་ཞིག་རེད། ད་དེ་ནས་གི་ཅིག་དལ་འབྱོར་ཁོ་རང་གི་དལ་འབྱོར་ཁོ་ཚོགས་པ་དེ་འདི་བྱེད། ད་དེ་ནས་རིམ་པས་ཕར་ག་ལེ་རྒྱུག་པའི་གི་ངོ་བོ་ཐོག་ནས་བསྡད་པ། ངོ་བོ་ཐོག་ནས་གི་ད་ཅིག་གི་ནི་མི་ཡུལ་གྱི་ཅིག་གི་ངོ་བོ་ཐོག་ནས་བཤད་དུས་གི་ནི། སྐྱེ་གནས་མི་མཐུན་པ་དུད་འགྲོ་རེད། ད་དེ་བཞིན་དུ་ཡང་འདི་དག་གི་ཅིག་གི་ཤ་དུག་འདྲ་གི་མི་སྡུག་པ་རེད། འདི་ག་གི་ད་གནོད་པ་གང་དང་གང་གི་སྐྱེ་ཡོད་དེ་བྱས་ད་ང་ཚོ་མིའི་ལུས་ས་དེ་ཐོག་མར་གྲུབ་པ་ས་ཅིག་གི་ལུས་ཟེར་མཁན་འདི་ག་གི་ཨ་ནི་གནད་འགག་ཐོག་ནས་གི་རྣམ་གྲངས་བཞིའི་ཐོག་ནས་གི་ད་གྲུབ་པ་ས་ཅིག་ད་གྲུབ་ཡས་གི་དོན་དག་གི་ལུས་ཅན་ལུས་འདི་ག་ནས་འགྲེལ་བཤད་ཚིག་དུམ་འདྲ་ཞིག་གནང་མཁན་ནི་འདི་གའི་རྩ་གཅིག་ནས་ཕལ་ཆེར་ཨ་ནི་མ། སྤྲོས་ན་ཕལ་ཆེར་འགྲོ་བསྡད་མཁན་ཅིག་ཆགས་ཡོད་ཆེ། འདི་ན་དམར་སེར་བྱུང་སོང་བ་དང་ཅང་ཤེས་བྱུང་བ་འདུག་གསུང་རོགས་གནང་། བཞི་བ་འདི་ག་རེ། ཨོ། བཞི་བ་འདི་ག་རེ། བཞི་པ་དེ་འདིར་ད་བཞི་པ་དེ་སྤྱིར་བཏང་ངོ་བོའི་ཐོག་ནས། ངོ་བོའི་ཐོག་ནས་ཟེར་དུས་ངོ་བོ་ཟེར་ཡ་དེ་ག་འདྲ་གཅིག་མཐོང་ཡོད་ཡ་གི་ཤེས་བྱེད་ལ་ངོ་བོ་ཅིག་བཞག་བྱས། དེ་ངོ་བོ་དེ་ག་ཚོད་ནས་སྐྱེ་གནས་མི་མཐུན་པ་ཟེར་དུས་ཀྱི་ད་ཅིག་དེ་ག་ཟེར་ཅིག་ནི་ཅིག་ཁུ་ཁྲག་ཅིག་གི་ཐོག་ནས་སྐྱེ་གནས་མི་མཐུན་པ་ཐོབ་པ་ཡིན་ན་ད་དཔེའི་ཐོག་ནས་ཅིག་དངོས་སུ་གཟིགས་ག་ཐལ་ད་དེ་ཨིན་ཇིའི་གི་འགྲེམས་སྟོན་སོགས་དེ་དེ་ནང་འདུག་ག་ཁུ་ཁྲག་ཁུ་ཁུ་ཅིག་གི་རྫས་སྦྱོར་བྱས་བྱས་བཟོས་བསྡད་མཁན་ཅིག་དེ་ག་ནས་འགྲོ་དུས་ཀྱི་ཨ་ནི་གཟུགས་ཅན་རྣམ་པ་སྣ་ཚོགས་ཞིབ་ཞིབ་འདྲ་མ་འདྲ་སྐྱེས་མི་འདུག་ག་ཅིག་འདི་འདྲས་བྱེད་འདུག་ད་ང་རང་ཚོའི་ཐོག་གི་གཟུགས་ཅན་འདྲ་མ་འདྲ་དེ་ག་ཆེ་བ་རེད་ཟེར་དུས་ཀྱི་ཨ་ནི་མི་སྡུག་པ་ཟེར་དེ་གཟུགས་མི་སྡུག་པ་ཟེར་ཅིག་ང་ཚོ་བཤད་རྒྱུ་ཆགས་ཚུལ་ལྟར་ནས་དེ་འདི་བཤད་དགོས་བྱས་ད་དེ་ཅིག་ཆགས་ཚུལ་ཐོག་ནས་ད་དེ་བཞིན་གྱི་ཨ་ནི་སྐྱེ་གནས་མི་མཐུན་པ་ཡང་ཅིག་གི་དུད་འགྲོའི་གཟུགས་ཅན་དེ་འདྲའི་སྐྱེ་གི་ཨ་ཡོད། གྲུལ་བུམ་སྐྱེ་གི་ཨ་ཡོད། ད་ང་ཚོ་དེ་གི་ཨ་ནི་ཆགས་ཚུལ་དང་བཤད་པའི་དེ་གའི་གི་ངོ་བོའི་ཐོག་ནས་གི་ཨ་ནི་མི་མཐུན་ཆགས་འདུག་ཨ། དེ་དང་བྱས་ཐུབ་ད་དེ་གའི་གི་ད་ཅིག་གི་ཨ་ནི་སྐྱོན་མང་པོ་བྱས་བྱས་དེ་ཡིན་དུས་གི་དེ་ངོ་བོ་སྒོ་ནས་གི་ཆགས་འདུག་ཨ། ད་དེ་བྱེད་དུས་ཐོག་ནས་གྲངས་ཀྱི་ཐོག་ནས་གཙོ་བོ་ཅིག་ཅིག་དཔེའི་སྒོ་ནས་དཔེ་མ་འདྲ་བ་ཞིག་དལ་འབྱོར་གྱི་ཐོག་ནས་གི་ཇི་ལྟར་ཅིག་གི་ཨ་ནི་ཁུ་ཁྲག་གི་སྐྱོན་བྱས་བྱས་ཀྱི་གནད་འགག་འདི་བཤད་འདུག་ཨ། ས་ད་འདི་ཚིག་གི་འདི་བྱེད་ད། ད་དེ་ཡིན་དུས་ད་ཁུ་ཁྲག་གི་བྱེད་ལས་ཐོག་ནས་ཡང་རོབ་ཙམ་ཞིག་ང་ཚོ་སྤྱི་བཤད་ཞུ་དུས་ཀྱི་ཞུ་དུས་ཀྱི་ཡང་ཁུ་ཁྲག་འདི་ག་དེ་ནས་ང་རང་ཚོའི་ཞལ་རས་དང་ཡང་ཕ་ཆུང་བ་འདི་རྒྱལ་གི་བ་དང་རྒྱལ་གི་འདུག་ཨ། ད་ང་རང་ཚོ་ག་ད་སུ་དུས་ཀྱི་ཅིག་ཁུ་བ་ཁ་ཆུ་དམར་བ་དམར་བ་ཟླ་མཚན་ཚུགས་པ་རི་བོང་ཁྲག་བསྐྲུན་ལྟ་བུའི་སྐྱོན་མེད་ངེས་ཀྱང་ཅེས་ས་དེ་ང་ཚོ་ཅིག་ཚིག་ནང་ནས་བཤད་འདུག་ཨ། ཨ་ཅིག་ཕ་བའི་ཁུ་བ་འདི་ག་ནས་ཅིག་ཡོན་ཏན་ར་ཅིག་ལྡན་འགྲོ་བའི་ཁ་རེ་གི་གཙོ་བོ་གི་ཡོན་ཏན་ནང་ནས་ལྕི་བ་ཅིག་ཡོད་པ། ལྕི་བ་འདི་གང་ལ་མ་སླེབས་པར་འབིགས་པ་བྱེད་མཁན་ཅིག་ཡོད་དུས་ཀྱི་ད་དེང་སང་གི་ཅིག་བཤད་ཚུལ་གྱི་ད་ཨིན་ཇི་རང་ནས་ཚིག་ཞིག་མ་རེད། ཝེག་སི་ཊའི་ལ་ཟེར་ཅིག་སྒོ་ང་ནང་འཛུལ་སྡོད་མཁན་གྱི་འབུ་འདི་ག་ནས་འཇགས་མ་ཐུབ་མཁན་ཅིག་ལྕི་བ་འདི་གང་ལ་བསྡད་མེད་ཅིག་མ་འབིགས་བྱེད་ཀྱི་རིགས་ཅིག་ཡོད་དུས་ཀྱི་འདི་བྱེད། ཨ་ཅིག་སྦྲང་རྩི་ལྟ་བུ་འོད་ཅན་བྱས་དུས་ཀྱི་ཕྱི་དང་ལྡན་རྒྱུ་འདི་ད་ང་རང་ཚོས་ཅིག་ལྟ་ཡག་གི་ཡོད་ན་མེད་གི་ཅིག་ཁུ་བ་ལ་སྐྱོན་ཤོར་འདུག་ནི་ཁ་ཅིག་གིས་སྤུ་གུ་ཆགས་མི་འདུག་ཟེར་མཁན་ལྟ་གི་ཡང་ཅིག་ནི་ཁུ་བ་གི་ཁ་དོག་ལ་ལྟ་ཡག་ཨ་ཡིན། ཡང་ཅིག་གིས་འདི་འདྲས་ཀྱི་ཡང་ཁུ་བ་གི་ཅིག་སྦྲང་རྩི་ལ་ལྟ་ཡག་ཨ་ཡིན། འདི་འདྲས་ཐོག་ནས་ཀྱི་ནི་ཁུ་ཁྲག་གི་སྐྱོན་འདི་བཤད་ཡག་འདི་དག་ཨ་ནི་ཉེ་རིས་མེད་པ་བཤད། ཁུ་ཁྲག་གི་ཐོག་ནས་ཀྱི་དང་པོ་སྒྲུབ་ཡས་ཀྱི་འདི་བྱེད་དང་། ད་འདི་རྩ་བའི་གི་ལུས་ཟེར་དུས་གྲུབ་ལུས་ཟེར་ཡ་འདི་ལ་ནི་འགྲེལ་བཤད་འདི་ག་ཅིག་ཚང་འདུག་བ། ད་མདོར་བསྡུས་ཉེ་སྡོམ་ཚིག་ལ་ཞིག་བལྟས་པ་ཡིན་ན་ག་རེ་བཤད་པ་ཟེར་དུས་ཀྱི་ད་ཐོག་མར་གི་ཨ་ནི་ཕུན་ཚོགས་སྡེ་བཞི་དང་ལྡན་པ་དགོས་ཡ་གི་ལུས་གཅིག་དེ་གཅིག་ཨ་ནི་ལུས་རྟེན་འདི་ག་ལ་གཅིག་ལུས་པོ་འདི་འགྲུབ་ཡས་ལ་ཨ་ནི་རྣམ་དག་བཞི་དགོས་པ་འདི་ལ་ཚོགས་དགོས་ཡ་ལ་ཨ་ནི་རྒྱུ་རྐྱེན་རྟེན་འབྲེལ་ལས་བྱས་འདི་གའི་འཛོམས་པའི་ཐོག་ནས་ཀྱི་ལུས་འདི་གྲུབ་པ་རེད་ཟེར་ཅིག་ད་སྡོམ་ཚིག་གི་སྙིང་པོ་ར་ཞུས་པ་ཡིན་ན་ཨ་ནི་ལུས་ཟེར་མཁན་འདི་གི་འགྲུབ་བྱེད་ར་འདི་རེད། ད་འདི་ཕྱིའི་གཟུགས་ཀྱི་ལུས་འདི་གྲུབ་ར། ད་འདི་ལུས་གྲུབ་སྟངས་ཐོག་གི་འདི་ང་རང་ཚོ་གི་བཤད་སྟངས་འདི་བྱས་ན་རང་ཚོ་གི་ལུས་གྲུབ་སྟངས་འདི་དག་ཅིག་གསུང་ཡས་འདི་ད་ཅིག་ཡང་དཔྱད་ཞིབ་གནང་མཁན་ཚོའི་མདུན་འདིར་ཕུལ་དུས་ཀྱི་འདི་ཏིག་ཙམ་ཅིག་ལོགས་ཀ་ཆགས་འདུག་ཅེས། བྱས་ཙང་ལུས་པོ་འདིའི་སྒང་འདི་ནས་ཀྱི་ལུས་གྲུབ་སྟངས་འདིའི་སྒང་གི་གནད་འགག་འདི་འདྲ་ཅིག་རང་ཚོ་དང་ཅིག་བཤད་སྟངས་ར་འདི་གི་གནད་འགག་འདི་སྒང་ནས་དགོངས་པ་འདི་འདྲ་བཞེས། ད་དེ་ནས་གཉིས་པ་འདི་ག་ཆགས་པ་ལ་ཟེར་དུས་ཀྱི་ལུས་པོ་འདིའི་སྒང་སྤྱི་བཤད་འདི་ཡོང་དུས་ཀྱི། ད་ཅིག་གི་ཨ་ནི་དེང་རིང་གི་ད་རེས་ཀྱི་ཆོས་ནང་བཞིན་གྱི་སེམས་གནས་ཀྱི་རྩ་བ་དེ་ག་ནི་དེ་གས་ཆགས་ཡོད་རེད། ད་ལུས་འདི་ག་དེ་ལས་བསགས་པའི་ག་དེ་དེ་དུས་བར་དོའི་རྣམ་པར་ཤེས་པ་ཤེས་པ་རེད། རྣམ་པར་ཤེས་པ་དེ་ག་དེ་ཡང་གཙོ་བོ་ཞེ་པོ་ཅིག་ཡོང་གི་ཡོད་ཅེས། རྣམ་པར་ཤེས་པ་དེ། རྣམ་པར་ཤེས་པ་ཟེར་མཁན་དེ་ག་རེ་ཟེར་དུས་ཀྱི་ཐོག་མར་གྱི་ང་རང་ཚོ་ཕར་བཤད་བཤད་དུས་ཀྱི་ཐོགས་བཅས་རེད་ཐོགས་མེད་རེད་དེ་གཅིག་རྣམ་པ་གཉིས་ཀྱི་འགྲོ་གི་ཡོད་ཅེས་རྣམ་པར་ཤེས་པ་དེ། ད་ང་རང་ཚོས་བཤད་ཡ་དེ་ཨ་ནི་གཅིག་གི་ཨ་ནི་ཐོགས་མེད་རེད་ཟེར་ཅིག་ཐོགས་པ་མེད་ཟེར་དེ་རེད་ཟེར་ཅིག་དེ་འགྲོ་གི་ཡོད་ཅེས། ཐོགས་པ་མེད་ཟེར་དུས་སྐྱེ་མཆེད་གཉིས་རྣམ་པར་ཤེས་པ་དེ་གི་གོ་བ་འགྲོ་གི་ཡོད་ནའི་རེད། ཨ་ནི་གཅིག་ཁང་པ་རེད་དེ་གའི་ལྷ་ཁང་འདི་གཅིག་ཕར་འགྲོ་དགོས་ཡ་གཅིག་ལ་ཨ་ནི། ཐོགས་མེད་ཟེར་ཅིག་རྣམ་པར་ཤེས་པ་འདི་རེད། རྣམ་པར་ཤེས་པ་འདི་ང་རང་ཚོའི་འགྲེལ་བཤད་འདི་རྒྱག་དུས་ད་ང་རང་ཚོའི་འགྲེལ་བཤད་འདི་རྒྱག་དུས་ཀྱི་ང་རང་ཚོ་ག་རེ་གོ་ཡོང་དགོས་རེད་ཟེར་དུས་འོ་ན་རྣམ་པར་ཤེས་པ་འདི་ཨ་མའི་ཁ་ཐུག་ན་རྣམ་པར་ཤེས་པ་འདི་ཁ་ཐུག་ཕར་འཛུལ་ཡོད་རེད། ཕྱི་རྒྱལ་གྱི་དྲི་བ་འདི་ཡོང་གི་ཡོད་ཅིག་དེ་རེད་ཟེར་ཡ་དཔྱད་པ་ཞིག་ངས་སོ་སོ་གི་རྣམ་པར་ཤེས་པ་འདི་ད་འདི་ཡང་ང་ཚོ་གི་མངལ་སྐྱེས་ཁམས་དྲུག་ལྡན་ཟེར་འདི་བྱས་དུས་ཀྱི་ལོགས་ཀ་ཏིག་ཙམ་འགྲོ་གི་ཡོད་ཅེས། ཡང་འགྲོ་དུས་ཀྱི་ལོགས་ཀ་ལྟ་བུ་འདི་གནད་འགག་ ད་དེ་ཡོད་དུས་ཀྱི་ང་རང་ཚོ་གི་རྣམ་པར་ཤེས་པ་འདི་རི་མོ་ག་འདྲས་བྲིས་འདུག་འདི་སྔོན་ལ་ཇི་སྲིད་མཐོང་བ་དོན་ལྡན་ནང་ལ་ཅིག་རྩད་གཅོད་ཞིག་གནང་དང་། རྣམ་པར་ཤེས་པ་འདི་ག་ནས་འཇུག་གི་འདུག་ང་ཚོ་ཐུགས་སྣང་བྱུང་སོང་ངས། ད་ཅིག་གིས་ང་ཚོ་ཐུགས་སྣང་ཞིག་གནང་དང་། ཇི་སྲིད་མཐོང་བ་དོན་ལྡན་ནང་ལ་དཔེ་རིས་འདི་འདྲའི་ཁག་གཉིས་ཡོང་གི་རེད། གཅིག་སྣ་ཁུག་ནང་ནས་ཡར་འཛུལ་འགྲོ་མཁན་གཅིག་དང་། གཅིག་ཡང་གཅིག་མའི་བ་ག་ནས་འཛུལ་འགྲོ་མཁན་གྱི་གནད་འགག་འདི་རེད། ད་དེ་ཡང་ཕྱི་ལུགས་ཁག་གི་དེ་འདྲའི་གི་ད་དེ་འཇིག་རྟེན་གྱི་ཡུལ་པ་ཟེར་དུས་དེ་འདྲའི་ནང་ལ་འུ་ཐུག་དེ་ཡོང་གི་རེད། པྲོ་ཕེ་སར་དེ་འདྲ་ཡོང་གི་རེད། མཁས་པ་དེ་འདྲ་ཡོང་གི་རེད། དེ་འདྲའི་འུ་ཐུག་གི་སྦྱང་གཞི་ཁག་དེ་འདྲ་ཡོང་གི་རེད་བ། དེ་བྱེད་དུས་ཀྱི་ད་སྣ་ཁུག་ནང་ནས་འཛུལ་གྱི་ཡོད་རེད། བ་ག་ནས་འཛུལ་གྱི་ཡོད་རེད་ཟེར་ཡང་དྲི་བ་གཅིག་ཡོང་གི་ཡོད་རེད། ད་དེ་བྱེད་དུས་ཀྱི་ད་ང་རང་ཚོས་བཤད་ཡ་ཅིག་དེ་གཉིས་ཀ་ལོ་བདེན་པ་རེད། བདེན་པའི་གྲུབ་ཀྱི་ཡོད་རེད། གྲུབ་པའི་རྒྱུ་མཚན་དེ་རི་མོ་གཉིས་བྲིས་དགོས་ཡ་གི་ཁྱད་པར་དེ་རེད། དཔེར་ན་ཅིག་དཔེ་མཚོན་ལ་ཞུས་པ་ཡིན་ན། ད་ང་རང་ཚོས་ཅིག་སྣ་ཁུག་ནང་ནས་འཇུག་སྟངས་དེ་ག་འདྲས་འཇུག་གི་རེད་ཟེར་དུས་ཀྱི། ཅིག་མངལ་སྐྱེས་ཁམས་དྲུག་ལྡན་ཟེར་ཅིག་འདི་ཞེས་པ་འདིའི་གི་ཁྱད་ཆོས་ཐོག་ནས་ཡང་སྣ་ཁུག་ནང་འགྲོ་གི་རེད། ད་སྣ་ཁུག་ནང་ནས་འགྲོ་སྟངས་དེ་སྔགས་དང་མདོ་གཉིས་ཏིག་ཙམ་ཞིག་ཁྱད་པར་འདུག་ཅིག་དཔྱད་པ་ཞིག་གནང་དང་། ཅིག་འདི་འདྲ་ཞུ་རྒྱུ་གི་རྩ་བའི་ང་ཚོ་ཅིག་འདིའི་སྐབས་ནས་ང་ཚོའི་གི་སྨན་གཞུང་ནང་ནས་ཅིག་གསོ་བ་རིག་པའི་སྨན་གཞུང་ནང་ནས་བྱས་པ་ཡིན་ན། མེས་པོའི་ཞལ་ལུང་འདིའི་ཐོག་ནས་གི་ཅིག་མར་འགྲོ་ཡ་གི་ཨ་ནི་ཅིག་སྤྱིར་བཏང་གི་མེ་རླུང་གཉིས་རེད། ཡར་རླུང་ཡར་འབྱུང་བ་ས་རླུང་འདིའི་བར་དུ་ལས་རླུང་ཐོན་བྱས་ཀྱི་ཉི་མ་གཅིག་ལ་ཨ་ནི་32་དང་ཚེག་གཅིག་རྫོགས་ཀྱི་འདུག་ཟེར་ཡ་གི་དེ་དབུགས་དེའི་མཉམ་པོ་གི་ཕར་ནུབ་ཡ་གི་དེ་ག་ནས་གྲུབ་པ་རེད་ཅེ། ད་འདི་འགྲོ་དུས་ཀྱི་ད་དེ་ཡང་གཅིག་གི་བཤད་སྟངས་གཅིག་ག་རེ་བ་རེད་ཟེར་དུས་རྡོ་རྗེ་ཕྲེང་བའི་སོགས་རྡོ་རྗེ་ལྕགས་ཕྲེང་རྡོ་རྗེ་ཕྲེང་བ་ཐོག་ནས་བཤད་པ་ཡིན་ན། ཡང་དེ་སྣ་ཁུག་གི་བུ་གའི་གི་ཨི་ཁུང་དེ་ཡིན་ན་ནས་ཁྱད་པར་འགྲོ་འདུག་སྤྱིར་བཏང་གི་གཅིག་གི་ཨ་ནི་སྣ་ཁུག་ནང་ནས་གི་ཡར་འགྲོ་བ་དེ་ཆ་བཞག་པ་ཡིན་ན། ད་དེ་བྱེད་དུས་ཀྱི་སྣ་ཁུག་ནང་ནས་བྱེད་དུས་ཀྱི་ཐོག་མར་གྱི་ཤུགས་ཆེ་ཆུང་ལ་བྱས་ཡིན་ན། ཨ་ནི་སྣ་ཁུག་གཡོན་ཕྱོགས་དེ་ནང་ནས་ཤུགས་ཆེ་ཡར་འགྲོ་གི་རེད། ག་རེ་ཟེར་ན་གཡོན་ཕྱོགས་ནང་ནས་འགྲོ་དུས་མར་མེ་རླུང་ཆེ་སོང་ཨ། འདི་མར་འགྲོ་དུས་འདི་རེད། ཡར་ཡོང་དུས་ཀྱི་འབྱུང་བ་ཆུ་དང་རླུང་དེ་ཡར་འགྲོ་དུས་ཀྱི་སྣ་ཁུག་གཡོན་ཕྱོགས་དེ་འདུག་ཡར་རྔུབ་སྟངས་རེད་འདི་རེད། ཅི་ལྟར་རི་མོའི་ནང་ལ་མཇལ་དུས་ཀྱི་སྤུ་གུ་གཟུགས་ཅིག་སྣ་ཁུག་ཁ་དེ་བསྡད་མི་ཤེས་གཞན་དག་གིས་མཇལ་ཡ་ཡོད་མ་རེད། འདི་གཅིག་བྱས། ད་འདི་བྱུང་དུས་ཀྱི་ལྟ་བ་ནི་གོ་བ་འགྲོ་བ་རེད། ད་ནམ་རྒྱུན་ནས་ང་ཚོ་བཤད་བསྡད་པའི་སྒང་དེ་ནས་ཀྱི་རྩ་དབུ་མ་འདི་ལ་འབྲེལ་བ་བྱེད་དགོས་པ་རེད། ཡར་འགྲོ་དུས་ཀྱི་དང་པོ་འདུག་མིག་གི་ཕ་པ་བའི་ལོག་དང་གཅིག་གི་ནི་འདིའི་ཁ་ནས་ཕ་ཡ་གི་སྣ་ཁུག་ནང་ནས་མངལ་འཛུལ་རེད། ད་འདི་འཛུལ་སྟངས་རེད་ད། གཅིག་སྣ་ཁུག་ནང་འཛུལ་ཡ་འདི་ཕ་ཡ་གི་དབུ་མ་ནང་ནས་ཡིན་ཟེར་བ་རེད། ད་ཡར་འཛུལ་སྟངས་ཐོག་ནས་བཤད་དུས་ཀྱི་ནམ་རྒྱུན་ནས་ང་ཚོ་ག་རེ་དགོས་རེད་ཟེར་དུས་ཀྱི་ཕ་ཡ་སྣ་ཁུག་ནང་ནས་ཡར་འཛུལ་དུས་ཀྱི་བུ་ག་འདི་ག་ནས་ཚ་དེ་ནམ་རྒྱུན་ཆམ་པ་འདི་ནས་བཏབ་དུས་ཀྱི་འདི་ག་འདི་ནས་དཔེ་བཞག་ཡ་འདི་ག་འདི་ནས་བྱ་བའི་འདུག་ཨ། དེ་ག་རེ་ཟེར་དུས་ཀྱི་ཅིག་སྣ་ཁུག་གི་བུ་ག་འདི་ཟངས་དུང་ཁ་ནང་བཞིན་བྱས་པ་རེད། དུང་རྒྱ་གླིང་ག་རེ་དེ་དུང་གི་སོ་ཁ་ཆེན་པོ་བྱས་པ་ནས་ཕར་ཕར་བྱས་འདི་ཀླད་པའི་སྒོ་ལྟ་བུ་ཅིག་རེད། འདི་ནས་ཡར་འཇུག་ཡོང་བ་རེད། རྣམ་པར་ཤེས་པ་དང་། ད་འདི་འཇུག་བྱས་ག་པར་ཡོང་བ་རེད་ཟེར་དུས་ཀྱི་ཐོག་མར་གྱི་ཨ་ནི་ཀླད་པ་ལ་ཡར་འཇུག་དགོས་རེད། ཀླད་པ་ལ་ཡི་གེ་ཅིག་རྣམ་པར་ཤེས་པ་དེ་ཡར་འགྲོ་དུས་ག་རེ་ཡོད་རེད་ཟེར་དུས་རྣམ་པར་ཤེས་པ་དེ་ག་དེ་ནས་ཀྱི་ད་ཨོ། ཅི་ལྟར་ད་རགས་པ་དོན་གྱི་རེད་མི་ཤེས། ད་དེ་རྒྱས་བསྡུས་ར་ཅིག་རྣམ་གྲངས་ཀྱི་རྩལ་མང་པོ་ཞིག་བརྩི་གི་འདུག་དེ་ག་དེ་ང་ཚོ་ཞུ་ཐུབ་ཡ་མི་འདུག་དེ་ལ་ཡིན་ནའི་རགས་གཅིག་རགས་རྩིས་དེ་ཐོག་མར་གྱི་ལུས་གྲུབ་ཚུལ་དང་རགས་རྩིས་ཀྱི་གྲངས་ཀ་དེ་བཤད་པ་ཡིན་ན་དེ་ཏིག་དེ་ཞེས་བསྡད་པ་རེད། ག་རེ་ཟེར་དུས་ཐོག་མར་སྒོ་དེ་རྩ་ཕྲན་32་བཞག་གི་རེད། སྒོ་དེ་32་འདི་གི་བྱེད། བྱས་ཀླད་པ་ལ་རྩ་དེ་32་བྱས་པ་རེད། ད་32་དེ་ག་རེ་ཟེར་དུས་ཅིག་རོ་མ་ཡིན་ནའི་རེད། རྐྱང་མ་ཡིན་ནའི་རེད། དབུ་མ་ཡིན་ནའི་རེད། འདི་གའི་རྩ་དེ་རེད། འདི་གའི་བྱེད་དུས་ཀྱི་ད་ད་གི་མི་ན་ཡང་ཡོང་ཡ་གི་སྣ་ཁུག་ནང་ནས་ཡར་རྔུབ་ཡ་འདི་ག་ནས་བཤད་ཡོང་དུས་ཀྱི་ཀླད་པ་དང་འབྲེལ་བ་ཡོད་དུས་ཀྱི་རྐྱང་མའི་ཁམས་ཀྱི་བྱས་ཏེ་ཀླད་པ་དང་འབྲེལ་བ་ཆགས་ཀྱི་རེད། ད་དེ་ནས་ཀྱི་ཨ་ནི་ཅིག་གི་ཀླད་པ་ལ་ཨ་ནི་རྩ་ཕྲན་32་གྲངས་ཀྱི་ཡ་འདི་གི་ང་རང་ཚོའི་གི་བཤད་སྟངས་གཅིག་བྱས། ད་དེའི་རྩ་དེ་ང་རང་ཚོ་སྨན་གཞུང་ནང་ནས་ག་རེ་གསུངས་ཏེ་སྐོར་ལ་གསུངས་དུས་དེའི་སྐབས་དེ་ཅིག་གསལ་པོ་གསུངས་ན་འདྲ། ལུས་འདི་ག་དེ་ག་རེ་ཆགས་པ་གསུངས་དུས་ཀྱི་སྤྱི་བོ་བདེ་ཆེན་གྱི་འཁོར་ལོ་ཟེར་ཅིག་ནམ་རྒྱུན་ནས་ང་ཚོ་གིས་གསུང་དགོས་ཡ་གི་གཅིག་བྱས། ད་དེ་སྐབས་དེ་ནས་དེ་འདི་དུས་ཐོག་མ་དེ་སྤྱི་བོ་བདེ་ཆེན་འཁོར་ལོ་རྩ་འདབ་32་ཟེར་དེ་འདི་ག་དེ་གྲངས་འདྲེན་ངེས་གནང་བ་དེ་དེ་རེད། ད་ ད་ལུས་ཀྱི་མི་རེ་གནས་ལུགས་གང་ཅི་རང་བསྐུར་དུས་ཀླད་པ་ལ་སྲིད་རྩ་བྲན་500སྐོར་ཟེར་ཏེ་འདི་བཤད་རྒྱུ་ཡང་འདིའི་ཚེ་གཅིག་གི་ཅིག་ཀླད་པ་དེ་སྐོར་སྟངས་དེ་ནི་ལོགས་ཀ་ཅིག་བྱས་པ་འདི་ཀ་ཙམ་གྱི་ཡུལ་མ་ང་ཚོ་གི་སྡོམ་རྩིས་རྒྱག་རྒྱུ་གི་འདི་ལ་བརྟེན་ནས་ཀླད་པ་ཅིག་བྱས། ད་ཐོག་མར་གྱི་རྣམ་པར་ཤེས་པ་དེ་འདི་ཟེར་བ། ད་ཀླད་པ་ལ་ཕྱིན་རྗེས་ད་དེ་ག་མངལ་སྐྱེས་ཁམས་དྲུག་ལྡན་གྲུབ་སྟངས་དེ་ག་མར་ཏི་གོ་ད་ལུས་འདུག་འདི་ཅིག་ལྟོས་གི། ད་ཀླད་པ་ནས་རྣམ་པར་ཤེས་པ་དེ་འོ་ན་ག་འདྲས་སེ་མར་བབས་ཡོང་བ་རེད། ད་མར་བབས་ཡོང་སྟངས་ཀྱི་བབས་ཡོང་སྟངས་ཀྱི་གནད་འགག་ཆགས་རྒྱུ་གི་ཨ་ནི། འོ་ཅིག་ཕ་དང་མ་ཅིག་འདོད་པའི་ཁམས་ལ་ཞུགས་བྱས་འཁྲིག་པའི་ནུས་པ་ལ་བརྟེན་བྱས་ཡོང་རྒྱུ་གི་ཨ་ནི་མར་བབས་རེད། བབས་དུས་ཀྱི་ཨ་ནི་ང་རང་ཚོའི་རྒྱུ་མཚན་འདི་ནང་ནས་ག་རེ་བཤད་དགོས་རེད་ཟེར་དུས། ཕ་ཡི་ཁུ་བས་རུས་པ་ཀླད་གཞུང་སྐྱེད་ཟེར་ཅིག་བྱེད་དུས་ཀྱི་ཨ་ནི་རིགས་རྒྱུད་ཐམས་ཅད་ཕ་ལས་འགྲོ་ཡ་གི་གནད་འགག་དེ་རེད། བྱས་ཙང་ཅིག་དང་པོ་དེ་ཀླད་པའི་བྱས་དེ་ནས་སྒལ་ཚིགས་ཀྱི་ཅིག་རྒྱུངས་པ་དེ་གས་བྱས། ད་རྒྱུངས་པ་དེ་གའི་ནང་ལས་ཨ་ནི་རྒྱུངས་པའི་སྒང་ནས་སླེབས་དུས་ཀྱི་གནས་ཀྱི་རྩ་བ་དེ་གའི་གི་ཨ་ནི་འགྲེལ་བཤད་ཅིག་ཡོད་ཅེས། ད་དེ་ང་ཚོ་འོག་ནས་ཞུ་བའི་གནས་ཀྱི་རྩ་བ་ད་ག་རེ་ཟེར་དུས་ད་བརྒྱད་ལ་ཚིགས་ཆུང་ལྔ་བརྩི་གི་ཨ་ཡོད། ཆུང་གསུམ་བརྩི་གི་ཨ་ཡོད། ཅིག་སྒལ་ཚིགས་ཕྲ་མོ་20བརྩི་གི་ཨ་ཡོད། དེ་ཚོའི་སོ་སོ་གི་དོན་ལྔ་འབྲེལ་ཡས་ཀྱི་བྱ་བ་བྱེད་པའི་ཆུ་ཚིགས་བྱེད་སྟངས་ཀྱི་གནད་འགག་དེ་གའི་ལ་དེ་ཆགས་ཡོད་ཅེས། དེ་གའི་བྱེད་རྒྱུ་ད་བར་དོའི་རྣམ་པར་ཤེས་པ་དེ་ཅིག་བཤད་ཡོང་དུས་འདི་མར་ཡོང་སྟངས་ར་དེ། གར་ཆགས་དེ་བ་ལ་སུ་འདུག་ད་དེ་མ་ཅིག་ཕ་ཡི་ཁུ་བས་རུས་ཀླད་གཞུང་སྐྱེད་ནང་བཞིན་ཕའི་ཐོབ་བྱ་གསུམ་ཟེར་དེ་བྱུང་རེད། ད་དེ་བྱེད་དུས་ཀྱི་སྣ་བུག་ནང་ལ་ཡ་བར་དོའི་རྣམ་པར་ཤེས་པ་དེ་འགྲོ་ཡས་དེ་བྱེད། དེའི་གཙོ་བོ་དེ་ད་ཚིག་སྡོམ་ར་དེ་ཅིག་ཏུ་ངེས་ཡ་དེ། རྩ་དཀར་དང་ཀླད་པ་ལ་བརྟེན་བྱས་བྱས་ཨ་ནི་མར་བྱེད་དུས་ཀྱི་དཀར་པོའི་ཆ་ཤས་དེ་གའི་འགྲུབ་ཡས་དང་རུས་པ་ཀླད་གཞུང་ཟེར་དེ་གའི་སྐྱེ་ཡས་དང་དེ་གའི་གི་བྱ་བ་བྱེད་པའི་ཆུ་དང་མ་དུ་ཆ་རྩ་དཀར་གྱི་ནས་དེ་གའི་སྐྱེ་ཡས་ཀྱི་ཇི་བཞིན་དེ་གའི་གི་སྐབས་དེ་དུས་འགྲོ་གི་རེད་ཅེས་ཕའི་ཐོབ་བྱ་གསུམ་ཟེར་དུས་ཀྱི་རུས་པ་ཀླད་པ་ཤུན་པ་བྱས་དེ་གའི་གསུམ་བྱས། ད་དེ་ནས་ཀྱི་རི་མོ་གཞན་གཅིག་རི་མོ་གཞན་གཅིག་པ་ཚང་དེ་གར་སོང་བའི་ཚུལ་གྱིས་བྷ་ག་ནས་ཡར་འཛུལ་ཏེ་དེ་ཅིག་མཐོང་བ་དེ་འདྲའི་ནང་ནས་ཡོད་བྱས་ནས་ངས་ཞུ་བྱས། ད་དེའི་སྐབས་དེ་ནས་ཀྱི་ག་རེ་ཤུགས་ཆེ་ཆེ་བོ་ལ་སུ་དེའི་སྐབས་དེ་ནས་མང་ཆེ་ཅིག་ད་སྤྱི་བཏང་གི་ཨ་ནི་བྷ་གའི་ནང་དུ་ཡར་ཞུགས་འགྲོ་རེད། ཞུགས་དུས་ཀྱི་ཡི་གེ་མངལ་ལེན་པའི་དུས་ཚོད་འདི་དཀར་ཆ་དང་དམར་ཆའི་མཚམས་བཅད་པའི་ཟེར་ཅིག་འདི་ག་ནས་ཡོད་དུས་ཀྱི་ད་ཕལ་ཆེར་ཞག་མ་གཅིག་13 14 15དེ་འདྲས་ཀྱི་གནད་འགག་ཅིག་ལ་འཁེལ་ཡོད་ཅེས། འདི་ག་ནས་མའི་དེ་རྦད་དེ་དྭངས་མ་དེ་ཟགས་པ་དུས་ག་གང་གི་དེ་ཡར་འཛུལ་འགྲོ་གི་རེད། བར་རྣམ་པར་ཤེས་པ་དེ། བྱས་ཙང་ཅིག་འཛུལ་དུས་མ་ཡི་འདི་ག་ནས་ཞུགས་ཐོན་དུས་ཀྱི་ད་ང་རང་ཚོ་གི་ཚིག་གི་ཐོག་ནས་ཀྱི་འགྲེལ་བཤད་རྒྱག་ཡ་དེ་གི་ཨ་ནི་ཁྲག་ལས་ཨ་ནི་ཤ་ཁྲག་དོན་སྣོད་དེ་གི་སྐྱེ་ཡ་ཅིག་ཆགས་སོང་ཨ། འདི་ཅིག་འདི་བྱེད་དུས་ཀྱི་ཡང་མའི་ཐོབ་བྱ་གསུམ་དེ་འགྲུབ་ཡས་དེ་དེ་རེད། ཅིག་ཁྲག་ལས་ཅིག་ཨ་ནི་ཤ་རེད། དོན་སྣོད་རེད། དེ་གའི་གི་ཨ་ནི་གནད་འགག་དེ་གའི་འགྲུབ་ཡས་དེ་ང་རང་ཚོའི་གི་ཨ་ནི་ཅིག་ཁོ་བར་དོའི་རྣམ་པར་ཤེས་པ་དེ་མར་ལ་འཇུག་དུས་ཀྱི་དེ་ཡིན་པ་རེད། ད་དེ་བྱེད་དུས་ཀྱི་དེའི་མིང་ཚིག་འདི་གང་གང་གར་ཆགས་འདུག་པ་ལ་སོགས། ད་གཞི་ནས་ཀྱི་ང་ཚོ་གི་ཨ་ནི་དུས་རྒྱུན་ནས་བཤད་ཡ་དེ་ཨ་ནི་ཅིག་མི་ཅིག་ཐུག་བྱས་འཚམས་འདྲི་ཞུ་གི་ཡོད་ནའི་རེད། ཁ་ཕྱོགས་ཡ་ནས་བཟུང་ནས་ཨ་ནི་ཁམས་བཟང་སྐུ་ཁམས་བཟང་ཟེར་གི་མངལ་སྐྱེས་ཁམས་དྲུག་ལྡན་ཟེར་ཏེ་འགྲོ་དུས་ཀྱི་དྲུག་ལྡན་ཡ་ར་དེ་གང་ནས་ནས་ཀྱི་ཚིག་འདི་འདྲ་ཅིག་ཚིག་དུམ་ར་ཞུས་ཡིན་ན་དེ་འདྲས་ཅིག་ཆགས་ཡོད་ཅིག་ད་འོ་ན་ཡི་གེ་འཛིན་ཡས་རེད། འཛིན་ཡས་དེ་ག་ནས་ག་འདྲས་ཟེར་བ་རེད་ཟེར་དུས་ཡང་དེ་ག་ནས་ལུང་འདྲེན་འདིར་བཞག་གང་ཀློག་མང་ཆེ་ཞིག་སྐྱོན་པའི་ཉེ་ར་ཅིག་འདི་བྱུང་འདུག་ཐིག་ལེ་ཉུངས་ཀར་ཙམ་གྱིས་ས་བོན་འཛིན་ཟེར་ཅིག་འདི་བཤད་རེད། ད་དེ་ག་ནས་ང་རང་ཚོ་གི་ཅིག་དཔེ་དེ་ཅིག་གི་ཨ་ནི་ཁོ་དེ་ཕྲུ་གུ་ཞེ་པོ་ཅིག་སྐྱེ་དགོས་པ་རེད་ཟེར་གི་འདི་མ་རེད། ཡིན་ནའི་མངལ་འཛིན་པ་བྱས་ཏེ་ད་ཉུངས་ཀར་དེ་རྫས་ཀྱི་ནང་ནས་ཆུང་ཤོས་དེ་རེད་བ། དེའི་ཆེད་དུ་ཁོ་ལ་ཐིག་ལེ་ཉུངས་ཀར་ཙམ་ཅིག་གི་ཨ་ནི་ཅིག་མངལ་གནས་དེ་ཡར་འཛིན་ཐུབ་ཀྱི་རེད་ཟེར་ཅིག་ད་དེ་ད་ཕྱི་ལུགས་བཤད་པ་ཡིན་ན་འབུ་འདྲ་མ་འདྲ་མང་པོ་ཞིག་ཡོད་ན་འབུ་གཅིག་གཉིས་དེ་འདྲ་ཅིག་གི་ཨ་ནི་མངལ་དེ་འཛིན་ཐུབ་མེད་ཅིག་གཞན་དག་གི་ཨ་ནི་དུས་ཚོད་དེ་མེད་པ་ཅིག་ད་དེ་གས་བྱས་བྱས་དེ་དུས་ཀྱི་ད་ག་རེ་ཆགས་ཡོད་པ་རེད་ཟེར་དུས་ཀྱི་རྩ་བའི་གི་ད་བར་དོའི་རྣམ་པར་ཤེས་པ་དེ་ཉིད་ཀྱི་གནད་འགག་དེ་འདུག་ཨ། ད་དེ་བྱེད་དུས་ཀྱི་ད་གཅིག་གི་འདི་ག་ནས་བྱེད་དུས་ཀྱི་ད་འདི་གཉིས་གཉིས་ཀྱི་ལུས་ཀྱི་ཐོག་མ་དང་པོ་དེ་བྱེད་དུས་ཀྱི་ད་ལས་ཀྱི་རླུང་རྩ་དེ་རྫོགས་ཡ་འདི་ག་ནས་རྙོག་དྲ་དེ་གཞི་ནས་གཅིག་སླེབས་ཡོད་ཅེས། ད་ང་ཚོ་ག་རེ་ཟེར་འདུག་གི་བདུན་ཕྲག་དང་པོ་ལ་རུ་མ་རོ་མ་སློབ་གྲྭ་ཁུ་ཏྲ་རྗེ་ཟེར་ཡ་ད་འདི་ག་ནས་ནས་ཀྱི་གནད་འགག་འདི་རེད། ད་འདི་ཅིག་རྣམ་པར་ཤེས་པའི་བུ་གའི་འཛུལ་དུས་ལས་ཀྱི་བག་ཆགས་ཡིན། ད་ང་ཚོ་ག་རེ་ཟེར་སྲོག་ཆེན་པོའི་རླུང་ངམ་གཉུག་མ་ལྷན་ཅིག་ཟེར་ཡ་གི་ད་གཟུང་འཛིན་འདི་ཨ་ནི་གནད་འགག་ཅིག་ལས་རུ་བྱེད། ད་འདིའི་སྒང་དེ་ནས་ནི་གནད་འགག་འདིའི་སྒང་དེ་ནས་ཤུགས་ཆེ་ཅིག་ག་རེ་ཆགས་ཡོད་རེད་ཟེར་དུས་ཀྱི་རྩ་བའི་གི་ད་ཅིག་གི་ང་ཚོ་གི་རུ་མ་རོ་མ་སློབ་གྲྭ་ད་རུ་མ་ཟེར་འདི་སྒང་དེ་ནས་ཡང་ང་རང་ཚོ་གི་བོད་པའི་གི་ཚིག་འདི་ཤུགས་ཆེན་པོ་ཤུགས་ཆེན་ཆགས་དེ་ནས་བྱེད་དགོས་བྱེད། རུ་མ་ཟེར་མཁན་གི་རྩ་བའི་གི་ཡར་ལངས་མ་ལངས་དང་འདི་གའི་གི་ལས་ཀ་བྱེད་མཁན་གི་ནུས་པ་ཞེ་པོ་ཅིག་ཡོད་བྱེད། རུ་མ་ཟེར་ཅིག་ད་རུ་མ་ཟེར་འདི་གི་ལས་ཀ་ཡོད་འདི་ག་རེ་ཟེར་དུས་ཀྱི། ཚ་དྲོད་ལས་འཇུག་པའི་གྲང་དྲོད་ལ་གྲང་བ་ལས་འཇུག་སྟེ་ངས་འདི་ནས་ཀྱི་གནད་འགག་ཆེ་རུ་བྱས། ད་འདི་ང་ལ་ཚ་དྲོད་ཀྱི་ཅིག་འཇུག་པའི་དཔེ་ལྟ་བུ་བྱེད་དགོས་ན་ད་ཅིག་གི་སྤྱིར་བཏང་གི་ཡང་དྲོད་ཚད་ལས་ཡར་བརྒལ་བྱས་ཨ་ནི་འབུར་གྱི་ཐོར་བུ་ཐོན་པ། ཅིག་གྲང་ཚད་ལས་བརྒལ་བའི་རོ་མ་ཅིག་ཡོད་པ་ཡིན་ན་ཨ་ནི་ངོ་བོ་སྐྱུར་བའི་འདུ་ཤེས་འགྱུར་བ་འདི་འདྲའི་རིགས་མཐའ་དག་ཅིག་གི་ཡང་རོ་མའི་འཇུག་ཚུལ་འདི་ག་འདི་ནས་རིགས་འདི་བཤད་རྒྱུ་གི་ད་མཐའ་དོན་གྱི་ད་འདི་ག་འདི་ག་བཤད་པ་རེད་ཟེར་དུས་གི་ད་ད་ལྟ། རྣམ་པར་ཤེས་པ་འདི་དང་ཁུ་ཁྲག་གཉིས་ཀྱི་རྟེན་དང་བརྟེན་གྱི་འབྲེལ་བ་འདི་ཡིད་ཆེས་དང་། འདི་གང་ལ་མ་ཐེ་བྱུང་སོང་བས། འདི་འདྲ་སྦྱང་བཤད་གནང་དགོས་རྒྱུ་མཚན་ནང་དུ་ད་ང་ཚོ་མཁས་པ་མ་ང་ཚོ་མཁས་པ་འདི་མ་ནི་མ་དེ་ལ་ཡིན་ནའི་ད་སྤྱིར་བཏང་གི་ཅིག་བླ་མ་གོང་མ་ཚོས་གསུངས་པའི་རྒྱུད་འདི་ག་ནས་འདི་འདྲས་ཞིག་འདུག་ཨ་ནི་ཅིག་ཡང་ཆད་ཟིག་ལ་འདི་འདྲས་བྱུང་ན་ཡང་ཁ་སྐོང་རྒྱབ་སྦྱང་བཤད་གནང་ནས་ད་ཡིན་སྲོལ་ཡོད་རེད་བ་འདུག་བས་ནི་ན། རྣམ་པར་ཤེས་པ་འདི། འདི་རང་གི་ལ། མཁྲིས་པ་ལ་ཞུགས་ཚར་ནས་འཇུག་གི་རེད་མ་ཞུགས་གོང་ནས་ཞུགས་རེད། རྣམ་པར་ཤེས་པ་ཟེར་ཞིག་འདུག་བ། རྣམ་པར་ཤེས་པ་འདི་ག་རེ་རེད་ཟེར་དུས་ཀྱི་དང་པོ་དེ་ནི་ཨ་ནི། འདི་རེད་ད་ཅིག་ཉོན་མོངས་ཀྱི་བསྐུལ་ནི་ཟེར་ཅིག་བསྐུལ་སྟངས་ཤིག་འདུག་བ། བསྐུལ་བའི་དུས་ཚོད་ཀྱི་བསྐུལ་སྟངས་ནི་ག་རེ་ཟེར་ན་རྣམ་པར་ཤེས་པ་འདི་བསྐུལ་དགོས་པ་རེད། ད་བསྐུལ་སྟངས་ཀྱི་དབང་པོའི་ཐོག་ནས་བྱས་པ་ཡིན་ན་ནི། ཕ་ལ་ཆགས་ཡ་དང་ཨ་ནི་མ་ལ་ཆགས་ཡ་གི་སྐྱེས་ཕོ་མོའི་ཁྱད་པར་ཁོ་གི་ཆགས་སྡང་གི་བློ་སླེབས་ཀྱི་རེད་ཟེར་བཤད་ཀྱི་འདུག་བ། དེ་དུས་འགྲེལ་བཤད་རྒྱུ་འདུག་བ། རྣམ་པར་ཤེས་པ་དེ་བསྐུལ་སྟངས་ར་དེ་ག་རེ་ཟེར་དུས་ལས་ནི་འཛོམས་མ་འཛོམས་ཟེར་དེ་ག་ཚིག་འདི་ག་ནས་བསྡད་དུས་ལས་མ་འཛོམས་ན་ཟེར་དེ་འདི་ཡིན་གྱི་ར། ད་ང་ཚོས་ནམ་རྒྱུན་ནས་འདི་བཤད་ཡོད་པ། དཔེར་ན་ཆ་བཞག་ན་སྤུ་གུ་དེ་བསོད་བདེ་ཆེ་ཅིག་གི་རྣམ་ཤེས་དང་ལྡན་གྱི་འདུག་ན། རི་བོ་ཁང་བཟང་ཨ་ནི་འབྲས་ཆན་ཐོགས་པ་དེ་འདྲའི་ཅིག་གི་རྨི་ལམ་ལ་རྨི་ཡས་ཀྱི་གནད་འགག་དེ་བྱེད་ཀྱི་ཡོད་པ། ད་དེ་བཞིན་གྱི་ཅིག་རྡོའི་ལུང་ནང་ནས་མར་ལྡང་དུས་ཀྱི་རྣམ་པར་ཤེས་པ་དེ་ཚོགས་བསོད་ནམས་ཀྱི་སྟོབས་ཆེན་པོ་ཡིན་ན་ད་དཔེར་ན་ག་རེ་རྡོ་ལུང་གི་ཟོར་བ་ཅིག་བྱས་ནས་བཅོམ་ལྡན་འདས་ཨ་ནི་ཅིག་མར་ཨ་ནི་ལྷ་གནས་འདི་ནས་འཕོ་དུས་ཨ་ནི། གླང་པོ་ཆེ་ས་ལ་རབ་བརྟན་གྱི་བྱས་བྱས་ཨ་ནི་མར་བདུད་མོ་ལྷ་མཛེས་ཀྱི་མངལ་དུ་ཞུགས་པའི་གི་ཨ་ནི་གླང་པོ་ཆེ་ཅིག་ཅིག་ཡང་མཆོག་གི་ཡིན་འདེབས་ཅིག་ག་འདི་འདུག་གི་ཡང་འདི་བྱེད་ཀྱི་འདུག་བ། སྤྱིར་བཏང་གི་མི་ཅིག་ཡིན་དུས་ཁང་པ་ཅིག་གི་ཡག་པོ་དང་ཅིག་ད་ཁང་པ་བཟང་པོ་རེད། འདི་འདྲའི་རིགས་ད་ལྟ་ཅིག་བར་དོའི་རྣམ་པར་ཤེས་པ་འདི་གི་ཨ་ནི་བསོད་ནམས་ཀྱི་མཐུ་དེ་རེད། དེ་བྱེད་དུས་ཀྱི་མཐུ་དེ་ཡང་མཐུ་དེ་དེ་གཞན་ཡོད་དུས་ཡང་མིའི་དད་པའི་བཟོ་འདྲ་ཡང་ཅིག་གི་ཅིག་ཚིག་དབང་དེ་དབྱངས་ལ་ཕུང་བའི་བཟོ་འདྲ་བྱེད་དུས་རྣམ་པར་ཤེས་པ་དེ་གི་དེ་རེད། རྣམ་པར་ཤེས་པ་དེ། རྣམ་པར་ཤེས་པ་དེ་ག་ནས་ནུས་པ་ཞེ་པོ་ཅིག་ཡོད་གསུང་གི་འདུག་བ། ད་དེ་ག་འདྲ་བྱུང་བ་ཚོ་ང་ཚོ་འདི་འདི་ཏིག་ཏུ་ཞུ་དགོས་ཡ་དེ་ང་ཚོ་འདི་ཡ་ཐེམ་རིང་ཐོག་དེ་ནས་གི་ཡ་དཀར་ལམ་དམར་ལམ་ཅིག་བྱས་བྱས་ན་ཐོབ་བྱས་དེ་གའི་ཐོབ་བྱ་དེ་ག་ནས་འགྲོ་དུས་ཀྱི་རྣམ་པར་ཤེས་པ་དེ་ག་ནས་ཏིག་ཏུ་འདི་བཤད་གི་འདུག་བ། རྣམ་པར་ཤེས་པ་དེ་འོ་ན་རྣམ་པར་ཤེས་པ་དེ་དེ་ག་ཙམ་ཅིག་སྟོབས་ག་འདྲས་ཚང་བ་རེད་ཟེར་དུས་ཀྱི། རྣམ་པར་ཤེས་པ་དེ་མེད་ན་ཨ་ནི་ཅིག་གི་ཨ་ནི་ཚེ་འདིར་འབད་བརྩོན་བྱེད་ཡ་གི་གནས་དེ་གང་ག་ལོ་ཨ་ནི་མེད་པ་ཞིག་འགྲོ་གི་རེད་བ། དེ་བྱེད་དུས་ང་ཚོའི་རྒྱུད་རྒྱུད་ནས་ཅིག་ད་ལྟ་བའི་ནང་དུ་བཤད་དེ་དུས་དེ་མེད་པ་ཡ། སྔ་མ་གང་བྱས་ད་ལྟའི་དུས་ལ་ལྟོས་ཟེར་ཅིག་འདི་བྱེད། ཨ་ནི་ཕྱི་མ་གང་བྱས་ད་ལྟའི་ལས་ལ་དེ་འཇུག་གི་རེད་ཟེར་སྦྱོར་བའི་ནང་དེ་ནས་འདི་བཤད་ཀྱི་ཡོད་བ། འདི་བྱེད་དུས་ཀྱི་ལུས་རྟེན་དང་སྦྱོར་བ་གཉིས་ཀྱི་དུས་རྣམ་པར་ཤེས་པ་དེ་ད་ལྟ་ཀུན་ཉོན་དང་རྣམ་པར་ཤེས་པ་དེ་བུ་གི་འཛོམས་མ་འཛོམས་ས་ཅིག་ལས་ཀའི་སྐབས་ནས་དེ་གི་བཤད་དུས་ཀྱི་གནད་འགག་འདི་བཤད་ཀྱི་ཡོད་ཅེས། དཔེར་ན་ཅིག་ལས་ཀའི་གི་མ་འཛོམས་པའི་དཔེ་ཅིག་ཞོག་ཟེར་དུས་ཀྱི་ད་དཔེར་ན་སྐྱེས་ཆེན་དམ་པ་དང་དེ་གའི་མང་པོ་ཅིག་འཁྲུངས་ཀྱི་ཡོད་ན་མཚམས་མཚམས་དེ་གི་ཨ་ནི་ཡུམ་དགོངས་པ་ལས་འདས་པ་ཡང་ན་ནི་ཡབ་དགོངས་པ་ལས་འདས་པ་དེ་ཨ་ནི་རྣམ་པར་ཤེས་པའི་ཚོགས་དེ་ཨ་ནི་ལས་འཛོམས་ཐུབ་པ་དེ་གའི་འདི་བྱེད་དུས་རྣམ་པར་ཤེས་པ་དེ་ཡང་སྟོབས་ཅན་གྱི་ལ་དེ་བྱས་ཤིག་རྒྱལ་ཡུམ་གྱི་རྣམ་པར་ཤེས་པ་ཟེར་ཨ་ནི་གཞན་དག་དེ་འདྲའི་ལ་ཅིག་དགོངས་པ་ པོ་ཞིག་ཡོང་དེ་ནས་རྩིས་ཡག་ནང་དུ་ཕལ་ཆེར་ལོ་ཚིགས་ཀྱི་མི་འདི་ཡིན་ནས་ཅིག་བཤད་སྒྲོས་སྒྲོས་ལ་ད་རང་ཅིག་བྱེད་ཀྱི་ཡོད་རེད་བ། ཨ་ནི། ང་ཅན་དེ་འདྲ་རེད་ཁོ་གི་ནང་རྣམ་པ་ཞིག་ཞལ་ལ་ཡོད་ད། འདི་སྤྱི་བོ་ནས་མར་བབས་ལ་ནི་རྩ་དབུ་མའི་ནང་ནས་མར་བབས་འགྲོ་གི། སྤྱི་བོ་ནས་ཡར་ཡོང་རྒྱུ་གི་འདི་ད་སྤྱི་བོ་ང་ཚོ་གི་ད་ལྟ་སྤྱི་བོ་སྒང་ལ་ཡར་སླེབས་ཡ་དེ་སྣ་བུག་ནང་ནས་སླེབས་རེད། སྣ་བུག་གི་ཨི་ཁུང་གཉིས་འདུག་ཨ། ཨི་ཁུང་གཉིས་ནང་ནས་རི་མོ་འདི་གསལ་པོ་ཡོད་མ་རེད། གཅིག་སི་ད་བྲིས་ཆ་དེ་འདྲ་ཡོད་རེད། བྲིས་ཆའི་སྒང་ལ་ཡོད་དུས་ཀྱི་འདིའི་སྒང་དེ་ནས་ཀྱི་བྲིས་ཆའི་ནང་གཅིག་བ་ག་ནས་ཡར་འཛུལ་ཐུབ་ཆོག་རེད། གཅིག་མཐོང་འདི་འདྲ་ནང་སི་ད། གཅིག་སྣ་ནས་ཡར་འཛུལ་བའི་དབུགས་ཆོག་ད་དེ་རྣམ་པར་ཤེས་པ་ཚོ་དེ་ཞེ་པོ་དེ་འདྲ་དགོངས་པ་དེ་འདྲ་ཡོད་མ་རེད་བ། རེད་དེ། སྣ་བུག་གཡས་པ་ནས་འཛུལ་བའི་གཡོན་ནས་འཛུལ་བའི་ད་འདི་ག་ནས་བཤད་སྟངས་གཉིས་འདུག་ཟེར་འདི་རེད། སྤྱིར་བཏང་གི་གཅིག་གི་གཡས་པ་ནས་ཡར་འཛུལ་ཤག་ཟེར་དུས་རོ་མ་དེ་ཤུགས་ཆེ་བ་རེད། ཁྲག་དེ་ང་ཚོ་ནས་ལབ་དུས་ནས་གཡས་ཕྱོགས་རོ་མ་མཆིན་པ་ཚོའི་ཁྲག་འདྲེན་ཟེར་དུས་གཡས་ཕྱོགས་དེ་རེད། གཡོན་རྐྱང་མ་དེ་ཨ་ནི་གཅིག་གི་ཟླ་བའི་ཁམས་ཀྱི་རྩ་ཁམས་དེ་བཤད་ཡག་གི་དེ་བྱས། མི་མངོན་པའི་ཚུལ་དུ་སྐུ་ངོ་མི་མངོན་པའི་ཚུལ་དུ་ག་རེ་ཚུལ་ག་རེ་བྱས་ནས་མངོན་གྱི་ཡོད་མ་རེད་ཟེར་དུས་ཀྱི། མཐའ་གཅིག་ཏུ་བཤད་ཐུབ་ཡོད་མ་རེད་ཅེས་སྐུ་ངོ་མི་མངོན་ཟེར་བརྗོད་ར། རྩ་འཁོར་མཐོང་ཡ་ཡོད་མ་རེད་ཟེར་ཏེ་སྐད་ཆ་བཤད་ཡོད་མ་རེད། མི་མངོན་ཟེར་དུས་ཀྱི་དབུ་མའི་ལས་ཀ་དེ་མར་འདོན་དུས་ཀྱི་འབྱུང་བ་མེའི་ལས་ཀ་བྱེད་དགོས་རེད། ཚ་དྲོད་གཉིས་འདུག་འདུག་ཨ། ཡར་རྔུབ་དུས་ཀྱི་འབྱུང་བ་ཆུ་དང་རླུང་བྱེད་དུས་གྲང་བ་གི་ལས་ཀ་བྱེད་དགོས། ད་དེ་ཚ་བ་རེད་གྲང་བ་རེད་ཟེར་དུས་ཀྱི་དཔྱད་པ་བྱས་བརྗོད་པ་རེད་ཅེས་མི་མངོན་ཟེར་དེ། ད་ཐུག་འདུག་ཨ། ད་དེ་མང་ཆེ་དཔེ་དེ་ག་འདྲ་ཟེར་དུས་ཀྱི་ང་ཚོ་རླུང་ལ་ཚུར་སྦྱར་ནས་འདུག་ཨ། རླུང་ལ་སྦྱར་བྱས། རླུང་དེ་ག་འདྲ་ཟེར་དུས་ཀྱི་ཚ་གྲང་གཉིས་ནང་ནས་ག་རེ་རེད། ཚ་བ་རེད་གྲང་བ་རེད་ཟེར་རླུང་དེ། ཚ་གྲང་གཉིས་ཀའི་ཁྱབ་བྱེད། ལ། ག་རེ་འདུག་ང་ཚོ་གཅིག་གསུངས་འདུག་ལ་ང་ཚོ་གཅིག་ལ། རླུང་ཁོ་རང་གི་ཚ་གྲང་མེད་ཟེར་བ་ད། རླུང་ཁོ་ཚ་བ་བརྗོད་ཚ་བ་ཡིན་གྲང་བ་ཡིན་ཟེར་བ་མ་རེད། རླུང་ནི་ཚ་གྲང་གཉིས་ཀའི་ཁྱབ་བྱེད་ཅིག་རེད། ཚ་བ་ལས་ཁྱབ་ཀྱི་རེད། གྲང་བ་ལས་ཁྱབ་ཀྱི་རེད། རླུང་རང་ཚ་གྲང་ཡོད་མ་རེད། ད་འདི་ང་ཚོ་དཔེའི་ཐོག་ནས་བྱས་ནས་ཅིག་ཉི་མ་ནས་ནས་ཉི་མའི་གྲོགས་བྱེད་པ་དང་ཟླ་བ་ལས་ནས་ཟླ་བའི་གྲོགས་ཡིན་རྒྱུ་བའི་ནང་དེ་ནས་རིགས་བྱེད་དགོས་པ་འདི་མདོག་མི་བྱེད་ཚ་གྲང་གཉིས་ལས་བྱེད་སྟངས་འདི་རེད། ད་འདི་དཔེར་ན་ཆ་བཞག་ན་རླུང་ཁོ་རང་བ་ལ་ག་རེ་ཟེར་ན་གཉེན་པོའི་ཐོག་ནས་ཀྱི་དྲོད་ཀྱི་ཕར་འཇོམས་པ་ཡིན་ན་ཨ་ནི་ཅིག་གི་གྲང་བའི་ཁོངས་གཏོགས་ལ་མིང་སླེབས་སྟངས་ད་འདི་འདི་རེད། རླུང་ལ་གཉེན་པོ་ཅིག་གི་དྲོད་ཀྱི་མང་ཆེ་ཅིག་བཏང་བྱས་ནས་ཅིག་བྱེད་འདུག་བ་བྱས་ན་འདི་རེད། ད་འདི་དཔེའི་ཐོག་ནས་མར་དྲངས་དགོས་དུས་རླུང་གི་གཟུགས་ཅན་འདི་ཆུ་ལྟ་བུ་ཅིག་ལ་དཔེ་བྱས་ན་འདུག་བ། ད་ཆུ་གཅིག་ལ་དཔེ་བྱས་དུས་ང་ཚོ་གི་དེང་དུས་དཔེ་ཅིག་ག་ཆགས་དགོས་ལ་སོགས་ཀྱི་ཆུ་ལ་ཆ་བཞག་ན། གངས་རི་དང་དེ་འདྲ་བའི་ཅིག་གི་གནམ་གཤིས་གྲང་ས་ཅིག་དེ་དུས་ཆུ་དེ་འབབ་ཐུབ་ཀྱི་རེད། འཁྱག་པ་ཅིག་རྡོག་རྡོག་ཆགས་ཐུབ་ཀྱི་རེད། ཆུ་བོ་རེད་འདུག་ད་ཅིག་མར་ཅིག་ཚ་ས་ཅིག་སླེབས་དུས་ཀྱི་ཅིག་ཨ་ནི་ཅིག་མེ་དང་འཕྲད་པའམ་ཡུལ་ཚ་ས་ཅིག་སླེབས་དུས་མཚོའམ་དྲོད་ཚད་རེ་ཞིག་ཡོང་གི་རེད། ཆུ་གཅིག་རེད་བ། ད་ཁོས་སྙོམས་པའི་དུས་ཚོད་ཅིག་ལ་ཡང་ཆུ་དེ་ཡང་ཚ་གྲང་སྙོམས་པོ་ཆགས་སོང་ཨ། བྱས་ཙང་འདི་ལྟ་བུ་ཅིག་ཡིན་དུས་རླུང་ཁོ་རང་གི་ཁྱབ་བྱེད་ཟེར་དུས་ཀྱི་འདི་རེད། ད་ད་ལྟ་ང་ཚོ་གི་རྩ་དབུ་མ་དབུ་མ་ཟེར་དེ་བཤད་ཡག་དེ་ག་རེ་ཟེར་དུས་ཀྱི་འདི་འདི་མེད་ན་ང་ཚོ་འདི་འོག་དེ་ནས་ཐིམ་རིམ་ག་དེ་ནས་འདི་ཅིག་ཡོང་དེ་ལོང་གི་སྐུ་ཞབས་དགེ་བཤེས་རྒྱ་མཚོ་ལགས་བཀའ་སློབ་དང་ཞིག་ཡ་ད་ངས་འདི་ཐིམ་རིམ་ཁྲིད་ཡ་འདི་ག་ནས་ག་ཅི་འདི་བྱུང་དེ་རོབ་ཙམ་ཅིག་ཡོང་གི་བསམ་འདུག་དེ་བྱེད་དུས་ཀྱི། ད་ལྟ་སྐུ་ངོ་མི་མངོན་པ་ཟེར་དུས་མི་མངོན་པའི་ཅིག་ད་འདི་ག་ནས་ཁྲག་རྩ་རྡོག་རེད། རླུང་རྩ་རྡོག་རེད། རླུང་གི་སྐད་ཅིག་གཅིག་ཁུར་སྐྱོ་ཡིན་ན་ཨ་ནི་ཚུར་ཁའུ་ཁ་ཆག་ཐོག་ལ་བསྡུ་ཐུབ་མི་འདུག་ཨ། འོ་འདི་འདྲའི་རྩ་དེ་ཡིན་དུས་ཀྱི་རྣམ་པར་ཤེས་པ་ཟེར་དེ་ད་རོབ་ཙམ་བཤད་ན་ལས་ཀ་ཞེ་པོ་ཅིག་རེད། རྣམ་པར་ཤེས་པ་དེ་ཡང་ཅིག་རྣམ་པར་ཤེས་པ་གཅིག་ཟེར་དུས་ཀྱི་གཟུགས་ཅན་གཅིག་རང་མཉམ་བྱེད། ད་ད་འདི་ནས་དམིགས་བསལ་གྱི་ཁོ་མི་འགྱུར་བའི་རྟགས་དེ་བར་དོའི་རྣམ་པར་ཤེས་པ་ཟེར་ཅིག་ལབ་དགོས་ཡག་དེ་བྱས། བར་དོའི་རྣམ་པར་ཤེས་པ་དེ་བུ་ལ་སྐྱེ་ཡག་གི་ལས་ཡོད་ནའི་རེད། ཕ་མ་སོགས་སྐྱེ་ཡག་ཡོད་ན་དེ་དུས་བར་དོ་དེ་ལུས་ཅན་འདི་ལེན་ཡག་གི་སྐབས་དེའི་སྒང་གི་ལུས་ཅན་འདི་གི་ཕུང་པོ་འདི་སྐྱེ་ཡག་རྣམ་པར་ཤེས་པ་དེ་རེད། ད་དེ་རྫོགས་མ་རྫོགས་མདོར་ང་ཚོ་དེ་འདྲ་ཆགས་ཚུལ་སྒང་དེ་ནས་མང་པོ་ཞུ་ཞུས་པ་ཅིག་འདི་ག་ནས་འདི་འདྲ་རྫོགས་མང་པོ་ཞུ་ཡག་མེད་འགྲོ་བསམ་འདུག་ཨ་ནི་བྱས་ན། རླུང་དང་བད་ཀན་གྲང་བ་ཆུ་ཡིན་ཏེ་ཟེར་འདི་ན། རླུང་ནི་ཚ་གྲང་གཉིས་ཀའི་ཟུང་དུ་འཇུག་ཟེར། དེ་གཉིས་གཉིས་བར་རླུང་དེ་ཕྱོགས་གཅིག་ནས་ཚ་གྲང་གཉིས་ཀ་ལ་འཇུག་ཕྱོགས་གཞན་དག་ཅིག་ལ་ཐོག་མ་ནས་ཁོ་གྲང་བ་ཡིན་ཟེར་ཞིང་། ད་འདི་ད་གིན་འདི་ད་མ་གཞི་དེ་ཚིག་གི་གནད་འགག་ཅིག་དེ་ཞིབ་པོ་བྱུང་བ། དེ་ལ་ཡིན་པ་ནི་སྤྱིར་བཏང་གི་བད་ཀན་གྱི་ས་ཆུ་འབྱུང་བ་ས་དང་ཆུ། ད་ལྟ་འབྱུང་བ་ཞེས་པའི་ནང་དེ་ནས་ཀྱི་ག་ཅིག་གསལ་པོ་ཡིན་དགོས་ཟེར་གྱི་འདུག་ད་དེ་ཅི་འདུག་གི་འབྱུང་བ་གི་བད་ཀན་གྱི་ས་ཆུ་གི་སྙིང་པོ་ལ་བད་ཀན་ཟེར་ཡ་ཁོ་རང་འབྱུང་བ་ས་དང་ཆུ་གི་ནུས་པའི་སྟོབས་ཀྱི་ནས་ཀྱི་ལ་ང་ཚོ་བད་ཀན་ཟེར་འགྲོ་བ་བྱེད་དགོས་རེད་བ། དེའི་སྐབས་དེ་ནས་བད་ཀན་གྱི་ཚ་གདུང་ར་དེ་ནས་ཀུ་དེ་རླན་ཡིན་པ་གཤེར་ཡིན་པ་འགྲོ་གི་ཡིན་ཟེར་འདུག་གི་རྟགས་མཚན་དང་ཡང་འདིར་བ་བད་ཀན་གྱི་རླན་ཡིན་པ་གཤེར་ཡིན་པ་ཡིན་གཉིས་འགྲོ་གི་ཡོད་བ། མང་ཆེ་བད་ཀན་ངོ་ལ་སླེབས་དུས་རླན་གྱི་ཆ་ཤས་ཅིག་བྱེད། གཤེར་ས་ཅིག་ག་སླེབས་དུས་ཀྱི་ཕར་རྒྱུག་པའི་དུས་ཚོད་ཅིག་བཤད་དུས་ཀྱི་རླན་གཤེར་གཉིས་ཤིག་འདུག་ཨ། ད་དེ་ནས་ད་ལྟའི་གསུང་ཡ་འདི་བདེན་པ་རེད། དེ་ཡིན་དུས་ཀྱི་བད་ཀན་དང་རླུང་གྲང་བ་ཡིན་ཟེར་དུས་རླུང་གྲང་བ་ཡིན་ཡ་གི་རྒྱུ་མཚན་ག་ཆགས་སོ་བཤད་དུས་ཀྱི་རླུང་ལ་མཉམ་པོ་དྲོད་མི་ཞིག་འགྲོ་གི་འདུག་བྱས་ཙང་གྲང་བའི་ཁོངས་གཏོགས་སླེབས་དགོས་ཡ་གི་རྒྱུ་མཚན་འདི་རེད། མིང་བཞག་སྟངས་འདི་ག་བྱས་ཙང་། འདི་དང་འདི་གཅིག་པོ་རླུང་གཅིག་པོ་མ་རེད། ཁྲག་དང་ཆུ་སེར་ཚ་གྲང་ཐུན་མོང་ནད་རེད། ཡང་ཁྲག་དང་གཅིག་གི་ཆུ་སེར་འདི་ག་དེ་ནས་ཡང་འོང་འདི་འདི་གའི་རིག་གནས་ག་ཅིག་འགྲོ་འགྲོ་བ་དེ་བྱེད་དུས་གཉེན་པོའི་ཐོག་ནས་རླུང་འདི་དྲོད་ཀྱིས་གཅོད་དགོས་སོང་ཙང་ཨ་ནི་གྲང་བའི་ཁོངས་གཏོགས་བཞག་པ་ཡིན། ད་རོའི་ཐོག་ནས་ཁྱད་པར་འགྲོ་དུས་ཀྱི་བཤད་རྒྱུད་ཀྱི་རོ་དང་རྩ་རྒྱུད་ཀྱི་རོའི་སྐོར་ཚ་བ་དང་ཁ་བ་གི་རླུང་སྐྱེ་གི་ཡོད་མེད་ཅིག་འདུག་ཨ། རོ་སྦྱོར་རླུང་གསུམ་གྱི་ནང་དེར་ཡིན་འདི་ག་ནས་ཡང་གནད་འགག་ཅིག་འདུག་ཨ། རོའི་ཁ་ལ་འགྱུར་དགོས་རེད། འདི་ག་ནས་དམིགས་བསལ་གྱི་ཁ་ཅིག་འདུག་ཨ། འདི་ག་ཡིན་འདི་ག་ཅིག་ཡང་བྱས་པ་ཞིག་ན་དེ་རིང་ཐུབ་པའི་ཆོས་མི་འགལ་སོགས་ཟེར་གྱི་རེད། གཞན་དག་ཡིན་ད་གཞན་དག་དགོས་ཡོང་གི་འདུག་ལུས་གྲུབ་པར་བྱེད་ལ་ཡང་རྒྱུ་རྐྱེན་རྟེན་འབྲེལ་གསུམ་འཛོམས་པ་ཡིན་ན་ལུས་སུ་གྲུབ་ཟེར་བ་ཡིན་ན་ཡང་དཔེར་ན་རྐྱེན་དང་རྟེན་འབྲེལ་མ་འཛོམས་པ་ཡིན་ན་རྒྱུ་དཔེར་ན་ཕ་མའི་ཁུ་ཁྲག་གཉིས་ཀ་ལ་ཡང་ཁུ་ཁྲག་གཉིས་ཀ་ང་ཚོ་དེ་འདྲའི་ཚན་རིག་ཐོག་ནས་ཆ་ཤས་ལེན་བྱས། དེའི་ཆ་ཤས་རེ་རེ་ལེན་བྱས་ཨ་ནི་དེ་test tube baby ཟེར་གྱི་འདུག་ཨ་ནི་དེའི་གི་test tube baby དེ་གི་དྲོད་ཚད་དེ་ཨ་ནི་མ་ཡི་མངལ་གྱི་དྲོད་ཚད་བྱེད་ར་དེ་དང་སྟངས་འཛིན་བྱས་ཐོག་ནས་ཨ་ནི་ཡང་རྒྱུ་ཁོ་རང་ཕ་མའི་ཁུ་ཁྲག་ད་ག་རང་བརྟེན་ནས་ལུས་སུ་གྲུབ་ཡོང་གི་འདུག་དེ་འདྲ་སོང་ཙང་རྐྱེན་དང་རྟེན་འབྲེལ་མ་འཕྲད་པ་ཡིན་ན་རྒྱུ་ཁོ་རང་ལ་ཡང་གྲུབ་པའི་གི་ལུས་གཅིག་དང་རྒྱུ་རྐྱེན་རྟེན་འབྲེལ་འཛོམས་པའི་ལུས་སུ་གྲུབ་པ་དེ་གཉིས་གཉིས་བར་ཁྱད་པར་རེད། ད་འདི་དེ་ལོགས་ཀ་བཞག་ན་ཆོག་གི་རེད་ཟེར་དུས་རྩ་བའི་གཞུང་རང་དེ་མཇལ་མ་སོང་། དེ་ལ་ང་རའི་བསམ་ཚུལ་ར་ཅིག་ད་འདི་འགྲོ་བ་ལས་དུས་གསུམ་འདི་རེད། སྤྱིར་བཏང་གི་ཁུ་བ་དང་ཁྲག་གི་ནུས་པ་ག་དུས་རྫོགས་ཀྱི་ཡོད་རེད། རྟེན་གྱི་རྣམ་པ་གསུམ་ཡིན་ཏེ་ཟེར་དེ་རེད། བྱིས་པ་ཟེར་ཅིག་གཅིག་བྱས་རྟེན་གྱི་ཐོག་ནས་དགེ་བ་ཅིག་བཞེས་འདུག་ཨ། ལོ་8་ནས་16་གི་འདུག་16་ལང་ཚོས་དག་པའི་བྱིས་པའི་ཁམས་སུ་དེ་དུས་ཀྱི་སོ་སྐྱེས་ཀྱི་ཞེ་པོ་ཅིག་ཡོད་ཅིག་ལུགས་འདོད་ཅིག་འདུག་ཨ། ཡང་འཚར་ལོངས་ཞེ་པོ་ཅིག་ཡོད་ཡ་འདིའི་གནད་འགག་ཅིག་ད་དེ་དུས་ཀྱི་ཅིག་མ་ཐམས་ཅད་ཀྱིས་མཁྱེན་གྱི་རེད་དེ་ལས་འདིའི་སྐབས་དེ་ནས་ཅིག་དང་གི་འདིའི་སྐབས་དེ་ནས་གི་ཡང་ལོ་16་གི་ཐོག་སླེབས་དུས་ཀྱི་ཡ་སྐྱེ་ཡ་ཡོད་འདུག་འདི་སྐབས་ནས་བྱིས་པ་དེ་ལྐུགས་སྡུག་ཞེ་དྲག་འགྲོ་ཡ་མེད་དེ་འདི་གནད་འགག་ཞིག་ཡིན་འདུག་བ། ད་16་ལང་ཚོ་རྒྱས་ལྡན་པ་ཟེར་ཡ་གི་ང་རང་ཚོ་ཅིག་ནམ་རྒྱུན་ནས་ཡི་གེའི་ཀོ་ཅོར་རྒྱག་གི་ཡོད་ནས་ཅིག་16་ལང་ཚོ་རྒྱས་པ་ཟེར་གི་ཅིག་བྲིས་བྱ་དུས་ཀྱི་ད། བུ་དང་བུ་མོ་ཡིན་ནའི་འདི་གའི་དཔྱད་པ་ཞིག་གནང་ན་ད་ལྟ་ཅིག་གི་ཉང་ཤ་ཨམ་ཆི་ཞིང་ཤ་ད་དེ་ཉིད་ལ་བཀའ་གནང་ཡ་ཆ་ན་ཚ་དབྱེ་བ་ཕྱེ་ནས་འདུག་ད་དེ་ཁོང་ཚོ་ཞེ་པོ་ཅིག་ཧང་སང་དེ་ང་རང་ཚོས་ཅིག་ག་ལེར་བལྟས་དམིགས་བསལ་གྱི་གདངས་ཅིག་ལོགས་ཀ་འདུག་བ། དེ་ནམ་སང་སྟོན་ཐུབ་འདུག་ལོ་16་དུས་རེད། ཅིག་དཔྱད་ན་ཡ་གཏིང་ད་ཆེན་པོ་རེད་བ། དེ་འདྲ་བྱེད་དུས་ཀྱི་འདི་བསྟན་གྱི་འདུག་བ། ད་ད་ནི་མང་དུ་ཚིག་ཡོང་ཡ་འདི་འདི་ག་ནས་འགྲོ་དུས་ད་དེ་ནས་གི་ད་དར་མ་ས་དེ་ག་ནས་ཏིའི་ཙི་ང་ཚོ་གི་ཡང་བཤད་སྟངས་དེ་ལོགས་ཀ་ཆགས་རེད་བ། ད་ལྟའི་དཔལ་ལྡན་རྒྱུད་བཞི་འདི་ལོ་100་ཐམ་པའི་གི་ཚེ་ལོ་100་པའི་ཚད་དེ་ཡིན་ཅེས་ཡིན་པའི་ཚད་ག་རེ་ཟེར་དུས་དང་པོ་ཕྲུ་གུ་སྐྱེ་དུས་ནས་སྨོས་དགོས་ཡ་དེ་ཡོད། བདག་གི་བུ་ཁྱོད་སྙིང་ནས་སྐྱེས་ནས་ལོ་བརྒྱ་འཚོ་ཞིང་སྐྱེ་བརྒྱ་མཐོང་གྱུར་ཅིག་དེ་ནི་བདེ་སྐྱིད་དཔལ་ཐོབ་དགོས་རེད་ཟེར་ཅིག་འདི་ག་མི་དུས་ལོ་100་ཐམ་པ་ཐུབ་ཡས་ཚད་བྱས་འདུག་ད་70་བར་དུ་གི་དར་མ་བྱས་འདུག་ཨ། ད་དེ་འདི་འདི་ཅི་བྱེད་ན། ད་དེ་ནས་རྒྱས་པ་ཟེར་དུས་མིང་འདི་ག་ནས་ཡང་རྒྱས་པ་འདི་ང་རང་ཚོའི་མིང་བཏགས་སྟངས་འདི་ཞེ་པོ་ཅིག་སྙིང་རྗེ་པོ་འདུག་ཟེར་ཏེ་སྐྱབས་ཤིག་ཉན་གི་ཞེ་བོ་རེད་བ། རྒྱས་པ་ལ་འབྱུང་བ་གི་སྟོབས་ཟད་པ་ཟེར་ཅིག་འདི་བཤད་དུས་ཡང་ད་འབྱུང་བ་གི་སྟོབས་སྐྱེ་སྟངས་འདི་མ་ཤེས་ན་ཟད་པ་འདི་སྟོན་ཐུབ་མ་དུས་བྱས་ད་ང་ཚོ་འབྱུང་བ་གི་བཤད་པ་བཤད་དགོས་འདུག་ཟེར་ཏེ་འདི་རེད། བྱས་ཙང་འདི་ཡི་རྒྱུ་གི་སྟོབས་རྒྱས་པ་ཟེར་དུས་འདི་བྱས། ད་ད་ལྟ་དོན་ལ་ཚུགས་པ་ཡ་གི་དྲི་བ་འདི་ཡིན་པས་ད་ཚུར་བབས་ཡོང་དུས་འདིའི་ཐོག་ནས་གི་གསུམ་ལ་བཞག་པ་ཡིན་ན་ཏོག་ཙམ་ཅིག་སྐྱོན་ཆེ་བོ་བ་རེད། ག་རེ་ཟེར་དུས་གི་ད་དེང་དུས་ཀྱི་ཆ་བཞག་ན་གཅིག་གི་ཟླ་མཚན་གྱི་ནུས་པ་ཟད་འགྲོ་མཁན་དེ་ལོ་50་དང་ཨ་ནི་གཅིག་འདི་རང་རེད་བ། ཁོ་བོ་གི་ནུས་པ་ཟད་འགྲོ་ཡ་དེ་ལོ་60་ཐམ་པ་བྱེད་དགོས་རེད། ཅིག་འཇིག་རྟེན་གཏམ་དཔེ་བཤད་དུས་ད་ང་ཚོ་ཁ་ཐུག་ཞུས་བཞག་ནས་60་རྐང་འཐུང་ས་ཅིག་བཤད་འདུག་ཨ། དེ་བྱེད་དུས་རུང་ལོ་བུ་ཡིན་ན་60་ཐམ་པའི་ལུས་ལ་ནི་རྐང་འཐུང་ཟེར་དུས་རྐང་གི་དེའི་ནུས་པ་དེ་མེད་བྱས་བྱས་ཙང་60་རྐང་འཐུང་ཞེས་པའི་འཇིག་རྟེན་གཏམ་དཔེ་ཅིག་བཤད། ག་རེ་ཟེར་དུས་ད་དེ་ག་དེ་ནས་ང་རང་ཚོ་གི་ཅིག་ཕར་དཔྱད་པ་གནང་ན་ཅིག་གི་ནི། དེ་མ་ལུས་ཟུངས་བདུན་སྐྱེ་ཡ་དེ་ཨ་ནི་ཅིག་རུས་ལས་རྐང་རྐང་ལས་ནི་ཁོ་ཟེར་དུས་ཨ་ནི་དེ་མེད་དུས་ཀྱི་དེ་ག་ནི་བུའི་ཚད་དེ་བྱེད་དགོས་རེད། ད་དེ་འདྲས་ཅིག་ནང་ནས་ཁུ་ཁྲག་ཅིག་ལེན་པ་ཡིན་ན་ཡང་དེ་ཕལ་ཆེར་གྱི་དེ་འདྲས་ཀྱི་རྟེན་གྱི་ནང་ནས་ཡིན་གཅིག་མིན་གཅིག་རྐྱེན་ཅིག་བཞག་དགོས་རེད་བ། དེ་མི་ཤེས་ཀྱི་ད་དེ་ཁོ་ཐམས་ཅད་ཀྱི་དེ་ཡོང་མ་རེད་བ། ད་དེ་འཛོམས་མ་འཛོམས་ས་དེ་ག་ནས་རྟེན་འབྲེལ་དེ་མ་བཞག་པ་ཡིན་ན་ཡང་། ཁོ་ལ་སྐྱོན་ཡོད་པ་ནི། རླུང་གི་སྐྱོན་ཡོད་པ་དེ་རོ་རྩུབ་པ་རེད་བ། རྩུབ་པ་ཟེར་དུས་ཀྱི་ད་ང་ཚོ་དེ་ཙམ་གྱི་ལྟ་ཡ་ཡིན་གཙོ་བོ་དེ་རེད་བ། ཅིག་བྱེད་དུས་ཀྱི་ནི། དཔེར་ན་ཅིག་བུད་མེད་ལ་ཅིག་ཁོ་གི་ཅིག་ཁྲག་སྐྱོན་འདུག་ན་དག་གི་འདུག་མི་འདུག་ལྟ་ཡ། དྲི་ཆུ་ལྟ་ཡ། ཨ་ནི་ཁ་དོག་དམར་མོ་ཅིག་བལྟས་སླེབས་པའམ་ཡང་མིན་ན་འདི་འདྲས་ཀྱི་ཨ་ནི་ཅིག་འདི་འདྲས་ཀྱི་ཅིག་དག་རྒྱུ་ཡིན་མིན་ལྟ་ཡ། དེ་ནས་ཀྱི་རེག་བྱའི་ཐོག་ནས་རྩུབ་པ། ད་ཅིག་ཁུ་ཁྲག་སྐྱོན་མེད་ཅིག་ལྟ་དུས་ཀྱི་ཅིག་ཨ་ནི་ལག་ལས་ཕར་ཅིག་རེག་བྱས་རྩུབ་པའི་ཡི་དྭགས་དེ་ཐིགས་པ་ཅིག་བརྒྱབ་ཡོད་ན་དེ་པགས་པ་ཡ་ཁ་ཤས་ཅིག་གཅིན་པའི་སྒང་དེ་ནས་དེ་ཅིག་གི་ང་ཚོ་ལག་པར་འགྲོ་དུས་ཀྱི་ཐིགས་པ་བརྒྱབ་ཡོད་ན་རླུང་ཤུགས་ཆེ་བ་ཡིན་ན་པགས་པ་བསྐྱར་ཐུབ་དུས་ཆ་དེ་ཡར་ལངས་ཡོང་ཡ་གི་ཉེན་ཁ་ཅིག་ཡོང་གི་འདུག་ཨ། ད་དེ་འདྲའི་སོང་བ་ནང་བཞིན་གྱི་ཁུ་ཁྲག་དེ་ཚོ་དེ་ཡིན་དུས་ཀྱི་ཕལ་ཆེར་ད་གསུམ་བཞག་ན་ཕལ་ཆེར་ཐིག་དེ་འགྲིག་ཨ་ཡོད་ས་ས་ད་ཅི་རེད། ད་དེ་ཅི་འགྲིག་གཞན་ད་ཅི་ཡང་ཚིག་དུམ་ནང་ཐེབས་དགོས་རེད་བ། ད་ཡིན་ནའི་ཅིག་འདི་ད་ལྟའི་འདི་ག་ག་རེ་ཟེར་གི་ཁ་ཐུག་ཁ་ཐུག་ཅིག་འདི་འདྲའི་ལ་ཅིག་ཡིན་ན་ད་རེད། དེ་ལ་ཡིན་ནའི་ཁུ་ཁྲག་འདི་གའི་སྒྲུབ་ཡས་ཀྱི་རིམ་པ་བྱས་དུས་ད་ལྟ་འབྱུང་བ་སྒྲུབ་རིམ་འདི་ག་ང་ཚོ་ཞུ་བ་ཚེ་ཉིན་འདི་མུ་མཐུད་ཞུ་ཡས་བྱས། འདི་ག་སླེབས་དུས་ཀྱི་འདི་ག་དེ་ནས་ཀྱི་ཡང་གནད་འགག་ཅིག་ཡོང་གི་འདུག་ཨ། ད་ད་ལྟ་ང་ཚོ་ཁོ་བོ་དང་རྣམ་པར་ཤེས་པ་འདི་གའི་ག་དེ་ནས་གཙོ་བོ་བྱེད་ཐུབ་དགོས་བྱས། དེ་འདྲའི་རེད། དོན་དག་སོང་ནས་རྒན་སེམས་དོན་དཔྱད་པ་ཞིག་གནང་དང་རོགས་ལོ་རེད་ཟེར། ཨ་ནི། གཞན་དག་ལ་དུ་འདྲ་བ་འདུག་ང་ཚོ་གི་ཞུ་ཞུ་ཡིན་ན་ད་ནང་ཚ་ཡིན་ད་ཨ་ནི་ང་ཚོ་ཧང་ཨ་ནི། ད་ལྟ་ང་ཚོ་གི་དེ་ཁུ་བ་དང་ཁྲག་གཉིས་ཀྱི་དེ་བྱེད་དུས་ང་ཚོ་སྤུ་གུ་ཆགས་དུས་ཙམ་པ་ལ་ལྟོས་མེད་པ་དེ་ད་ལྟ་མ་ཡི་ཁྲག་འདྲ་བོ་ཡིན་ན་རི་བོང་གི་ཁྲག་འདྲ་བོ་ལ་ཡོད་པ། འོ་དེ་ཡིན་དུས་ཙམ་པ་ལ་ཁ་ཤས་ཕ་མ་ཁ་ཤས་ག་འདྲ་ཡོང་ན་ཟུངས་སྐྱོ་བོ་ཡོང་གི་འདུག་བ། ཨ་ནི་ཡིན་པས་ནས་འདི་ཚོ་ལ་སྤུ་གུ་ཆགས་ཡོང་གི་འདུག་ཨ་ནི་དེ་འདྲ་ཁྲག་དང་དེ་ཚོ་གལ་སྲིད་ཟླ་མཚན་དང་དེ་ཚོ་ག་འདྲས་ཡོང་གི་འདུག་ལབ་དུས་ཙམ་པ་ལ་ཁོང་ཚོ་གི་དེ་དེ་འདྲ་ང་ཚོ་གི་ཁ་ཤས་ཡིན་ན་མཁྲིས་པ་ཤུགས་ཆེན་པོ་ཡིན་ན་མཁྲིས་པ་གི་རང་བཞིན་འདྲ་བོ་ཞིག་སེ་ཞུ་ཞུ་འདྲ་བོ་དེ་འདྲ་ཡོང་གི་འདུག་འོ་འདི་ཚོ་གི་གྲས་ལ་ཡང་སྤུ་གུ་ཆགས་ཡག་དེ་འདྲ་ཡོང་གི་འདུག་ད་འདི་ཚོ་དེ་ལ་ང་ཚོ་གཞུང་ཡིན་ན་རྦད་དེ་སྐྱོན་མེད་པ་ཅིག་དེ་གསུངས་བསྡད་ཡོད་པ། ཨ་ནི་ནས་ཁོ་དངོས་ཡོད་སྒང་ལ་ཡང་དེ་འདྲའི་འདྲ་བོ་ཞིག་སྤུ་གུ་ཆགས་དགོས་ན་འདྲ་ཞིག་ཁ་ཐུག་ཅིག་ག་རེ་འདྲ་བོ་ཞིག་ད་རེས་འདི་ནི་ཏིས་ཙི་ཅིག་ག་ནི་མ་གི་དེ་ནས་བཤད་པ་སྐྱོན་དག་གི་ཁྱད་པར་ཅིག་འགྲོ་བ་སོང་ནས་ཚིག་ཚིག་ནང་ནས་གསལ་པོ་ཡོང་གི་འདུག་ཨ། དེ་ཡིན་དུས་དེ་ཡིན་དུས་དཔེར་ན་སྤུ་གུ་གཅིག་ཁུ་ཁྲག་གི་སྐྱོན་དེ་ག་ཡོད་པ་ཡིན་ན་ད་སྤྱི་བཏང་གི་ཅིག་དཔེར་ན་དེ་འདྲ་ཡོད་དུས་ནད་དེ་བཏབ་པ་ཡིན་ན་ཁུ་ཁྲག་གི་སྐྱོན་དེ་ག་རླུང་གི་ཅིག་ཁོ་བོ་དང་ཁྲག་དེ་ག་རྩུབ་ན་རོ་བསྐ་བ་དེ་ཚོ་རེད། ད་ལྟ་གི་ཁུ་ཁྲག་གི་སྐྱོན་རླུང་དང་དེ་ག་བྱེད། མཁྲིས་པ་ཡིན་ན་སེར་པོ་རེད། བད་ཀན་ཡིན་ན་ཅིག་མཐུག་པོ་བྱས་འགྲོ་མཁན་བྱས་དེ་ག་གི་གནད་འགག་ཆེ་བ་རེད་བ། ཡིན་ནའི་མངལ་འགྲུབ་མ་འགྲུབ་ས་དེ་ག་རེ་ཟེར་དུས་ཁུ་ཁྲག་གི་ཚད་ལ་དེ་བཞག་ས་དེ་ང་ཚོ་ཡི་གེ་བཞག་དགོས་མ་རེད། ཁུ་བ་དཀར་ཕྱི་མངར་བ་མང་བ་དང་ས་དེ་ཁུ་བ་གི་ཚད་དེ་རེད། ཁུ་བ་དེ་བསྐ་བ་རེད་ཅེས་མདོག་ཁའི་ཐོག་ནས་བསྐ་བ་དེ་ཨ་ནི་ཚད་ལ་བཤད་དུས་ཀྱི་ཨ་ནི་བསྐ་བ་དེ་སྤྱི་བཏང་གི་ང་ཚོ་ཤོག་གུ་བསྐ་བ་ནང་བཞིན་མ་རེད་ཀྱི། ཨ་ནི་སྦྲང་རྩིའི་རྡོག་ནང་བཞིན་ཞིག་རེད། དེ་རྒྱག་ཡོད་རེད། ད་ཡིན་ནའི་སྦྲང་རྩིའི་རྡོག་དེ་དངོས་ཡོད་བྱས་དུས་ཡང་སྦྲང་རྩིའི་རྡོག་ག་དེ་ཅིག་སྤྱི་བཏང་གི་ཁ་དོག་བཞི་ལ་དབྱེ་མཁན་རེད། ཁ་དོག་ལྔ་ལ་དབྱེ་མཁན་རེད། འདི་ཡོང་གི་འདུག་བ། སྦྲང་མ་འདི་དུས་ཚོད་སོ་སོ་ལ་མེ་ཏོག་རག་ཡས་མཁན་གྱི་སྦྲང་རྩིའི་མདངས་འདི་འགྱུར་འགྲོ་འདུག་བ། དེ་གས་འགྲོ་དུས་ད་ང་རང་ཚོའི་བྱས་པ་ཡིན་ན་ཅིག་གི་སྦྲང་མ་འདི་ང་རང་ཚོའི་འདི་ནང་ནས་སྨན་ནང་ནས་རྣམ་པ་གཉིས་གཉིས་བཤད་གི་མེད་པ། ས་སྦྲང་ཅིག་དང་ཨ་ནི་ཅིག་གི་ཨ་ནི་ནགས་ཀྱི་ལས་གཡོག་གི་སྦྲང་མ་དེ་གི་སྨྱོ་སྦྲང་གི་ས་དེ་ག་དེ་ལས་སྦྲང་མ་གཉིས་ཡོད་པ། སྨྱོ་སྦྲང་དེ་ག་དེ་དམིགས་བསལ་ཡིན་བེད་སྤྱོད་གཏོང་གི་ནི་དེ་བས་དུག་འདོན་དེ་ཤུགས་ཆེན་པོ་ཤུགས་ཆེ་བ། དུག་འདོན་ཚོ་ཡང་གཙོ་བོ་དེ་ག་ཆེ་བ་ར་སུ་དུག་ག་ནི་ར་ཤ་ལྷད་པའི་ཅིག་དུག་འདོན་བྱས་ཨ་ནི་དེ་ཆང་དང་ཅིག་ སྦངས་བྱས་ཨ་ནི་བསྐོལ་ཨ་ནི་ཆང་དང་མཉམ་དུ་བསྲེས་སོང་ར་ཤ་དེ་བཏོན་ཨ་ནི་སེ་བ་ལ་ཡ་དེ་གི་གྲང་སྨྱོན་གྱི་དུགས་འདོན་དེ་བྱེད་དགོས་རེད་བ། དེ་ནས་ཀྱང་བྱེད། ད་ད་ལྟའི་སྐབས་སུ་བབས་ཏེ་ཁོ་དེ་ག་ནས་སྦྲང་རྩི་དེ་ག་ནས་འགྲོ་ཡ་གི་གནད་འགག་ཚིག་ལ་དེ་གའི་ཕྱིན་བྱེད། ད་དེ་ཡིན་དུས་ཀྱི་དེའི་སྒང་དེ་ནས་ག་བ་སུ་གི་སྦྲང་རྩི་དེའི་སྒང་དེ་ནས་ཚི་ཞེ་པོ་ཡོང་གི་རེད། ཕར་གྲང་ཤས་རྒྱག་དུས་སུ་སྦྲང་རྩི་ཚི་ཞེ་པོ་ཡོང་གི་རེད། དེ་ཆ་དེ་གྲང་ཤས་རྒྱག་རོགས་ཚི་ཞེ་པོ་ཅིག་དེ་ཡིན་དུས་ཀྱི་ད་ང་རང་ཚོ་གི་སྤྱིར་བཏང་གི་ཅིག་གི་སྨན་པ་རགས་པ་ཅིག་གི་ཟེར་གི་ད་ཡོད་ཀྱི་རེད། དེ་ལ་ཡིན་ནའི་ཅིག་སྤུ་གུ་ཆགས་ན་སུན་ཅིག་བྱས་ཟེར་ནས་དེ་འདྲའི་སྒང་ལ་ཅིག་གི་ཡང་དེ་ནད་པ་བཀའ་མོལ་གནང་ཡ་ལ་ལ་དེ་ཡིན་དགོས་རེད་བ། སྐྱེ་བ་ཕོ་ཅིག་ཡིན་ན་དེ་ཚི་དེ་ཡོད་མེད་དེ་ཞེ་པོ་ཟེར་ཡ་ཅིག་གནད་འགག་ཆེ་བ་རེད། དེ་ཚིའི་ཐོག་ནས་ཡང་ཚི་མེད་ན་ཧ་ལམ་དེ་མངལ་ཆགས་མ་རེད་ཟེར་ཐག་ཆོད་ཐུབ་རེད། དེ་དེ་བྱེད་ཀྱི་འདུག་ཨ། ད་དེ་ལོ་རྒྱུས་དཔེ་ཞུས་པ་ཡིན་ན་རོབ་ཙམ་བྱུང་བ་ཡིན་ན་ད་ཅིག་བྱས་ན་རྟེན་འབྲེལ་མང་པོ་ཞེ་པོ་ཅིག་ཚོང་དང་རྫས་ལ་ཡོང་ད་ཨ་ཤི་ད་མང་པོ་ཞེ་པོ་ཅིག་གི་བྱུང་ཡོད་ཀྱི་རེད་ལ། ད་དེ་དུས་ཀྱི་འདི་རེད། ད་ཅིག་དེ་གི་ང་ཚོ་མངའ་རིས་ཐེབས་ཡོད་པ། མངའ་རིས་ཐེབས་ཡོད་ཀྱི་ལྕང་པ་ཟླ་བ་ད་དྲང་པོ་ལོག་གི་ཁྱེར་གི་རེད་བ། དེའི་མནའ་མ་དེ་ད་དེ་སྨན་ཁང་རང་ནས་རྗེས་རེད། ཨ་ནི་སྤུ་གུ་ཁོག་གི་འདུག་ལབ་དེ། སྤུ་གུ་དེ་ཡང་མི་དེ་ག་ནས་སྐྱེས་སོང་ད་ཞུ་བ་བས་དེ་འདྲས་ཅིག་ད་ཞུ་བ་བོད་པའི་སྨན་ནང་ཡོད་རེད། ད་ཡོད་རེད་ཞུ་སྐབས་དེ་དུས་ད་རྒན་ཁྱེད་རོགས་དང་མི་ཐང་ཁ་ཅིག་གི་ཡང་སྨན་ཐོག་འགྲོ་བའི་དུས་ཚོད་རེ་ཅིག་ཐུག་བྱས། ད་ཐུག་དུས་བྱེད་དུས་ཀྱི་ཨ་ནི་ཁོང་གི་དེ་ད་ཅིག་ར་ཅུ་གསར་པའི་ཐོག་དེ་འོ་དེ་ག་འགྲོ་དུས་ཀྱི་འདིའི་གི་ཨ་ནི་ཁོ་ཁ་ཐུག་བྱས་ན་ཁོ་ཧིན་དི་ད་མཚམས་མཚམས་ཧིན་དི་རེད་བོད་སྐད་དེ་ཁར་ཁུ་ཐུག་འདྲ་ཅིག་འདུག་བ། འདི་བྱས་དུས་ཀྱི་ང་ཚོ་གི་ཅིག་ཁོ་འདི་ག་ལྟ་དུས་ཀྱི་ཁོ་འདི་ག་ནས་ཁོ་དེ་དུས་ཀྱི་ཚིག་འདི་མི་འདུག་བ། དུས་བལྟས་རེད། ད་དེ་དུས་བལྟས་བྱས་དུས་དུས་ད་ཡིན་ནའི། མི་འདུག་ཟེར་བཞག་ན་ཅིག་གིས་འདི་མི་བྱ་ཡང་མིན་ཐབས་ཏན་ཏན་གྱི་འགྲོ་གི་ནས་ད་ཡིན་ནའི་སྤུ་གུ་སྐྱེ་གི་རེད་ཟེར་ཐག་ཆོད་དུ་ད་ཞུ་ཐུབ་མ་སོང་། ཡིན་ནའི་ང་ཚོ་གི་བྱས་དེ་གའི་ནང་ད་མ་ཕན་ནའི་གནོད་སྐྱེལ་མ་རེད། ད་ཅིག་འདི་ཅིག་གི་བཤད་བཤད་དུས་ག་རེ་སོང་མ་ཡོང་བྱས་ཀྱི་བ་སྨན་པ་དེ་ཚོ་ལ་ཁ་འདི་ཞུ་ཡོད་རེད་ལ། ད་རྩིས་ཀྱི་ཐོག་ནས་ཀྱི་ཨ་ནི་སྲུང་འཁོར་བུ་དང་བུ་མོ་ད་ཡ་གི་སྲུང་འཁོར་ཅིག་བཟོས་པ་རེད། ད་དེ་ནས་ཀྱི་ཨ་ནི་ང་རང་ལ་ཅིག་གི་ཡང་སྟོབས་སྐྱེ་ཡ་ཐོག་ལ་དེ་དུས་ང་ཚོ་དེ་ད་ལྟའི་སྨན་ཁང་ནས་ཞིག་བཟོས་པའི་གི་ཁ་སང་ལ་ཁོང་ཚོ་མིང་དེ་ཅིག་གྲུབ་ཆེན་ཅོ་ལ་འོང་འདི་པ་པ་འདི་ད་ཨ་ནི་ཁོར་ཡུག་ཉེན་ཁའི་ཁོར་ཡུག་གོ་ཆོད་འདི་པ་པ་དེ་འདི་འདུག་ད་འདི་འདུག་ནས་མ་དེ་ནས། ད་ཅིག་ཅིག་སྐྱེ་དམན་གྱི་ཁ་ཅིག་ཨ་ཅག་རེད་ཟེར་འདུག་གི་ད། འདི་ད་ཅིག་ཕོ་གི་ཞང་པོ་ར་འདུག་འདི་ག་འདི་ནས་མཁལ་མ་འདི་དེ་མོ་མི་འདུག་ཨ་སྐྱེ་དམན་འདི་ག་འདི་འདུག་མཁལ་མ་ད་འདི་བྱས་འདུག་གི་གཞུག་གུ་གི་ད་ཁོ་སྨན་ཁང་མང་པོ་ཅིག་བསྐོར་བཞག་སྤུ་གུ་སྐྱེ་མ་སོང་། གཞུག་གུ་སྤུ་གུ་སྐྱེ་བ་ད་དེང་སང་ཡོད་རེད། ལོ་བས་ད་20་ད་ག་ནང་ལས་བས་20་ལས་བསྡད་ཡོད་རེད། དེ་ལྟར་མི་འདི་ལྷག་པའི་ལྟས་བྱུང་སོགས་ཕུ་ཕུ་དེ། ད་དེ་ཡང་དེ་ཀྲུང་དབྱང་ནུས་པ་ཐོན་པ་ཡིན་སྨན་གྱི་ནུས་པ་ཡིན་འོ་རེད་བ། ག་ས་ག་ལ་བརྟག་དཔྱད་དེ་མང་པོ་ཞིག་བྱས་ཤག་དེ་ཞུ་བ་བྱས་བྱས་རེད། དེ་བྱས་བྱས་ཡང་ཅིག་མཚམས་མཚམས་ཡང་དེ་འོ་ཡང་སྤུ་གུ་སྐྱེ་ཡ་ལས་དེ་ཡང་ཚུར་གསོ་ཐུབ་ཀྱི་ཡོད་ནས་ཀྱང་ཅིག་ཡང་ལས་དེ་རྒྱ་དང་ཅིག་ཟིལ་གྱིས་གནོན་གྱི་ཡོད་པ་ཞིག་ང་ཚོས་ཅིག་ད་ལྟ་རྟེན་འབྲེལ་ཐབས་ནང་ནས་བརྗོད་དུས་ལས་ཀྱང་ཟིལ་གྱིས་གནོན་ཟེར་འདུག་ད་ལས་ཕར་ཟིལ་གནོན་དུས་ཀྱི་ཡང་ལས་ཚུར་བསྐུལ་ཡ་གི་ནུས་པ་ཅིག་ཡོང་གི་ཡོད་པ་ཅིག་གི་མ་རེད་ཞེས་ཟེར་ཡ་འདུག་ཅིག་བཤད་འདུག་ལ། དེ་འདྲས་བྱས་བྱས་ཡོང་རྒྱུ་གི་འདི་ཡོང་གི་འདུག་ཨ། ད་ད་ང་ཚོ་ལོ་ཡོང་ད་ད་དེ་འདྲ་གི་ཅིག་སྤུ་གུ་འདི་ཆགས་འདུག་ཟེར་ཡ་འདུག་པ་ཅིག་སྤུ་གུ་ད་འདི་ཆགས་ཀྱི་ཡོད་ཀྱི་རེད། ད་ཡིན་ནའི་སྤུ་གུ་དེ་ནུས་པ་ཚད་དང་ལྡན་པ་ཅིག་ཡོད་མེད་དེ་ག་ལ་ཡང་དཔྱད་པ་གནང་ཡ་གཅིག་པ་རེད། དེ་ཡིན་དུས་ག་རེ་ཟེར་འདུག་གི་ང་ཚོ་དེ་ཨ་ནི་སྨན་ལུགས་ནང་ནས་བཤད་དུས་ཀྱི་ལྷན་སྐྱེས་ཀྱི་གཅིག་དང་ཨ་ནི་གློ་བུར་གྱི་གཅིག་རྒྱུ་གཅིག་རྣམ་པ་གཉིས་བཤད་དོ། ལྷན་སྐྱེས་མ་ལ་གསོ་ཡ་མེད་པའི་དོན་ཚན་རིགས་ད་ལྟ་ལྷན་སྐྱེས་ཀྱི་རྒྱུ་འཛོམས་ཡོད། ལྷན་སྐྱེས་ཀྱི་རྒྱུ་འཛོམས་ཡ་དེ་ག་མང་ཆེ་དེ་ག་རྒྱུ་དེ་ཡོད་པ་དེ་ལས་ང་ཚོ་སྨིན་ཐུབ་མ་རེད་བ། ད་དེ་ང་ཚོ་འབྲས་ཆན་གང་དང་ག་ཡིན་ནའི་དཔེ་བཞག་ན་ཅིག་གི་ཕྱོགས་ཀྱི་ཆེད་དཔེར་ན་དང་པོ་ཅིག་འབྲས་བུ་ཅན་ཅིག་ཡིན་ན་དེ་དང་པོ་དེ་ཅིག་དཔྱིད་ཀའི་དུས་ཚོད་ལ་ཅིག་ཁ་འབུས་འགྲོ་བ། དེ་ནས་ཡང་མེ་ཏོག་རྒྱས་པ། དེ་ནས་ཚུར་བྱས་ཐབས་ཤུགས་དེ་ནི་འབྲས་བུ་སྨིན་རྒྱུ་དེ་ཁོ་གཞི་རྩ་གཅིག་རེད། དེ་ག་ལེ་ག་ལེ་འགྱུར་ཡས་འདུག་བ། དེ་ནང་བཞིན་གྱི་བྱེད་དུས་ཀྱི་ནི་སྤུ་གུ་དེ་ཆགས་ སྲིད་ཀྱི་རེད། དེ་ལས་ཡིན་ནའི་གི་སྤུ་གུ་དེ་ཕུན་སུམ་ཚོགས་པ་ཅིག་ཆགས་ཀྱི་ཡོད་ན་མེད་ན་དེ་དཔྱད་པ་གནང་ཡ་བྱས་ཞུ། ད་ཡིན་ནའི་ང་རང་ཚོ་གི་བཤད་ཚོད་དང་མཐོང་བ་དང་ཡང་བྱེད་སྲོལ་ལ་ལྟོས་བྱས་དགག་པ་དང་དེ་གི་ཐོག་ནས་བྱས་ན་ད་ལྟ་བློའི་རྒྱུད་དུ་བ་གོམས་གཤིས་མང་པོ་འདུག་བ། གཉེན་ཉེ་དང་ཆང་ས་རྒྱག་ཡག་གི་ལུགས་སྲོལ་ཞིག་འདུག་བ། ད་དེ་ང་རང་ཚོ་གི་རུས་ཁོག་དེ་ཡག་པོ་ཆགས་ཀྱི་མེད། ད་ཅིག་གི་ལུས་ཀྱི་ཚད་དེ་ནས་བྱེད་དུས་ཀྱི་འདི་བྱེད་དགོས་བ། ད་དེ་བྱེད་དུས་ཀྱི་འདི་ཏོག་ཙམ་བདེ་མོ་མཐོང་ཡོང་འདུག་ཨ། སྤྱིར་བཏང་གི་ཅིག་གི་གཉེན་ཉེ་ཚན་ཆང་ས་རྒྱབ་པའི་གི་ཅིག་གི་རྒྱུ་དེ་རེད་བརྩི་ཡོང་དུས་ཅིག་གི་རུས་ཁོག་དེ་ཡག་པོ་ཡོང་གི་མེད་པ་ཅིག་དང་ན་ཚ་མང་རུ་ཅིག་ཡོང་ཡ་དེ་ལས་ལ་འགྲོ་གི་འདུག་ཨ། ད་ང་ཚོ་ཧྲང་ཀང་ལ་འདི་རེད། ད་ཡིན་ནའི་ཅིག་གི་ཁོ་གི་ཅིག་གི་ད་ད་ལྟ་ང་ཚོ་བྱས་ཡ་དེ་འདི་ཡ་ནི་ཁོ་གི་ནང་ནས་ང་རང་ཚོ་གི་འགྲེལ་བཤད་སྐྱོན་ཡ་དེ་ཤུགས་ཆེ་ཡ་དེ་ག་རེ་ཟེར་དཔེ་དམ་ཚིག་སྟོན་བྱས་ཨ་ནི། ཁོ་བོ་ཀ་ལྕི་བ་ས་དེ་གང་དེ་འགྲེལ་བཤད་ཤུགས་ཆེ་བ་རེད། མང་དེ་ལས་འགྲེལ་བཤད་ཡོང་འགྲོ་གི་མ་རེད། གཅིག་གི་ཁོ་མང་ས་ག་རེ་ཟེར་དུས་མང་ས་དེ་ཚིག་གི་དོན་འགྲེལ་ཡིན། ག་རེ་ཟེར་དུས་ནུས་པ་ལྕི་བ་དེ་མང་ཡོད་ན་མ་འཛུལ་ཡས་ཀྱི་ནུས་པ་དེ་ཤུགས་ཆེ་རེད། ད་དེང་དུས་ཕར་ཆེར་བས་གཅིག་གི་སྒོ་ང་འབུད་ཡས་ཀྱི་ཨ་ནི་འབུ་ག་རེ་ཨེག་སི་ཟེར་གི་ནས་ཝེ་སི་ཟེར་གི་ནས་དེ་འཛུལ་ཡས་ཀྱི་ནུས་པ་དེ་ཤུགས་ཆེ་ཤུགས་ཆེ་ལྕི་བ་དེ་ཡོད་པ། འགའ་འབིགས་ཐུབ་མཁན་ཅིག་གི་ནུས་པ་ཡོད་དེ་ལྕི་བ་ཆགས་རེད། ད་ལྟའི་འདི་ནས་གོང་མ་བྱས་བསྡད་བསྡད་འདུག་ཡ་སྤྲུལ་པའི་སྣང་བ་ར་ཅི་མི་ཤེས་ཀྱི་མི་འདུག་ཨ། ད་དེ་འདྲ་ཡོང་དུས་ཀྱི་ད་ཡིན་ནས་འདིའི་སྒང་འདི་ནས་སྤྱིར་བཏང་གི་འདི་ཆགས་ཀྱི་རེད། དེ་ལས་གཟུགས་ཅན་གྱི་འདི་ཆགས་ཀྱི་དེ་ལས་གཟུགས་ཅན་འདི་ཡ་རྦད་དེ་ད་གིན་ལུས་དང་པོ་གྲུབ་ནང་བཞིན་གྱི་རྦད་དེ་ཡང་ཚེའི་ཚད་ཡོད་དེ་ག་རེ་ཡིན་ནའི་གི་ཅིག་གི་དེ་ཡང་དེ་མེད་ན་ག་རེ་སོ་སོ་ང་ཚོ་རླུང་མཁྲིས་བད་ཀན་གསུམ་གྱི་རང་བཞིན་དུ་གི་བཤད་སའི་གི་ལམ་ཁ་དེ་བརླག་དགོས་ཀྱི། ད་ང་ཚོ་ཅིག་འདི་ལ་ནི་རང་བཞིན་སྐྱོན་ས་དེ་ག་དུས་ནས་ཅིག་གི་རང་བཞིན་ལ་གི་བྱུང་ཡས་ཀྱི་རྒྱུ་ལ་སྤྱོད་པ་རྒྱུ་ནི་ཡོད་མ་རེད། རྐྱེན་ལ་སྤྱོད་བྱས་བྱས་དེ་ནི་རང་བཞིན་གྱི་ནི་མངོན་པ་དེ་ག་ལ་ཚུར་ཞི་བར་འགྲོ་གི་རེད་ས་དེ་དེ་ང་ཚོས་འགྲེལ་བཤད་ཡོད་པ། རླུང་གི་རང་བཞིན་ནི་རླུང་གི་རང་བཞིན་གྱི་རང་བཞིན་མཁྲིས་པ་ཡོད་ཟེར་ནི་ཡོད་མ་རེད། དེ་ང་ཚོས་ག་དུས་ཀྱི་དགག་དགོས་ཡ་ག་རེ་ཟེར། ས་བོན་གྱི་ཕ་དང་བུ་གཅིག་གི་མ་ཡ་གི་དེ་གི་ས་བོན་འདི་དང་འདིའི་ནང་དེ་ནས་སྤྱིར་བཏང་གི་ས་བོན་འདི་སྐྱེ་བའི་དུས་པའི་ཚུལ་འདི་ཨ་ནི་འབྱུང་བ་ཁམས་ཀྱི་སྟོབས་དེ་གའི་འདུ་བྱེད་སྐྱོབ་བྱེད་ལ་བྱེད་ཡོད་པ་འདི་འདྲ་རེད། ཐུགས་མེད་འགྲོ་སོང་དུ་གཅིག་དགོངས་པ་བཞེས་ལ་ཨ་ནི་ཇི་ལྟར་དབུ་མ་ཆགས་པ་རང་འདི་ཡིན་གྱི་མ་རེད་ཨ་ནི། དེ་ལ་ནི་གལ་སྲིད་ཁུ་བ་འདི་དག་རྩི་ཡི་དེ་རྩི་ཡི་རྐྱེན་དུ་རྩི་འགྲོ་བ་ཡིན་པ་རེད། ཨ་ནི་གལ་སྲིད་ཁུ་བ་འདི་དག་ང་ཚོ་གི་ཆུ་ནང་ལ་མང་པོ་ཞིག་གལ་སྲིད་ཐུག་པ་ཡིན་ན། དེ་ལ་ཚིལ་མང་བ་ཡིན་ན་ཁྱབ་ཀྱི་རེད། དེ་འདྲ་རེད། ང་ཚོ་གི་ད་ལྟ་ཁུ་བ་ཅིག་ཡོད་ར། ཁ་ཡི་ཁུ་བ། ད་འདི་འདྲ་བསམ་བློ་བཏང་དུས་གལ་སྲིད་ཁུ་བ་འདི་སླ་སི་སི་ཡོད་ན། ད་ཚིལ་འདི་ཞེ་དྲག་མེད་པ་རྩི་འདྲ་བོ་ཅིག་བྱས། གལ་སྲིད་ཁུ་བ་འདི་མཐུག་པོ་ཡོད་ན། འོ། ཨ་ནི་ཚིལ་འདི་མང་ཡོང་ན་འདི་ཁྱབ་ཀྱི་འདི་ཡིན། ཡིན་ནའི་ཚིལ་རང་ལྟ་མི་ཟེར་མཇལ་མ་སོང་། དེ་ལ་ཡིན་ནའི་ཁུ་བ་ཟད་པའི་60་རྐང་དྲུག་ས་ཅིག་ག་ནས་བཞུས་པའི་དུས་ཚོད་ཀྱི་གནད་འགག་འདི་ག་ནས་ཁུ་བ་འདི་བརླག་འགྲོ་གི་ཡོད་ཅེས་འདུག་འདུག་ཨ། ཁུ་བ་འདི་བརླག་འགྲོ་གི་རེད། ག་རེ་ཟེར་དུས་ནུས་པ་ཆུ་ཁ་བ་གི་རྐང་དེ་ནས་བཅུད་བཟོ་ཡ་ཁུ་བ་བཟོ་ཡ་གི་བཅུད་དེ་ཚུར་དུ་མ་དེ་ངོ་བོ་སླ་བོ་ཅིག་བཟོ་གི་རེད། སླ་བོ་ཅིག་གི་ཆ་ཤས་ཤིག་ཡོད་རེད། དེ་བས་ན་ཡང་འོ་ད་འདི་ག་རེ་ཟེར་དུས་ད་འོ་ན། འདི་ལྟ་བུ་ཅིག་གི་རྒྱུན་འདི་གནས་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་དུས་ད་དེ་རེད། ང་ཚོ་ནམ་རྒྱུན་ནས་ཟས་དང་སྐོམ་ས་དེ་ག་འདི་ག་དེ་ནས་རྒྱུན་གནས་དགོས་ཡ་གི་རྒྱུ་གཙོ་བོ་འདི་བྱེད་དགོས་ཡ་དེ་འདི་རེད་བ། ཅིག་ཟས་དང་སྤྱོད་ལམ་རེད། དེ་གའི་ནང་ནས་ལྷག་པར་དུ་ཟས་དང་སྐོམ་གཉིས་ཀས་ནི་ལུས་པོའི་རྒྱུན་དེ་སྐྱེ་བ་རེད་དེ། ཟས་དང་སྐོམ་བེད་སྤྱོད་ཐུབ་པའི་གཞུག་གུ་ལ་ནི་ལུས་ནང་གི་ཡ་གྲུབ་ཆའི་ཁམས་དེ་གའི་སྐྱེ་གི་རེད། ཡིན་ནའི་ཅིག་ད་རྒན་པ་ཆགས་ཡ་ཚར་དེ་ནས་ཀྱི་ཨ་ནི་འབྱུང་བའི་སྟོབས་ཀྱིས་དུས་ཀྱི་སྐྱེ་ཡ་མི་འདུག་དེ་ཡོད་མ་རེད་ཟེར། ཚད་ལ་བཞག་སའི་མཚམས་ར་དེ་འདི་འདྲའི་རེད་ཟེར་ནས་ཡོང་འདུག་ཨ། གཞན་དག་ད་ཡིན་ནའི་དཔྱད་པ་ཞིག་གནང་ཚར་བ། ད་ཅིག་ཡིན་ནའི་ཚིལ་དང་ད་དེ་དེ་དེ་ལ་ཅི་ད་ང་ཚོ་གི་ཚིལ་དང་ད་དེ་ཅིག་བད་ཀན་དང་ཅིག་དེ་དུས་བད་ཀན་ཟ་དེ་ཆུ་དུས་ཀྱི་ནི་གཤེར་གྱི་ངོ་བོ་ཅིག་མེད་པ་ཅིག་ལ་ད་གིན་རླན་དང་གཤེར་ཟ་དེ་ཞུ་སོ། རླན་ཟ་དེ་ད་དེ་གཤེར་དེ་གཤེར་ཟ་དེ་ད་དེ་འགྱུར་ཐུབ་ཡ་དུས་ཅིག་ལ་གཤེར་ཟ་དེ་ད་དེ་ང་ཚོ་འབྱུང་བ་ཁམས་ཀྱི་ནུས་པ་སྐྱེ་སྟངས་ཐོག་དེ་ནས་གི་དེ་ཡང་གསལ་པོ་སྟོན་དུས་ང་ཚོ་གི་ཡང་འབྱུང་བ་ལུས་པོའི་འབྱུང་བ་ངེས་དང་དེ་ཡིན་གཅིག་མིན་གཅིག་ཡང་སྙིང་པོ་གཅིག་གསལ་པོ་ཡང་གཅིག་ཆགས་འདུག་ཨ། ཨ་ནི་བྱས་ན། ཨ་འདུག་ཡོད་ང་ཚོ་དེ། ཡག་འདྲ་བོ་ཞིག་གསུངས་ས་རྒན་ལགས། འོ་དེ་རེད། དེ་རེད་དེ། རྟའི་གློ་བ་ལྟ་བུ་ཅིག་རེད། རྟའི་གློ་བ། རྟའི་གློ་བ་དེ་དམར་པོ་ཞིག་ཅིག་ཡོད་ཅེས་རེད། ཅིག་ང་ཚོ་ཤེ་མོ་ཤེ་ནའི་ནང་བསྡད་མི་འདུག་བས་ཅིག་མ་ཎི་ཁོ་བ་རིན་པོ་ཆེ་གི་དཔེ་བྱེད་དུས་སྐབས་ལ་དཔེ་དེ་མ་ཎི་ཁོ་བ་དེ་དམར་པོ་ཞིག་ཅིག་ཡོད་ན་ཨ་ནི་ཅིག་རིན་པོ་ཆེ་གི་མཆོག་ཏུ་གྱུར་རེད། དེ་ཨ་ནི་དམར་ཐག་དེ་རྟའི་གློ་བ་ནང་བཞིན་ཅིག་ཡིན་ཟེར། ཅིག་དེ་ཁོ་བོ་མང་ཡིན་ད་ར་ཆོ་ར་ད་གཙོ་བོ་ང་ཚོ་ཁོ་བོ་གི་དེ་བྱས་ཏེ། ཨོ་ལེ་ཟེར། ཨ་ནི་གཞན་དག་ཏུ་ཡོད་དེ། ཝེ་ཡང་ང་ཚོ་ཅང་བཤད་ན་ཡང་ཝེ་ཏོ་ཡང་འདི་ག་དེ་དེ་དེ། འདི་ཅི་བཤད་འདི་ག་དེ་བཞག་ག་ཡང་དེ་དེ་འགྲོ་འདུག་ན། ད་དེ་མེད་ན་ང་གཞུང་ལ་མ་ད་དེ་རྩ་བའི་གི་སྤྱི་བཤད་དེ་བྱས། ད་དེ་ང་ཚོ་ཡང་མ་གཞུང་ལ་དེ་བྱས། ད་ལེའུ་བཞི་པ་དེ་ཟེར་ཞུ་བ། ད་རྩ་བའི་གི་ང་ཚོ་ཁ་ཆེ་བ་ཚོ་ལེའུ་བཞི་པ་དེ་ཅིག་ལུས་ཀྱི་ད་ཅིག་ག་འདི་ལུས་ཀྱི་ས་དེ་ལུས་དེ་གང་གི་འདུག་སྟངས་བྱས། ད་ག་འདྲ་དེ་གང་གི་ཅིག་ལེའུ་རང་གི་གང་དེ་ནས་གི་ཆ་ཤས་དེ་ལུས་དེ་གང་ཆེ་པོ་གང་ཆེ་པོ་དང་ལུས་ཀྱི་ཨ་ནི། ད་དེ་ག་ནས་ཕར་ལེའུ་དེ་ང་ཚོ་གཞུང་ནང་ནས་གསལ་པོ་རེད། ད་གིན་གང་དེ་ག་གི་ནུས་པ་དེ་ག་གི་ཨ་ནི་ཕུན་སུམ་ཚོགས་པ་ཅིག་མ་བྱུང་བ་ཡིན་ན་ལེའུ་དེ་ཨ་ནི་ཆ་ཚང་བ་ཡོང་གི་མ་རེད་ཟེར་གྱི་དེ་དགག་པའི་ལེའུ་བྱས། དེ་ག་ནས་གར་དགག་པ་ལུས་ཀྱི་གནས་ལུགས་དེ་ག་ལ་ད་དེ་དགག་རྒྱུ་ཡོད་རེད། དགག་པ་ཡང་ག་རེ་ཟེར་དུས་ནད་ཅན་ཡིན་ན་ཡོང་གི་མ་རེད། དེ་གཅིག་དགག་རྒྱུ་མ་རེད། བྱིས་པ་ཡོད་ན་ཡོང་གི་མ་རེད། ད་དེ་འདི་གས་ཅི་ནས་ནི་ནད་ཅན་དང་བྱིས་པ་བུ་ཟེར་དུས་ཀྱི་ལུས་དེ་དགག་པའི་ལུས་དེ་རེད། དགག་པའི་ལུས་དེ་བྱས། ད་དགག་སྟངས་དེ་ག་འདྲས་དགག་པ་ལ་སོགས་པའི་སྦྱོར་བ་ལྔ་གི་ཡང་གནད་འགག་དེ་གས་ནས་བཤད་ཡག་གི་ཐོག་ནས་ནི་སྦྱོར་བའི་ཐོག་གི་དགག་པའི་དེ་གས་ཞུ་བྱས། ད་དེ་དེ་ག་ནས་ཡང་གནས་ལུགས་ཟེར་དེ་ཞིག་ད་དེ་ནས་ང་ཚོ་དང་པོ་ལ་ཁ་ཆགས་སུ་ཞུ་གི་ཡོད། ད་ཅིག་གི་སྦྱོར་བ་ཆེན་པོ་དེ་གས་ཀྱི་འདི་བྱས་སོང་ཨ། ད་ཡང་དགག་སྟངས་ལ་ང་ཚོ་སྦྱོར་བ་དགག་སྟངས་ལ་བཞི་བྱས་ཡོད་རེད། དེ་གཅིག་གི་ཡང་ཐུག་ཅིག་བྱ་མི་འདུག་ཨ། ད་སྤྱིར་བཏང་གི་དེའི་སྒང་གི་ལུས་ཀྱི་གནས་ལུགས་དེ། སྤྱིར་བཏང་གི་ལུས་ཀྱི་གནས་ལུགས་དེ་ལ་ནི་ནད་ཅན་དང་བྱིས་པ་ཕར་ཕུད་ཅིང་ཨ་ནི་དར་མ་ཡིན་ཟེར་བ་དེ་དེ་དགག་བྱ་ལུས་ཀྱི་གནས་ལུགས་དེ་ལས་བྱུང་བ་རེད། ད་དེའི་སྒང་ནས་དགག་བྱ་ཡོང་རྒྱུ་དགག་བྱའི་སྒང་ནས་ག་རེ་དགོས་ཏེ་ཐོག་མར་གྱི་སྦྱོར་བ་དགག་དགོས་རེད། ལུས་པོ་དེ་ལས་སྐྱོན་ཡོད་པ་དེ་ནད་ཅན་ཟེར་དེ་ཁ་ཆ་ནས་བྱིས་པ་ཟེར་དེ་ནས་སྦྱོར་བ་གི་ལུས་པོ་དེ་ལས་ཚང་མས་བྱས་ནས་བཤད་ཡོད་རེད། ད་ང་ཚོ་ནམ་རྒྱུན་གཅིག་ཀློག་དུས་ཀྱི་ད་ཅིག་གི་ཁ་ཐུག་མར་འགྲོ་དུས་ནད་ཅན་དང་བྱིས་པ་ཕུད་དར་མའི་ལུས་ཟེར་ཞིག་ཅིག་ཁ་ཐུག་བཤད་ཡོད་པ་དེ་ལས་ནི་རྒྱུ་མཚན་ཅིག་བཤད་དུས་ཡང་གཉིས་སུ་མ་ཐག་པའི་བཟོ་འདྲ་ཅིག་ཡོང་གི་འདུག་ཨ། ད་དེ་ཅིག་ཁ་སྐོང་ལ་ཅིག་ཞུས་པ་ཡིན་ན་ཁ་ཆ་བ་སུ་དུས་ཀྱི་དང་པོ་དེ་ཨ་ནི་དགག་སྟངས་དེ་འབྱུང་བ་གི་ཨ་ནི་དེ་རྒྱུ་བཞི་དགག་པ་རེད། འབྱུང་བའི་རྒྱུ་བཞི་དགག་ཡས་དེ་ཅིག་འབྱུང་བ་གི་རྒྱུ་གི་གཞི་འབྱུང་བཞི་དེ་རྦད་དེ་མེད་པ་ཡིན་ན་ད་ཅིག་གི་ཨ་ནི་ག་རེ་སོ་སོ་གི་སྤྱིར་བཏང་གི་དང་པོ་དེ་སྐྱེ་རྒྱུ་དེ་དགག་དགོས་རེད། སྐྱེ་ཡ་རྒྱུ་དེ། ད་དེ་སྐྱེ་རྒྱུ་དེ་ག་ནས་དེ་ཡང་གནད་འགག་དགག་པ་ཅིག་གི་གནད་འགག་ཅིག་བརྩིས་ནས་འདུག་དེ་ཅིག་ཡང་ཐུགས་ལ་བཅངས་ན་ཅིག་འབྱུང་བ་དགག་སྟངས་དང་འབྱུང་བ་སྐྱེ་སྟངས་ཀྱི་ཡོད་མ་ཤེས་ཀྱི་ད། ལྷག་པར་དུ་ཅིག་གི་ནི་བོད་ཀྱི་གསོ་བ་རིག་པ་འདི་ཅིག་གི་ཨ་ནི་ཡང་འགྲེལ་བཤད་ཅིག་ཆེད་དུ་འདུག་གསུང་ཡ་འདི་མཁས་པ་མང་པོ་ཞིག་གིས་ནི་བཤད་དགོས་འདུག་ཨ། དང་པོ་དེ་འབྱུང་བ་གི་དགག་ཡ་རེད་མ་ནས་འབྱུང་བ་གི་རྒྱུ་དགག་སྟངས་འདི། སྐྱེ་རྒྱུ་དགག་པ། སྐྱེ་བའི་རྒྱུ་འདི་དགག་དགོས་རེད། ད་དེ་སྐྱེ་རྒྱུ་དགག་པ་ཟེར་དེ་དང་པོ་བྱས། སྐྱེ་རྒྱུ་དགག་སྟངས་ག་རེ་ཟེར། འབྱུང་བ་བཞི་དེ་གའི་གི་ནུས་པ་དེ་གའི་མེད་པ་ཡིན་ན་ག་ད་ག་ཡིན་ནའི་སྐྱེ་ཡ་གི་ནུས་པ་དེ་གའི་དགག་རེད། ད་ད་ག་འདི་ནི་ད་ནི་དེ་སྐབས་ག་ནི་ནད་ཅན་ཟེར་དེ་དང་བྱིས་པ་ཟེར་དེ་བཤད་དགོས་ཡ་གི་ གནས་ལུགས་དེ་གའི་སྐྱེ་རྒྱུ་བཀག་པ་དེ་ནས་བཤད་དགོས་བྱས། ད་དེ་ག་ནས་སྐྱེ་རྒྱུ་བཀག་ཡ་དེ་གང་བཀག་སོང་འབྱུང་བ་བཞི་མེད་པ་ཡིན་ན་ཅིག་གཟུགས་དེ་གའི་གྲུབ་ཀྱི་མ་རེད། ད་ཅིག་གཟུགས་དེ་ལ་ང་ཚོ་ཞིབ་པོ་དེ་འདྲ་ཅིག་རྒྱུ་གཟུགས་དང་འབྲས་བུའི་གཟུགས་ཟེར་དུས་གྲུབ་ཀྱི་འདུག་དེ་ལ་ཡིན་ནའི་ང་ཚོ་གི་གཟུགས་དེ་ག་ནས་གཟུགས་ཅན་གང་མཐོང་ཡ་ཡོད་དེ་ག་ལ་བྱ་ཡ་བྱེད། རྒྱུ་གཟུགས་དང་འབྲས་གཟུགས་དང་བའི་ཞིབ་པོ་དེ་འདྲ་བ་བྱུང་བྱུང་ནས་ཞིབ་འཚོལ་འགྲོ་ཐུབ་མ་རེད། དེ་ལ་ཡིན་ནའི་སྤྱིར་བཏང་གི་སྐྱེ་རྒྱུ་བཀག་པ་དེ་ལས་འབྱུང་བ་བཞི། ད་དེ་ང་ཚོས་རྒྱུན་དུ་ནས་ང་ཚོ་སྨན་གཞུང་དང་ག་བ་ལས་ཅིག་ལས་དེ་ཉན་དེ་གི་ཨ་ནི། ས་ཡི་གཞི་བཏིང་ཡ་རེད། ཆུས་བརླན་པ་རེད། མེས་དྲོད་རེད། རླུང་གིས་བསྐྱོད་པ་རེད། ནམ་མཁས་གོ་ཕྱེ་བ་རེད་ཟེར་དུས་འདི་བས་ཀྱི་འབྱུང་བ་གི་བཤད་པ་དེ་རེད་ཟེར་བྱས་ན་སྐྱེ་རྒྱུ་བཀག་པ་ཟེར་དུས་འབྱུང་བ་གཅིག་གི་ནུས་པ་མེད་པ་ཡིན་ན་ད་དེ་རྒྱུན་དུ་ནས་བཤད་བསྡད་ཡ་རེད། ང་ཚོ་ས་བོན་བཟང་པོ་གཅིག་ལ་ཅིག་བཏབ་སའི་གི་ས་ཆ་མེད་པ་ནང་བཞིན་གཅིག་རེད། ཡང་ས་བོན་ས་ཆ་དེ་ཡག་པོ་ཡིན་ནའི་འབྱུང་བ་གར་གཅིག་དེ་ཡང་གཅིག་གི་ཨ་ནི་གཅིག་འདུ་བྱེད་ཐོག་ནས་བྱས་ན་ང་ཚོ་འབྱུང་བ་ལྔའི་སྐྱོན་དང་ཞེ་དྲག་བྱས་ཡ་འདི་ཆུ་ཚོད་ག་ག་ཡི་དུས་དེ་ཤེས་དགོས་རེད། དང་པོ་དེ་ད་འབྱུང་བ་ནང་ནས་ག་རེ་ཟེར་གཅིག་གི་གཙོ་བོ་གི་དང་པོ་དེ་ག་རེ་ཟེར་སྐྱེ་བའི་རྒྱུ་དེ་མེད་པ་ཅིག་བཀག་སོང་ང་། དགག་རྟགས་དང་པོ་བྱས། ད་དགག་རྟགས་གཉིས་པ་དེ་བརྟེན་རྒྱུ་མེད་པ། བརྟེན་པའི་རྒྱུ་དེ་ཡང་མེད་པ་དེ་དགག་བརྟེན་རྒྱུ་མེད་པ། དགག་ཡ་ཁོ་ནས་ཀྱི་བསྡུས་དོན་གཉིས་པ་དེ་བྱས། ད་ཅིག་གི་བརྟེན་པའི་རྒྱུ་དེ་མེད་པ་ཡིན་ན་ད་དེ་ཡང་ཅིག་གི་ཨ་ནི་ཡང་དགག་དགོས་རེད། བརྟེན་པའི་རྒྱུ། ད་བརྟེན་ནི་ས་དེ་ད་གིན་ང་ཚོ་གོ་ཐོས་ལ་ད་གིན་དཔེ་བརྗོད་ལ་དེ་ག་ཕྱིན་པ་རེད་ཟེར་དུས་ཀྱི་སྤྱིར་བཏང་གི་ལུས་ལ་བརྟེན་བྱས་ན་ཅིག་ནད་ནད་ལ་བརྟེན་བྱས་རྟགས་རྟགས་ལ་བརྟེན་བྱས་བཅོས་བྱས་ཏེ་ཅིག་ཅིག་བརྟེན་བསྡད་བྱས་ང་ཚོ་ལུས་ཅན་ལ་བྱས་དུས་ཀྱི་དཔེ་དེ་ཆགས་སོང་ང་། ད་ལྟའི་དེ་བརྟེན་གྱི་རྒྱུ་དེ་བརྟེན་རྒྱུ་མེད་པ་ཟེར་དུས་ཀྱི་རྒྱུའི་གཟུགས་ཡིན་ནའི་རེད། འབྲས་བུའི་གཟུགས་ཡིན་ནའི་རེད། གནས་སྐབས་ནད་ཚ་གྲང་ག་རེ་ཡིན་ནའི་རེད། དེ་གའི་གི་ཨ་ནི་བརྟེན་ཡ་ཡོད་པ་དང་གཅིག་གི་ཡོང་གི་ཚ་བ་གི་ནད་བཏབ་ཤག་གྲང་བ་གི་ནད་བཏབ་ཤག་གཅིག་བཤད་ཡ་དེ་གི་བདག་པོ་དགག་དགོས་པ་རེད། བྱས་ཙང་དེ་བརྟེན་གྱི་རྒྱུ་དེ་མེད་པ་ཞིག་དགག་དགོས་པ་རེད། ཚ་རྒྱུ་མེད་པ་ཞིག་དགག་དགོས་པ་རེད། དེ་གཉིས་པ་དེ་ཨ་ནི་བརྟེན་རྒྱུ་མེད་པ་དགག་ཡ་གི་རྒྱུ་མཚན་དེ་ཡིན་ཕྱིར་ད་དེ་ད་དེ་ག་ནི་དགག་པའི་སྒང་ནས་ནས་དེ་གཞི་གཅིག་གནད་འགག་ཅིག་ཞུ་བ་རེད། དེ་བརྟེན་རྒྱུ་དགག་པ་རེད་ཅེས་གཉིས་པ་དེ་བྱས། ད་གསུམ་པ་དེ། གནས་པའི་རྒྱུ་དེ་ཨ་ནི་དགག་དགོས་རེད། གནས་རྒྱུ་དེ་གནས་ཡང་དེ་ཅིག་ད་དེ་ག་ནས་ཅིག་གི་ཨ་ནི་གནས་རྒྱུ་གསུམ་པ་དེ་གནས་རྒྱུ་དེ་དགག་དགོས་རེད། གནས་རྒྱུ་མེད་པ་དགག་གནས་རྒྱུ་མེད་པ་དགག་ཟེར་དེ་ག་རེ་དང་ག་ཆགས་ཡོད་པ་རེད་ཟེར་དུས་ཀྱི་འབྱུང་བ་བཞི་མེད་ན། ཅིག་གི་སྤྱིར་བཏང་གི་ཅིག་གི་ཨ་ནི་ཁོ་ཆེ་ཅིག་གཟུགས་པོ་ཆེན་པོ་ཡོང་ཤག་ཆུང་ཆུང་ཡོང་ཤག་ཅིག་ཕྲ་རགས་འདུག་སྦོམ་ཐུང་འདུག་འདི་གས་གཞི་བཅོལ་ཡ་ད་ཅིག་གནད་འགག་ཅིག་འདུག་འདི་གས་གང་ག་དགག་དགོས་ཀྱི་རེད། བྱས་ཙང་འདི་གནས་རྒྱུ་དགག་པ་གོ་བ་གནས་པའི་རྒྱུ་དེ་གས་འདུག་གི་རེད། ད་འདི་ཐོག་ནས་བྱས་པ་ཡིན་ན་ད་ཅིག་གསུམ་པ་དེ་གནས་རྒྱུ་མེད་པ་དེ་ཡིན་ཅིག་ད་བཞི་པ་དེ། གཅིག་གི་ཨ་ནི། རྟེན་དང་བརྟེན་རྒྱུ་མེད་པ་དགག་པ་ཟེར་གྱི་ད་བཞི་པ་འདི་བྱས་འདི་དགག་པ་བཞི་པའི་ནང་གི་བཞི་པ་དེ་རྟེན་རྟེན་རང་གི་ད་རྟེན་གྱི་འདི་རང་གི་བརྟེན་རྒྱུ་མེད་པ་དེ་དགག་པ་རེད་ཟེར། འདི་ག་དེ་ནས་གི་གཅིག་ནང་རྟེན་དང་རྟེན་གྱི་འབྲེལ་བ་དེ་གི་ནང་རྟེན་ཡོད་རེད། ད་དེ་ཐམས་ཅད་ཡག་པོ་གཅིག་བྱས་པ་ཞིག་མ་གནང་ན་དངོས་འཇུག་གཅིག་ཁྱད་པར་འདུག་ད་རིང་གང་ཡིན་གི་གཉིས་པ་དེ་ཨ་ནི་རྟེན་ཟེར་དུས་ར་བཏགས་རྟ་རྟ་དེ་ཁོ་རྟེན་ནང་གི་འདི་བྱས། ད་ལྟའི་དེ་འོག་གི་རྟེན་དེ་ནི་དངོས་འཇུག་བ་བྱས་ནང་རྟེན་ཡིན། ནང་རྟེན་ས་དེ་ག་ནས་བཤད་དགོས་ཡ་བརྟེན་རྒྱུ་དགག་པ་ས་དེ་ག་དེ་དུས་གཅིག་གཅིག་ཕན་ཚུན་རྟེན་གཅིག་དོན་ལྔ་སྣོད་དྲུག་རེད། འདི་གས་ང་ཚོ་རྟེན་བརྟེན་པ་ཅིག་གི་ཁྱད་པར་འདུག་བ། རྟེན་བརྟེན་པ་ཅིག་གི་ཁྱད་པར་འདུག་དུས་ང་རང་ཚོ་འདི་ན་འདི་རྟེན་བརྟེན་པའི་གི་འགྲེལ་བཤད་འདི་གཅིག་ད་ལྟ། གཞུང་ཆེན་གྱི་གཟིགས་ཞུ་མཁན་གྱི་ཅིག་དགེ་བཤེས་ཚོས་གསུང་སྟངས་དང་དང་བཅས་ནས་ཅིག་ནང་གི་བརྟེན་རྒྱུ་དེ་གསོ་བ་རིག་པའི་ནང་ནས་ཞེ་པོ་ཅིག་བཤད་ཤག་ཟེར་བཀའ་ཡོང་འདུག་ཨ། དེ་ཅིག་དང་ག་རེ་ཟེར་དུས་ག་རེ་ཟེར་དུས་བཤད་འོང་གི་བ་དཔྱད་པའི་ཞུ་བྱས་བྱས་ཅིག་རྟགས་ལྟོས་ཡས་གསལ་རིག་གི་རིགས་མཐའ་དག་གང་ལོག་གི་ཨ་ནི་ནང་བརྟེན་གྱི་རྒྱུ་དེ་གས་རེད། དེ་གས་བརྟེན་རྒྱུ་རེད། ད་ནི་ང་རང་ཚོ་ད་ནི་རིམ་པས་ད་ནི་མ་རྗེས་ལ་ཡང་ཚིག་ཙམ་འདི་གའི་རོབ་རོབ་མ་ནི་འགྲེལ་བཤད་ཞུ་གི། ད་འདི་གའི་ཁ་ཆག་ན་སུ་ནུས་ཀྱི་ནི་ ད་ད་ལྟ་དེ་ནི་སྐབས་སུ་བབས་པའི་དེ་གཉེན་ལ་ཅིག་ནད་ཅན་དང་བྱིས་པ་ཕུད་ཟེར་དུས་ཕུད་སྟངས་ཀྱི་རྒྱུ་དེ་གའི་སྐབས་བཏང་གི་ད་རྒྱུ་དེ་གའི་རྒྱུ་གཙོ་བོ་གི་རེད། ཞུ་ནང་བཞིན་གྱི་རྒྱུ་ག་གེ་ཡ་རེད། ད་དེ་ག་རེ་རྒྱུ་ག་རེ་དགག་པ་རེད་ཟེར་དུས་འབྱུང་བ་གི་རྒྱུ་འབྱུང་ཡས་ཀྱི་རྒྱུ་དེ་གའི་དགག་པ་རེད། འབྱུང་བ་དེ་གའི་འབྱུང་རྒྱུ་དེ་གའི་དགག་པ་བྱས། ད་དེ་གས་ཞི་སྦྱོར་ལ་མེད་པ་ཡིན་ན་ག་ཅི་ག་རེད་ཟེར་དུས་ཀྱི་ད། ལུས་པོ་དེ་གའི་སྒྲུབ་འཁོར་ཐུབ་པ་ལས་ཡ་རྡོག་རྡོག་ཆགས་ཡག་གི་ལུས་པོ་དེ་རྒྱུན་ཡོད་མ་རེད། བྱས་ཙང་སྨིན་པ་ཡིན་ནའི་རེད། ཅིག་བརྟས་པ་ཡིན་ནའི་རེད། རྟེན་བྱེད་པ་ཡིན་ནའི་རེད། འཕེལ་བ་ཡིན་ནའི་རེད། འདི་གས་ཐམས་ཅད་ཡོད་མ་རེད། ད་མདོར་བསྡུ་ན་ད་ཅིག་སྨིན་རྒྱུ་རེད། བརྟས་བྱེད་ཨ་ཡིན། འཕེལ་རྒྱུ་ཨ་ཡིན། འདི་གས་གང་ག་མེད་པ་བཟོས་རེད། བྱས་ཙང་དེ་ལ་བརྟེན་བྱས་ཀྱི་ད་ང་ཚོ་ལུས་ཀྱི་ཐོག་གི་གནད་འགག་ཐོག་ནས་ཀྱི་ནད་ཅན་དང་བྱིས་པ་ཕུད་ཟེར་གྱི་ཕུད་སྟངས་དང་འདི་ག་དེ་ནས་ཀྱི་འབྲེལ་བ་དེ་རེད། ད་འདི་ག་ནས་བཞག་དགོས་ཡ་གི་ཨ་ནི་ཅིག་ལུས་ཀྱི་གནས་ལུགས་ཟེར་གྱི་ད་དེ་རྩ་བའི་གི་གནས་ལུགས་དེ་ཅིག་བསྟན་པ་ཡིན་ཙང་དེ་རྩ་བའི་གི་ནང་གསེས་དེ་ས་བཅད་ཨ་ནི་བཞིའི་ཐོག་ནས་ཀྱི་ཨ་ནི་སྟོན་གྱི་ཡོད་ཅེས། ད་དེ་ག་རེ་བ་ལ་སོ་དུས་དང་པོ་དེ་ཨ་ནི། དེའི་སྒང་ནས་གཞི་དེ་ནས་ཀྱི་ཐོག་ནས་ཀྱི་དང་པོ་དེ་ད་གིན་སྒང་ནས་བཤད་པ་ནང་བཞིན་དང་གཅིག་མཚུངས་ཡིན་པ་དེ་ལྡང་ཚད་ས་དེ་རེད། དེ་གང་ཟག་དེ་གོ་དགོས་རེད། ལྡང་ཚད། ད་དེ་གང་ལྡང་ཚད་དེ་གོ་ས་དེ་གང་ཟག་དེ་གོ་དུས་ད་ད་གིན་སྒང་ནས་བཤད་པ་ནང་བཞིན་གང་ཟག་དེ་ག་འདྲས་ཞིག་དགོས་ཀྱི་རེད་ཟེར་དུས། ཆོས་ནོར་བདེ་བ་ཐར་པ་ཞིག་ཏུ་བརྩོན་དགོས་ངེས་ནད་འདོད་ལ་དེ་གས་ཀྱི་ཡུན་དུ་གནས་ཡས་ཀྱི་ལུས་ཅན་དེ་ཚོ་གོ་དགོས་རེད། དེ་གས་ནི་གང་ཟག་དར་མ་ཡིན་པའི་ལྡང་ཚད་དེ་འདྲས་ཞིག་ལ་རེད། ད་དེ་དེ་ག་ནས་ལྡང་ཚད་ག་ནས་འདི་གཙོ་བོ་གི་ལྡང་ཚད་ས་དེ་འབྱུང་བའི་དོན་ད་ག་ཚང་ནི་ད་ད་ལྟ་སྟོན་ཡས་ཀྱི་གཙོ་བོ་ག་ཚོད་འབྱུང་བའི་གི་ནི་ཅིག་འབྱུང་བའི་གི་རྒྱུ་རྒྱུ་མཐུན་དེ་གས་སྟོན་གྱི་ཡོད་རེད། རྒྱུ་འབྱུང་ཡས་ཀྱི་རྒྱུ་དེ་གས་སྟོན་གྱི་ཡོད་ཅེས། ད་དེ་ག་ནས་ལྡང་ཚད་ལུས་ཀྱི་གནས་ལུགས་བསྟན་པ་དང་ཟེར་དུས་ད་དེ་ག་ནས་རྩ་བའི་གི་ནི་དེ་ག་ནས། འབྱུང་བའི་རྒྱུའི་དོན་དག་དེ་སྟེང་དུ་ང་ས་ཐོག་ཐོག་བསྟན་ཏེ། འབྱུང་བའི་རྒྱུའི་དོན་དག་དེ་ག་ནས་ག་རེ་འབྱུང་གི་འདུག་ཟེར་དུས་ཀྱི་ཨ་ནི། དེ་ག་ནས་ཀྱི་ད་ཉེས་པ་ཡོང་གི་ཨ་ཡོད། ཁམས་ཡོང་གི་ཨ་ཡོད། ད་དེ་བཞིན་གྱི་ཁམས་དེ་ཉེས་པ་དང་ཁམས་དེ་ལས་ཚོགས་པའི་སྤྱིའི་རྒྱ་བཤད་དགོས་ཨ་ཡོད། བྱེ་བྲག་གི་བཤད་དགོས་ཨ་ཡོད། དེ་གས་བཞིའི་ཐོག་ནས་ཡོང་གི་འདུག་ཨ། ད་དེ་བྱེད་དུས་ཀྱི་དེ་ལ་རྒྱུ་དེ་གས་ཀྱི་གནས་ལུགས་དེ་གས་ཤེས་བྱས་ད་ནི་འོག་དེ་གས་ཨ་ནི། འབྱུང་བའི་གི་ཨ་ནི་རྒྱུའི་དོན་དག་དེ་གི་ཡིན། ད་དེ་ས་བཅད་ཀྱི་སྙིང་པོ་ར་དེ་ཨ་ནི་རྒྱུའི་དོན་དག་དེ་བཤད། རྒྱུའི་དོན་དག་དེ་ནི་རྣམ་གྲངས་བཞི་ཡིན་བྱས། ཉེས་པ་ཁམས་སྤྱི་བྱེ་བྲག་བཞིའི་ཐོག་ནས་ཀྱི་དེ་གི་ཡོད་ས་དེ་ས་བཅད་དེའི་ཐུགས་ལ་ངེས་ཡ་བྱས། ད་དེ་ས་བཅད་དེ་ག་ཚོད་ཀྱི་སྟེང་བ་ལ་སུ་དུ་གི་ཡིན་ཐང་བྱས་ན་ད་དེ་ཨ་ནི་23་དེ་སྟེང་དུ་ཡོད་དེ་གི་ཨ་ནི་ས་བཅད་དེ་གི་ཨ་ནི་དེ་བྱས། ད་དང་པོ་དེ་འབྱུང་བའི་རྒྱུའི་དོན་དག་དེ་ཡིན་བྱས། དང་པོ་དེ་ཡིན་བྱས། ད་དེ་ནས་ཀྱི་འབྲེལ་བ་ས་ཞིག་རེད་འདུག་ན། ད་དེ་བྱེད་དུས་ཀྱི་འབྲེལ་བ་དེའི་སྒང་ནས་ག་ཆ་འབྲེལ་བ་ལ་སོ་དུས་ཀྱི་ད་སྤྱི་བཏང་གི་ང་ཚོ་གི་ཅིག་འབྲེལ་སྟངས་ལ་དེ་དེ་ཅིག་གི་ཨ་ནི་དེ་འདི་མེད་པ་ཡིན་རེད། ད་ཡིན་ནའི་འདི་ག་ནས་ག་རེ་ཟེར་དུས་ལུས་ཀྱི་སྟོད་དང་སྨད་ཟེར་དུས་ཀྱི་ཧ་ལམ་ཅིག་འདི་ཚད་ལ་བྱས་ན་གལ་ཡོད་མ་རེད། ཨ་ནི་འདོམ་གང་གྲུ་བཞི་ཕྱེད་མི་ཞིག་གལ་ཡོད་མ་རེད། འདི་གི་ཨ་ནི་ཅིག་ཨ་ནི་འབྲེལ་ས་རེད། ཡིན་ནའི་འདི་འབྲེལ་འདི་ག་ནས་ག་ཆགས་ཡོང་བ་ལ་ཟེར་དུས་ཀྱི་ད་འབྲེལ་འདི་ག་ནས་གཙོ་བོ་གི་ལུས་སྟོད་དང་སྨད་ཀྱི་འབྲེལ་ཅིག་རེད། དེ་ཕྱི་དང་ནང་། ད་ཕྱི་ནང་གཉིས་ལ་བཤད་པ་རྒྱས་པ་ཞེ་པོ་ཞིག་འགྲོ་གི་ཡོད་རེད། ཕྱི་ནང་གཉིས་ཀྱི་ད་འདི་ང་ཚོ་ཕྱི་ནང་གཉིས་ཀྱི་བཤད་པ་འདི་ཕྱི་ནང་གསང་གི་བཤད་པ་འདི་ད་ཡང་གནད་འགག་ཆེན་པོ་ཞེ་པོ་ཆགས་ཡོད་ཅེས། འདི་ག་འདི་ནས་ཡང་ད་འདི་ག་འདི་ནས་ཀྱི་འགྲོ་བའི་གནད་འགག་ནས་ཞུ་ཡས་ཀྱི་ཕྱི་ནང་གི་གནས་ལུགས་འདི་གའི་ཤུགས་ཆེ་ཅིག་ཞུས་ན་ཕལ་ཆེར་གྱི་ཡང་ཅིག་ཁ་དབུགས་བཟོ་འདྲ་མ་ཡོང་ངེས་བསམ་འདུག་ད་རྩ་བའི་གི་འབྲེལ་བ་དེ་ག་ནས་མ་ཅིག་ང་རང་ཚོ་གི་སྨན་གཞུང་གི་གཞུང་བྱས་ཟེར་ན་ཐོག་མར་གི་ཆགས་པ་དེ་རེད། ལུས་ཆགས་པ་དེ་རེད། ཆགས་ཡ་ཡིན་པའི་ཆགས་རྒྱུ་འཕེལ་རྐྱེན་ཆགས་སྟངས་རྣམ་པ་གསུམ་རེད། དེ་གའི་གསུམ་ཐོག་ནས་ལུས་ཆགས་སྟངས་དེ་རེད། ད་དེ་ནས་གི་གཉིས་པ་དེ་སྲིད་པ་རེད། ད་ཅིག་སྲིད་པ་དེ་ག་ནས་མང་ཆེ་ཅིག་ཤུགས་ཆེ་ཅིག་ག་རེ་སྲིད་ཀྱི་ཡོད་རེད་ཟེར་དུས་ཀྱི་ཡང་ཅིག་གི་ཨ་ནི་རྩའི་གནད་འགག་ཐོག་ནས་གི་སྲིད་པ་དེ་ག་མང་ཆེ་རྩ་ལ་བརྟེན་གྱི་ཡོད་ཅེས་ལ་ཞེས་ཡོད་ཅེས། སྲིད་པ་ཟེར་དེ་མང་ཆེ་གི་ རྩའི་རྩ་ཡི་གནད་འགག་དེ་གའི་གསུངས་ཏེ་ཡིན། གཉིས་པ་དེ་ཅིག་སྲིད་པའི་རྩ་དེ་གའི་ཅིག་རྩ་དེ་གའི་ཅིག་བདེ་བ་རྩའི་གནད་འགག་དེ་ནས་ཆགས་པ་བྱས། ཆགས་པ་བྱེད་མཁན་དེ་རྩ་རེད། སྲིད་པ་བྱེད་མཁན་དེ་རྩ་རེད། སྲིད་པ་བྱེད། ད་དེ་ནས་ཀྱི་ཡར་མར་དོན་ལྔ་རེད། སྣོད་དྲུག་རེད། དེ་གས་ལ་འབྲེལ་བ་བྱེད་མཁན་དེ་རྩ་རེད། བྱས་ན་ཡང་གཅིག་གི་དེ་ག་འདི་ཆགས་སྲེད་འབྲེལ་བ་ཟེར་གི་དེ་བྱེད། ད་དེ་ནས་ཀྱི་ཚེའི་རྩ་ཟེར་ཅིག་འདི་ཞེས་རེད། ད་མ་ཤེས་པའི་འོག་དེ་ཡིན་པ་དེ་སྤྱིར་བཏང་གི་ཚེ་རྩ་ཟེར་དེ། སྤྱིར་བཏང་གི་ཚེ་ཟེར་ཅིག་གི་དུས་ཀྱི་ཡུན་ནམ་འཕོ་བའི་གི་ནི་ཅིག་གི་ཚད་དེ་འདྲ་ཅིག་ལ་ཚེ་ཟེར་དེ་ཞེས་རེད། ཚེ་ཟེར་དེ་ག་དེ་ག་ནི་འཕོ་བའི་ཚད་ཅིག་དང་ནི་ཅིག་གི་དེ་འདྲའི་གི་ནི་ཚེའི་རྩ། ད་དེའི་ཅིག་གི་ཚེ་ཚད་དེ་ནི་གནས་དེ་བྱས་ཏེ་དེ་གི་རིགས་ཁག་བཞིའི་སྒོ་ནས་གི་ད་འབྲེལ་བ་དེ་ལ་ཆགས་པའི་རྩ། སྲེད་པའི་རྩ། འབྲེལ་བའི་རྩ། ཚེའི་རྩ་བྱས་བྱས་ནི་རྣམ་པ་བཞི་གི་ཚིག་དུམ་ཐོག་ནས་གི་ང་ཚོ་དེ་གི་དེ་ས་བཅད་དེ་གི་དེ་བྱེད་དགོས་བྱེད། ད་དེ་འབྲེལ་བའི་རྩ་ཚིག་དེ་བྱེད། ད་དེ་ནང་དེ་གནད་འགག་ཆགས་ཤེས་དེ་ག་ཆགས་སོང་། ཕྱི་ནང་གི་བཤད་པ་དེ་ཨ་ནི་ཞུ་ཡས་ཅིག་གི་གནད་འགག་བྱེད། ད་དེ་ཞུ་དེ་ཞུ་ཡས་བྱེད། ད་དེ་ནས་གི་གསུམ་པ་དེ་ཡིན་པ་རེད། བསྙེན་པ་ཟེར་དེ་རེད། ད་བསྙེན་པ་ཟེར་དེ་ཡང་ད་འདི་ག་འདི་ཡང་རྩོད་གཞི་ཞེ་པོ་ཅིག་ཡོང་བསྡད་མཁན་གྱི་གནད་འགག་ཅིག་བྱས་རེད། བསྙེན་པ་ཟེར་དེ། བསྙེན་པ་ཟེར་དེ་ག་དེ་ག་ཆགས་སོང་། གསོ་བ་རིག་པའི་གི་བསྙེན་ཡ་དེ་ག་འདྲ་ཟེར་གི་ཨ་ནི་སྤྱིར་བཏང་གི་ཨ་ནི་ག་སོགས་རེད། ད་ཅིག་བཙན་པོའམ་འདི་འདྲའི་རིགས་ད་ཉེན་ཁ་ཆེ་པོའམ་འདི་འདྲའི་ཅིག་གནས་རེད། ད་འདི་དཔེའི་ཐོག་ནས་བྱེད་དུས་བཀའ་བཙན་པའི་དོན་འམ་འདི་འདྲའི་གི་བསྙེན་ཟེར་དེ་ཞེས་འོ་རེད། ད་ཅིག་འདི་བསྙེན་དེ་ག་འདི་ཞེས་ཐུག་གི་ད་ཅིག་རེད། སོ་སོའི་ནང་གསེས་མ་བྱས་ཡོང་དུས་ཀྱི་ད་འདི་ག་འདི་བསྙེན་སྟངས་ལ་དེ་ཨ་ནི་རྣམ་པ་ལྔ་ཙམ་ཅིག་ཐོག་ནས་གི་མ་ཨ་ནི་བཤད་ཡོད་པ་རེད། གཅིག་དང་པོ་དེ་ངོ་བོའི་ཐོག་ནས་བསྙེན་གྱི་ཨ་ཡོད། གཉིས་པ་དེ་རྒྱུ་མཚན་ཐོག་ནས་བསྙེན་གྱི་ཨ་ཡོད། གསུམ་པ་དེ་གྲངས་ཀྱི་ཐོག་ནས་བསྙེན་གྱི་ཨ་ཡོད། བཞི་པ་དེ་གནས་ཀྱི་ཐོག་ནས་བསྙེན་གྱི་ཨ་ཡོད། ལྔ་པ་དེ་ད་ཅིག་རེད། ཨ་ནི་ག་སོགས་རེད། རང་འགྲིག་གི་ཐོག་ནས་བསྙེན་གྱི་ཨ་ཡོད། དེ་ཚོའི་ཐོག་ནས་ཀྱི་བསྙེན་པའི་གནས་བསྙེན་ག་དེ་ག་རེད། བསྙེན་ཟེར། ད་བསྙེན་ཟེར་ཡ་དེ་ག་རེ་བ་ལ་ཟེར་དུས་བསྙེན་ཁོ་ར་དེ་ག་དེ་ལས་པའི་ཨ་ནི། ནད་ཀྱིས་བྱུང་བའི་བསྙེན་ཅིག་དང་ཡུལ་གྱི་བསྙེན་པ་དང་ཨ་ནི་ལུས་ཀྱི་བསྙེན་ཟེར་ཏེ་མདོར་ན་དེ་ཡིན་དུས་རྣམ་གསུམ་ཐོན་དགོས་པ་རེད། ཡུལ་གྱི་བསྙེན་པ་དེ་ཡུལ་ལྷ་གཞི་བདག་དེ་ལས་ཀྱི་གནས་དེ་ཡང་དེ་ལས་ཐོན་པའི་གི་ཨ་ནི་བསྙེན་གྱི་བྱེད་སྒོ་ཟེར་ཏེ་འདི་གཅིག་གི་ང་ཚོ་གི་གཅིག་ཤེས་རབ་བྱེད། ཅིག་གནས་ཀྱི་གཉེན་པོ་དེ་ག་ཆགས་ཀྱི་བར་སོ་སོ་ཡང་ཅིག་ད་ལྟ་ཅིག་གི་ཨ་ནི་ངོ་བོར་ཐེག་ཡོད་མེད་རེད། རྒྱུ་མཚན་ལ་ཐེག་ཡོད་མེད་རེད། གནས་སོ་སོའི་ཅིག་གི་ཤ་གནད་རུས་གནད་ཚིལ་གནད། ད་འདི་ག་ནི་རང་ལུགས་གསོ་བ་རིག་པའི་ནང་ལ་ཤ་དང་ཚིལ་རུས་པ་རྩ་བཅས་བཞིའི་ཐོག་ནས་གཉན་རྟགས་ལ་བཤད་དེ་འོ་དེ་དེ་གས་ཀྱི་གནད་འགག་དེ་གས་ཡིན་པ་རེད། ད་འདི་ག་དེ་ནས་ཀྱི་ཨ་ནི་གནས་ཀྱི་གཉེན་པོ་དེ་ཤ་རེད། ཚིལ་རེད། རུས་རེད། རྩ་རེད། དེ་གས་ཀྱི་གནས་བྱས་བྱས་དེ་གས་ཀྱི་ཐོག་ནས་ཀྱི་ཨ་ནི། བསྙེན་པའི་གི་རེད་ཟེར། འདི་རྩ་བ་ད་དེ་ཅིག་མ་ཚིག་རྐང་ལ་ཕུལ་གྱི་ཡོད་ན། ཚིག་རྐང་ཉིས་ཐམ་དེ་གི་བཤད་ཡོད་ཅེས། ཡི་གེ་སྦྱོར་བ་རྩ་དེ་མང་ཤོས་རེད། 47་གི་བཤད་ཡོད་ཅེས། ད་དེ་ནས་གི་མ་ཞིབ་ཕྲའི་མ་གི་ཨ་ནི་འགྲོ་བསྡད་འདུག་གི་ཁ་ཁ་ཚ་འདུག་པ་ལ་སོ་འདུག་གི་ད་སྤྱིར་བཏང་གི་ཨ་ནི། དེ་ནས་ཀྱི་རྒྱུ་ལམ་དེ་ཡིན་རེད། ད་རྒྱུ་ལམ་དེ་ག་དེ་ནས་ཡང་རྣམ་པ་དྲུག་གམ་དེའི་ནང་གསེས་ཐོག་ནས་དེ་གཅིག་ཡོད་རེད། ད་དེ་ནས་རྒྱུ་ལམ་ཟེར་དེ་དེ་ཡིན་རེད། རྒྱུ་ལམ་དེ་ནང་ནས་ཡང་ཕྱི་རེད་ནང་རེད་རྣམ་པ་གཉིས་ཀྱིས་བཤད་གི་ཨ་རེད། དེ་ནས་ཀྱི་ད་གཅིག་གི་ཨ་ནི་འདིའི་ཕར་རྒྱུ་ལམ་དེ་ལས་གྲངས་རེད། དབྱིབས་རེད། ཨ་ནི་གཅིག་ལས་རེད། གཅིག་གི་ཨ་ནི་རྒྱུ་བའི་ངོ་བོ་རེད། ཨ་ནི་གཅིག་གི་དེ་གའི་གི་ལམ་རེད། ཨ་ནི་དེ་གའི་གི་རྣམ་པ་དྲུག་ཐོག་ནས་གི་ཨ་ནི་བཤད་གི་རེད། ད་དེ་ག་ནས་ལམ་གྱི་ལམ་དེ་ག་ནས་དྲུག་ད་དེ་ལས་ད་གིན་གང་ལ་བཤད་པ་ནང་བཞིན་གྱི་ད་རྒྱུ་ལམ་དེ་ག་ནས་སྟོད་སྨད་བར་གསུམ་གྱི་ཁྱད་ཆོས་བྱས་བྱས་དེ་གས་བཤད་བྱས། ད་དེ་རྩ་བའི་གི་ད་ལྟ་དེ་ང་ཚོ་ལུས་ཀྱི་གནས་ལུགས་ས་ཞིག་སྟོན་ཡས་ཀྱི་ས་བཅད་ལ་དེ་གས་ཀྱི་གཙོ་བོ་དེ་འདི་བྱ་རྒྱུ་བྱས། ད་དེ་ག་དེ་ནས་ལས་གནས་ལུགས་དེ་ག་དེ་ནས་ཀྱི་རྩ་བའི་གི་མ་ས་བཅད་ཐོག་ནས་ཀྱི་ཚིག་འདི་བཞིའི་ཐོག་ནས་ཀྱི་བྱེད་པ་བྱས། དེ་ནང་ཚིག་འདི་ཞུ་བའི་འདུག་པས། ད་ང་ཚོ་ཞིབ་པའི་མར་རིམ་པས་འགྲོ་དགོས་རེད་བ། ནི། ཚིག་ཞུ་ཡ་འདུག་པའི་དོན་དག་རང་གི་ཡང་། འདུག་པའི་ཚིག་འདི་ཞུ་བའི་བྱུང་སོང་བ་རེད། བསྟན་འགྱུར་སྒང་པ་ལ། བསྟན་འགྱུར་སྒང་པ་ལ་མ་ཡིན་བསྟན། བསྟན་འགྱུར་སྒང་པ་ལ་ད་ཡིན། དེ་བསྟན་འགྱུར་འདི་སྒང་ནས་འདིར་ད་དེ་དཔེར་ན་འདི་མ་ནོར་ཅིག་ན་ཟེར་ཏེ་འདིར་མ་ནོར་ན་ཟེར་ཏེ་རྒྱུ་གཟུགས་ཀྱི་གནས་རྟེན་འདི་སྒང་ནས་དངོས་འཇུག་བ་ཡོད་མ་རེད་ཟེར་རྟེན་རང་བྱས། འོག་གི་འདི་སྒང་ནས་ག་ཆགས་པ་སོགས་ཀྱི་ནང་རྟེན་གྱི་རྒྱུ་མེད་པ་སོགས་ནང་རྟེན་གྱི་རྒྱུ་དེ་བོ་ད་འདི་སྒང་ནས་བསྟན་འགྱུར་འདི་དགག་པ་བྱེད། ད་འདི་སྒང་ནས་རྟེན་གཅིག་པ་རེད་པས། གཅིག་ལ་ནི་དངོས་འཇུག་འཇུག་གི་བྱེད་དང་གཅིག་དངོས་འཇུག་མ་འཇུག་བྱེད། དངོས་འཇུག་འཇུག་པ་དེ་ནང་གི་རྟེན་ཡིན། ནང་གི་རྟེན་དེ་ད་ལྟ་ཅིག་མང་པོ་ཅིག་ལ་སོང་སོང་ལ་དོན་ལ་གནས་འདུག་རང་ཆུ་བོ་མང་སྡོམ་འདྲ་འདུག་གི་ག་དེ་ནས་རེད་གསལ་པོ་ཡོང་གི་འདུག་ལ། སྤྱིར་བཏང་གི་ང་ཚོ་ཏག་ཏག་ཏག་ཅིག་མང་པོ་ཞིག་ཅིག་བཤད་དེ་གསོ་བ་རིག་པའི་གི་བྱེད་པ་འཇིག་རྟེན་ལ་ད་ནི་ང་ཚོ་འདི་ག་ལ་མ་རིག་པའི་གི་ཅིག་གི་དོན་སྣོད་ཀྱི་འབྲེལ་བ་འདི་ག་གང་བཤད་དགོས་རེད་ཟེར་ཏེ་འདི་ག་དེ་ནས་གི་མ་འགྲོ་ཡོད་བྱེད། དོན་དངོས་ཀྱི་འབྲེལ་ཟེར་ཏེ་ནང་གི་རྟེན་གྱི་རྒྱུ་འདི་ག་དེ་ནས་མང་ཆེ་འདི་རེད། གར་བྱས་ནས་མཆིན་པའི་མེ་ཏོག་མིག་ལ་ཡོང་གི་ཡོད་རེད། གར་བྱས་ནས་གཅིག་གི་མཆེར་པའི་མེ་ཏོག་མཆུ་ལ་ཡོང་གི་ཡོད་རེད། གར་བྱས་ནས་སྙིང་གི་མེ་ཏོག་ལྕེ་ལ་ཡོང་གི་ཡོད་རེད། གར་བྱས་ནས་གཅིག་མཁལ་མའི་མེ་ཏོག་སྣ་ལ་ཡོང་གི་ཡོད་རེད། གར་བྱས་ནས་ད་གཅིག་གློ་བའི་མེ་ཏོག་སྣ་བུག་ལ་ཡོང་གི་ཡོད་རེད། འདི་བྱས་ནས་འདི་གའི་བདག་པོ་ནང་རྟེན་གྱི་ས་གཅིག་འདི་རེད་ཟེར། ནང་རྟེན་སྦྱོར་བ་ནང་གི་རྟེན་གྱི་ཁྱད་པར་ནང་རྟེན་གྱི་རྒྱུ་ཟེར། ད་ཅིག་དེ་ནས་འདི་ཕྱི་ལོགས་ཀྱི་དབང་པོ་ལྔ་གི་བུ་ག་རི་གའི་སྦྱར་ཡོང་གི་རེད་བ། མེ་ཏོག་ཤར་ཟེར་དུས་ང་ཚོ་གསོ་བ་རིག་པ་ན་དབང་པོ་ལྔ་ལ་མེ་ཏོག་ཤར་བ་དེ་ག་རང་འདུག་ག་རེད་བ། ད་ནང་ལོགས་རང་གི་རྟེན་ཅིག་བྱེད་དུས་ཀྱི་ཨ་ནི་དཔེར་ན་སྙིང་དང་རྒྱུ་མ་འབྲེལ་བཞག་པ་རེད། དེ་གའི་ཐོག་ནས་ཀྱི་ནང་ཕན་ཚུན་གྱི་རྟེན་ཆགས་དེ་གའི་དེ་དག་ལ། ད་དེ་ནང་ཕན་ཚུན་རྟེན་དེ་ག་དེ་གནད་འགག་ར་དེ་ག་རེ་ཆགས་ཡོད་ར་ཟེར་དུས་སྔོན་མ་དེ་བླ་མའི་ཞིང་གཤེགས་དེ་ཆོས་གྲགས་ལགས་ཀྱིས་ང་ཚོ་ཅིག་བཀའ་སློབ་གནང་སོང་། དང་པོ་བོད་པའི་གི་དེ་གའི་ཅིག་གསུང་སྒྱུར་དང་ད་བྱས་སུད་སི་པ་ཅིག་དེ་དུས་ཀྱི་ཡིད་ཆེས་དང་པོ་དེ་ཁོ་ཚོས་གི་འདི་བྱས་གསུངས་སོང་ཨ། དཔེར་ན་ནང་བསྟན་ཐོག་ནས་དཔེ་བརྗོད་ལ་ཞུས་པ་ཡིན་ན། གཅིག་གིས་དེ་དུས་ང་ཚོ་གསུང་སྒྱུར་དེ་ང་ཚོ་རྒྱ་རིགས་རྣམ་རྒྱལ་ཟླ་བ་ལགས་རེད་གསུངས་འདུག་དེ་དུས་ཀྱི་ཨ་ནི་བོད་པའི་ནད་པ་རང་གིས་བརྟག་དཔྱད་བྱས་བྱས་མི་དེ་རྦད་དེ་ཨ་ནི་སྙིང་གི་ན་ཚ་རེད། ནད་པ་མང་ཆེ་ཆེ་སྙིང་གི་ན་ཚ་མང་པོ་ཞེ་ཅིག་བྱས་བྱས་སྙིང་རང་ཁོ་ཚོ་ཚན་རིག་པས་བརྟག་དཔྱད་བྱས་བྱས་སྙིང་རང་རེད། ག་རེ་ཟེར་དུས་ཚན་རིག་པས་བརྟག་དཔྱད་བྱས་དུས་མ་རེད་ཟེར་བ་མ་རེད། བདེན་པ་རང་རེད། དེ་གི་སྐལ་བཟང་གི་ཅིག་གི་ཨ་ནི་འཕར་ཤུགས་དེ་སྙིང་རང་འདྲེས་དུས་ཀྱི་གཟུགས་ཅན་ལུས་མཐོང་བསྡད་པ་དེ་འདྲེས་འདུག་དེ་འབྲེལ་བ་ཡོད་པ་མ་རེད། བླ་མའི་བསྟན་འཛིན་ཆོས་གྲགས་ལགས་རྩ་ཟེར་གྱི་ཡིན་གསུངས། མཚོན་འོག་དེ་སྙིང་དང་རྒྱུ་མའི་རྩ་ཟེར་དུས་ཀྱི་མཚོན་རྩ་དེ་འོག་ལ་ཨ་ནི་བྱེད་དུས་རྒྱུ་རྩ་དེ་ཞན་པོ་ཞིག་འདུག་སྙིང་རྩ་དེ་དྲག་པོ་ཞིག་འདུག་དེ་ནས་ཅིག་གི་གབ་རྩེ་བལྟས་ནས་ག་ར་འདུག་ད་ཅིག་གི་ཨ་ནི་དེའི་ན་ཚ་དེ་སྙིང་ལ་རེད་མི་འདུག་རྒྱུ་མ་ལ་རེད་ཤག་ལབ་ཡིན། ཨ་ནི་ཅིག་དེ་ན་ཅིག་གསུང་སྒྱུར་ཁ་ཐུག་བསྒྱུར་ཉན་གི་བསྒྱུར་ཤག་ར་དེ་དུས་ཕ་གི་ཨེམ་ཆི་དང་ནད་པ་དང་དེ་གའི་སྟོན་ཡག་གང་པོ་ཡིད་མ་ཆེས་པ་ཆགས་སོང་། འདི་གསུང་གི་འདུག་ཨ། ཁོ་ཚོ་གི་ཅིག་བྱིས་པའི་སྙིང་ཆེ་ད་དེ་ཡིན་འདུག་ད་དེའི་སྐབས་དེ་ནས་ག་རེ་ག་ཆགས་ཡོད་པ་ཟེར་དུས་ཀྱི་ད་དཔེར་ན། ཁོ་ཚོ་སྙིང་ཁོ་རང་མི་ཤེས་ཀྱི་ཡ་ཁ་ཐུག་གི་ཅིག་ནང་གི་ད་ད་ལྟ་འདི་ད་ནང་པའི་ས་དེ་ག་ནས་བཤད་ཞུས་པ་ཡིན་ན་ཅིག་འདི་འདྲ་ཞུ་རྒྱུ་གི་དེ་ཡིན་དུས་སྙིང་དང་རྒྱུ་མ་འདྲེས་ས་ཅིག་ནང་བསྟན་གྱི་འབྲེལ་བ་དེ་རེད་བ། བརྟེན་ས་ཅིག་གི་དེ་ང་དུས་ད་ཅི་དུས་ཀྱི་སྨན་རང་གི་སྤྲད་ཡ་དེ་ག་སྤྲད་པ་རེད་ཟེར་དུས་ཀྱི་ད་སྤྱིར་བཏང་གི་ཨ་ནི་འདི་ཁོ་ཚོས་ཁས་ལེན་གྱི་མི་འདུག་གསུངས་འདུག་ཅིག་ད་བོད་ཀྱི་གང་ལྟར་འབྲས་བུ་ཁོའི་སྙིང་ནས་མི་དགའ་ཞིང་། ད་ང་ཚོའི་བཤད་སྟངས་བྱས་ནས་ཅིག་རྒྱུ་མའི་ན་ཚ་རེད། ཀྱང་རྒྱུ་མའི་རྒྱུ་མཚན་ག་རེ་བ་ཅིག་ཞུ་གི་འདུག་ད་ང་ཚོ་གི་དཔེ་བཞག་པ་ཡིན་གསུངས་འདུག་དེ་དཔེ་བཞག་གི་ག་རེ་ཟེར་དུས་སྡོང་པོ་གཅིག་ལ་ཤིང་ཏོག་ཅིག་སྐྱེས་ཡོད་ན་ཤིང་ཏོག་ཡི་གེ་ཆུ་རྒྱག་དགོས་བྱུང་ན་རྩ་བ་དེ་རྒྱག་གི་རེད། ཅིག་ཡི་གེ་སྡོང་པོ་ཁོ་རའི་སྒང་ལ་ཕྱིན་བྱས་ཡི་གེ་འབྲས་བུ་དེ་རྒྱག་གི་རེད། འདི་བྲིས་པ་ཡིན། ད་འདི་བྲིས་དུས་ཀྱི་ ག་རེ་ཟེར་དུས་ད་དེ་ཆུ་རྒྱག་ས་དེ་གང་ལོག་གི་རྩ་བ་ལ་ཁེལ་ཡོད་འདུག་བ། དེ་ཡིན་གྱི། ད་དེ་ཡིན་དུས་ཀྱི་ཨ་ནི། ད་དེ་ལྟ་བུ་ཅིག་རེད། ཨ་ལས་གཉིས་ལ་གར་སོང་ནས་དེ་དུས་ཀྱི་གཏམ་དཔེ་དེ་ལྟ་བུ་ཡིན་གསུངས་འདུག་ད་གཏམ་དཔེ་དེ་མ་ད་བརྗེད་མི་འདུག་ལ། དེ་དྲག་པོའི་དེ་དུས་ཀྱི་ཟབ་ཟོབ་ཅིག་བཀའ་གནང་སོང་། དེ་བྱེད་དུས་ཀྱི་རྟ་ཕོ་བལ་ལ་བཏགས་ན་གོང་ཐང་མེད་ཟེར་ཅིག་གཏམ་དཔེ་དེ་བཀའ་གནང་སོང་། ད་ཡིན་ནའི་ཁྱེད་ཚོ་གི་ད་ངའི་ང་ཚོའི་དེ་ཡིན་ཟེར་ཡ་དེ་ཡོད་མ་རེད། ད་ཅིག་དེ་ཁོ་རའི་བལྟས་ཤོག་ཁྱེད་ཚོ་དེ་རེད་ཟེར་བ་ན་ནད་པ་དེ་སྨན་དེ་སྤྲད་རེད། སྨན་དེ་ཕན་གྱི་འདུག་མི་འདུག་ཅིག་ལྟོས་ད། ད་དེ་བྱེད་དུས་ཀྱི་སྨན་གལ་མེད་གསུངས་འདུག་གཡུ་རལ་ཅོག་གསུམ་ཡིན། རུ་ཏོ་དྲུག་པ་ཡིན། ད་ཅིག་སྨན་དེ་ཨ་ནི་ཡང་སྙིང་གི་ཅིག་གི་གོ་དུ་གོ་དུ་དེ་ལ་ཡང་དེ་བྱས་ནས་ཡང་ཁོ་རང་ཚོ་གི་དེ་ཡང་སྙིང་གི་སྨན་རྒྱག་བྱ་ས་ཡིན་བསམ་གྱི་ཨ་ག་20་ཐམ་ཡིན་ཟེར། དེ་དུས་གཡུ་རལ་ཅོག་གསུམ་རེད། རུ་ཏོ་དྲུག་པ་རེད། ཨ་ནི་ཨ་ག་20་བྱས་དེ་ག་རེད། སྙིང་དང་ཅིག་གི་རླུང་ནི་འགྲོ་བ་ཆགས་ལ་སོགས་དེ་ཨ་ག་20་སྤྲད་པ་ཡིན་གསུངས། ནུས་པ་གཅིག་ད་ཅིག་ལྟ་བ་ནི་སངས་རྒྱས་སྨན་བླས་ཟེར་བཞག་སོང་འདུག་དེ་ལས་ག་འདྲ་ཡིན་ན་ད་ཅིག་གི་ཡིན་ནའི་ཅིག་གི་ནུས་པ་ཞེ་པོ་ཐོན་སོང་། ད་ལྟ་དགོང་དག་ལྟ་བ་ནད་པ་དེ་ག་ནད་པ་གཅིག་གཉིས་མ་རེད། གསུམ་བཞི་ཅོག་ལོག་དངོས་ར་དགའ་པོ་ཞེ་པོ་བྱུང་ཤག་ཚང་ཚོ་སྙིང་གི་ནང་ལ་ཟེར་དེ་ག་ནོ། ད་དེ་ང་ཚོ་ཅིག་གི་འདི་འདྲས་བྱེད་དུས་ཀྱི་ཨ་ནི། ཡང་ཞིག་ཟེར་བཞག་ཇི་ལྟར་ང་ཚོ་ཅིག་སྙིང་དང་རྒྱུ་མ་དེ་རླུང་གི་ཡུལ་དེ་འདྲ་ཅིག་རེད་བ། དེ་ཡིན་དུས་ཀྱི་ད་དེ་ག་དེ་ནས་ཀྱི་ཨ་ནི་རླུང་གི་ཅིག་ནང་འདྲེན་གྱི་ཐོག་ནས་ཀྱི་བཅོས་ཡ་དེ་གནད་འགག་དེ་འདྲ་ཡིན་འདུག་ད་ཁ་ཤས་ཡང་འདི་དང་ཕྱོགས་སུ་ལྡོག་ཕྱོགས་ཚུལ་ནས་བད་ཀན་གྱི་ན་ཚ་དེ་འདྲ་བཅོས་པ་བྱུང་ན་བད་ཀན་སྟོད་ལ་གནས་པ་དེ་སྨད་ལ་ལྟུང་བ་བྱེད་ཟེར་དུས་ཀྱི་ཡང་ནད་རྟགས་མང་ཆེ་བས་མོ་རྐང་པ་སྐྱེ་དུས་དེ་ག་བད་ཀན་གྱི་ནད་ལྟུང་བ་ཡང་ལྡོག་ཕྱོགས་ནད་ས་བཅུད་ཀྱི་ནད་རིགས་ལྡོག་ཕྱོགས་སྟོན་མཁན་དེ་འདྲ་འདུག་ཨ། བྱས་ཙང་དེ་ཡིན་དུས་ད་ད་ལྟ་མཐའ་དོན་ལ་ནི་ཁ་ཤས་སུ་ནང་གི་རྟེན་ས་དེ་ག་དེ་ནས་དེ་གནད་འགག་ཆེན་པོ་ཞིག་ཆགས་བྱས། འདི་བྱེད་དུས་ཀྱི་ད། འདིའི་སྒང་དེ་ནས་ཡང་ང་རང་ཚོ་གི་རྩ་བ་དང་མ་སོགས་ཀྱི་ཅིག་གི་གནད་འགག་ཅིག་ཆགས་ཡོད་ཅེས་འབྲས་དེ་ཞུ་ཅིག་གི་གནད་འགག་བྱེད་ཡ་དེ་དེ་ཟེར་ཡ་བྱེད། ད་དེ་ཡིན་དུས་ཀྱི་བྱས་ཙང་དེ་ཡིན་དུས་ཀྱི་ད་ལྟའི་སྒང་ནས་ད་ལྟ་དེ་མེད་པ་དགག་པའི་རྒྱུ་མེད་པ་དགག་པའི་རྒྱུའི་ནང་ནས་ནང་གི་རྟེན་དགག་པ་དེ་དཔེ་མཚོན་ལ་ཞུས་པ་ཡིན་ན་ད་དེ་ད་ཅིང་དེ་མཚམས་ཤོས་ར་ཅིག་རེད་བཞག་བསམ་འདུག་འདི་ཅིའི་ཆེད་དེ་འདྲ་ར་ཅིག་ལ་ཐུགས་རྗེ་ཆེ། ཨ་ནི་གཞན་དག་འདུག་གས་དེ་ང་ཚོ། འདུག་གས་ད་སྦྱང་བཤད་ཞུ་ཡ་འདུག་གས་མི་འདུག་ཡ། ད་ང་ཚོ་ད་རེས་འདི་བར་དུ་སྤྱི་བཤད་དེ་ད་ས་བཅད་དེ་ཞིབ་བྱས། དེ་ནས་མར་ས་བཅད་ནས་ཕར་རེ་རེ་བྱས། ས་བཅད་ནང་ནས་དང་པོ་དེ་དང་པོ་ང་ཚོ་འབྱུང་བ་བཞིའི་དགག་རྟགས་འདི་གས་ཞུས་ཏེ་རྒྱུ་བཞིའི་དགག་རྟགས་འདི་དང་ཨ་ནི་ལེའུ་གཉིས་ཀྱི་སྤྱི་བཤད་འདི་གས་ཞུས་བྱས། ད་དེ་འབྱུང་བ་དང་ཅིག་ད་དེ་ནས་ཨ་ནི་གནས་ལུགས་འདི་གས་བྱས། ད་གནས་ལུགས་ནང་ནས་མར་འགྲོ་དུས་ང་རང་འདི་བོ་ཅིག་ཡ་གནད་འགག་ཐུག་ས་ར་འདི་ད་རོགས་རོགས་ཞུ་མི་ཤེས། དུས་རྒྱུན་ནང་བཞིན་དུ་བས་ཚེ་རེ་བཅས་མ་ཨ་ཞུ་མོ་བྱེད། འདིར་དེ་བཤད་པ་མ་ཞུ་མོ་བྱེད་དེ་ཟེར། འདུག་བྱས་ན་འགྲིག་འདུག་ཡང་ཅིག་བསྟན་ཡ་ཅིག་བཟོ་ཡོང་འདུག་ལ། འགྲིག་འདུག་ཡང་ཅིག་བསྟན་ཡ་བཟོས་ན་ཡང་དེ་རྒན་ལགས་དང་ཁོང་ཚོ་ཡོད་རེད། ཡང་ཅིག་བཟོ་ཡ་དེ་འདྲ་ཡོད། ཅིག་བཟོས་ན་ཅིག་ད་ཁོ་ན་ཚོ་ཆ་ལ་གནོད་པ་ཞིག་ན་འདྲ་བཟོ་ཡ་ཅིག་མི་ཤེས། མ་ཏུ་སོ་ཤིང་མེད་པོ་ཁོང་ཚོ་ད་ཤེས་རུ་ད་ཨ་ནི། ཁོང་དེར་བསྡད་བཞག་པ་ན་ཁོ་ཅག་སྦྲང་རྩི་དེ་ཨ་ལས་ཧོ། སྦྲང་རྩི་དེ་ག་རེ། སྦྲང་རྩི་ནག་པོ་དུག་ཅན་ག་རེ། སྦྲང་རྩི་དེ་ག་འདྲ་ལ་སོ་ར་གི་ག་རེ་ལ་དེ་ཅིང་དུག་ཤེད་ཆེ་བོ་སྟོན་དགོས་ལ་སོ། ར་ཆང་ནང་ལ་ཆང་དང་ར་ཤ་ནང་མིགས་བཏང་དགོས། ར་ཤ་བླུགས་ནས་སྦྲང་ཉུན། ར་ཤ་དེ་དུག་སེལ་བྱེད་དགོས་རེད། ར་ཤ་དེ་དུག་སེལ། ཡིན་རྒྱུ་དེ།